འདི་ནས་གཙོ་སྐྱོང་བ་མཁས་དབང་བློ་བཟང་ནོར་བུ་ཤཱསྟྲི་རང་འཇགས་ཞུ་ཡ་བྱས། དེ་ནས་གསུང་བཤད་པ་མཁན་པོ་གསང་སྔགས་བསྟན་འཛིན་བྱས། དེ་ནས་བརྗོད་གཞི་དེ་སྔ་འགྱུར་རྙིང་མའི་ལུགས་ཀྱི་དགོན་པའི་རྣམ་གཞག་བྱས། དེ་ནས་གླེང་སློང་བ་ཚོ་ལ་ནི་གྲོགས་པོ་སྤེན་པ་རྡོ་རྗེ་ལགས་འདུག་ཟིན། ཨ་ནི་ཡ་སྡིངས་ཆའི་ཐོག་ལ་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། དེ་རིང་ཉི་མ་གཉིས་པའི་གི་ཚོགས་ཐེངས་མཐའ་མ་དེ། ད་ལྟ་གསུང་བཤད་གནང་མཁན་མཁན་པོ་གསང་སྔགས་བསྟན་འཛིན་རེད། ཨ་ནི་སྔ་འགྱུར་རྙིང་མའི་གི་སྒོམ་གྱི་སྐོར་ཡིན་པ་ཡོད། དེའི་སྐོར་གསུང་བཤད་གནང་ཡ་རེད། ཨ་ནི་གླེང་སློང་པ་ཌོག་ཊར་སྤེན་པ་རྡོ་རྗེ་རེད། བྱས་ཙང་ཀ་ད་མང་པོ་ཞུ་མི་དགོས་ཐོག་ནས་དུས་ཚོད་ཏག་ཏག་བྱས་ནས་ད་ལྟ་གསུང་བཤད་གནང་མཁན་དེ་ཨ་ནི་གསུང་བཤད་དེ་དབུ་ཚུགས་རོགས་གནང་། ཨ་ནི་ཆུ་ཚོད་ཕྱེད་ཀའི་ནང་ལ་གསུང་ཚར་བ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། བླ་མ་ལྷན་རྒྱས་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་འབྲེལ་ནས། ཨ་ནི་དེ་ནས་མར་རྩོམ་ཤོག་དེ་སྒྲོག་སྦྱང་ཞུ་ཆོག་པ་ཞུ་ཞུ་ཡས་ཡིན། དེ་ལས་ཡང་དང་པོ་དེ་མཆོད་བརྗོད་ཅིག་བྲིས་བཞག་ཡོད། དེ་མར་ཅིག་ཀློག་ཨ་ནི་དེ་ནས་མར་རྡོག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 ་འདྲ་པོ་ཅིག་ཏོག་ཙམ་ཕྱིན། ཨ་ནི་ཚིག་མང་པོ་ཅིག་མཉམ་དུ་ག་རེ་ཟེར་དགོས་རེད། མཆོང་རྒྱག་རྒྱག་གི་རྒྱག་གི་བྱས་ཕྱིན་ན་མ་གཏོགས་ཕལ་ཆེར་ཚར་ས་མ་རེད་བསམ་བསམ་འདྲ་པོ་ཅིག་ཡིན། གནད་འགག་ཆེ་ཆེ་འདྲ་པོ་ཅིག་མར་ཞུ་ཡས་བསམ་བློ་ཡིན། རང་གི་གཤིས་དང་དྲང་པོ་མི་སྤྱོད་ལ། དང་དང་བརྩེ་བའི་ཁྱད་པར་དེ་བས་མེད། ཀུན་གྱི་གྲོགས་སུ་འཛིན་པའི་ཟས་གཙང་སྲས། རྣམ་དཔྱོད་ཅན་གྱི་བྱང་གྲོགས་བསྟེན་ནམ་ཅི་ཟེར་བྱས་ནས་སྟོན་པ་ལ་ཡར་མཆོད་པ་བརྗོད། དེ་ལ་ཡར་སོ་སོ་སྡོང་གྲོགས་བཅོལ་ཡས་ཀྱི་ཆེད་དུ་ཡ། ཨ་ནི་ཡོན་ཏན་ཀུན་གྱི་འབྱུང་གནས་བླ་མ་དང་། དངོས་གྲུབ་སྟེར་གྱུར་ཡི་དམ་ཏཱ་རེ་མ། བར་ཆད་སེལ་བའི་ལྕམ་དྲལ་ཚོགས་དག་གིས། བྱང་ཆུབ་བར་དུ་སྡོང་གྲོགས་ཅིས་ཀྱང་མཛོད། ཅེས་མཆོད་པར་བརྗོད་ནས་འདིར་གང་ཞུ་བར་བྱེད་ནི། བཀའ་བསྡུ་རྙིང་མ་རང་གཞུང་གཞིར་བྱས་པའི་ཐོག་ལྟ་སྒོམ་སྤྱོད་གསུམ་གྱི་རིམ་པ་གསུམ་ཡོད་པ་ལས། འདིར་ཁོ་བོས་རེ་ཞིག་གཉིས་པ་སྒོམ་པའི་སྐོར་ལ་ཅུང་ཞིག་ཞུ་བར་ཆོག་ཀྱང་། གཟུར་གནས་ཆོས་སྤྱན་ཡོངས་སུ་རྒྱས་པའི་མཁས་པ་རྣམས་ཐུགས་མགུ་བའི་ལེགས་བཤད་དང་། གྲུང་ཤ་དོད་ཅིང་རྣམ་དཔྱོད་ཀྱི་གཤོག་ཟུང་ཡངས་པའི་སློབ་བུ་རྐང་དྲུག་ཤེས་རིག་པདྨའི་ཚལ་གྱི་ཉིང་ཁུར་རོལ་བ་རྣམས་ཀྱིས་བདེ་བླག་ཉིད་དུ་སྙིང་པོ་ལོན་པའི་ལེགས་བཤད་ཅིག་ཞུ་འོས་སུ་མ་མཆིས་ཀྱང་། རང་གི་སེམས་ལ་གོམས་འདྲིས་ཡོང་བ་དང་། བསམ་པ་བཟང་པོས་ཕན་པར་འདོད་པས་ཀུན་ཏུ་བསླངས་ནས་ཅུང་ཞིག་གླེང་བ་ལ། སྤྱིར་ནང་པ་སངས་རྒྱས་པ་ཡོངས་སུ་རྫོགས་པ་སྒོམ་པ་ལམ་གྱི་བགྲོད་ཚུལ་བྱང་ཕྱོགས་སོ་བདུན་གྱི་རིམ་པས་བགྲོད་པ་ནི་ནང་པའི་གྲུབ་མཐའ་སྨྲ་བ་ཀུན་གྱི་སྤྱི་ལུགས་ཡིན། འདིར་ཁོ་བོས་གང་ཞིག་སྨྲ་བར་འདོད་པ་ནི། ཇི་སྐད་དུ་དབུ་མ་400པ་ལས། བསོད་ནམས་དམན་པ་དང་པོ་ལྡོག། བར་དུ་ལྟ་བ་བདག་ཏུ་ལྟ་བ་ལྡོག། ཐ་མར་ལྟ་བཞི་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན། ཨ་ནི་ཐེག་པ་ཆེན་པོའི་གཞུང་འདི་ལ་ཡ་ད་སྔ་འགྱུར་རྙིང་མ་བའི་གྲུབ་མཐའི་སྐབས་ནས་མར་ཞུས་པའི་ད་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ཅིག་མར་ཞུས་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་ཁོངས་སུ་གཏོགས་པ་གཅིག་དང་། ཐེག་པ་ཆེན་པོ་དེ་ལ་ཡང་ཨ་ནི་གཅིག་གི་ལྟ་བ་དང་སྤྱོད་པ་དང་སྒོམ་པ་གཙོ་བོ་སྟོན་པའི་གཞུང་མི་འདྲ་བ་རྣམ་པ་གསུམ་བཞག་ཡོང་གི་རེད། དེའི་ནང་ནས་སྒོམ་པ་གཙོ་བོ་སྟོན་པ་ཟེར་ད་ད་ལྟ་ངའི་སྐབས་སུ་བབས་པའི་བརྗོད་གཞི་འདི་སྒོམ་པའི་སྐོར་ལ་ཡིན་བཞག་དུས། ཨ་ནི་སྒོམ་པ་གཙོ་བོ་སྟོན་པ་དེ་ལ་ཡ། སློབ་དཔོན་འཕགས་པ་ལྷ་གིས་མཛད་བཞག་པའི་དབུ་མ་400པ་དེ། དེ་རྩ་བ་ཡིན་པ་ཅིག་བྱས་ནས་བཤད་ཀྱི་ཡོད་པ་ཡིན་དུས། དེའི་ནང་ནས་བསོད་ནམས་དམན་པ་དང་པོ་ལྡོག་ཟེར་ཡས་ཀྱི་དེ་འདྲས་ཀྱི་ཤོ་ལོ་ཀ་དེ་ཚུར་བཏོན་ནས། དེ་ལ་ཡ་ཨ་ནི་ལམ་སྒོམ་པའི་ཁྱད་པར་དེ་སྦྱར་ཡོང་དུས། ཐེག་པ་གསུམ་གྱི་དབང་དུའམ་ཡང་ན་སྐྱེས་བུ་གསུམ་གྱི་དབང་དུ་བྱས་བྱས་ནས། དེ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། རིམ་པ་མི་འདྲ་བ་གསུམ་འདྲ་བ་ཅིག་ཡོང་གི་ཡོད་པ་ཡིན་པ་རེད། ད་དང་པོ་གཉིས་དེ་བཏང་སྙོམས་སུ་བཞག་བཞག་གི་ཡིན། ལྟེ་བ་211གི་ནང་དེ་ནས་མར། གསུམ་པ་ལ། ཐེག་པ་ཆེན་པོ་ནི་སེམས་བསྐྱེད་ཉིད། བྱང་ཕྱོགས་སོ་བདུན་དང་སྦྱར་ནས་ལམ་གྱི་བགྲོད་ཚུལ་དང་། ཞི་གནས་དང་ལྷག་མཐོང་གཉིས་བཤད་པ། དེའི་བྱེད་པ་ཉོན་ཤེས་ཀྱི་སྒྲིབ་པ་སྤོང་ཚུལ་བཤད་པ། བཞི་པ། ཨ་ནི་མཇུག་རྫོགས་པའི་བྱ་བ་རིམ་པ་བཤད་པ་བཅས་བྱས་ནས་དེ་འདྲའི་གི་ས་བཅད་རིམ་པ་མི་འདྲ་བ་བཞི་འདྲ་བ་ཞིག་དྲངས་བཞག་ཡོད། དེ་ལ་ཡང་ད་དང་པོ་དེ་སེམས་བསྐྱེད་ཀྱི་ངོ་བོ། ཨ་ནི་དབྱེ་བ། ས་མཚམས། འོ་ད་དེ་འདྲས་ཞུས་ཏེ་ཡོད་པའི་ནང་ནས། ད་ངས་དེའི་ནང་ལ་ཡང་སེམས་བསྐྱེད་དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ནས་རྣམ་ལྷན་རྒྱས་ཚོ་ལ་མར་ཅིག་ཞུས་པ་ཡིན་ན། ཐེག་པ་ཆེན་པོའི་ལམ་གྱི་སྐབས། ལམ་སྒོམ་པའི་སྐབས་ལ་ཡང་སྤྱིར་བཏང་གི་ཨ་ནི་བདེན་བཞི་མི་རྟག་16གི་རྣམ་པ་སྒོམ་ཡས་གསུང་ཡས་ཡོད་རེད་ལ། ད་ནང་བཞིན་གྱི་བྱམས་པ་སྙིང་རྗེ། ད་ནང་བཞིན་གྱི་མི་སྡུག་པ་ལ་སོགས་པའི་སྒོམ་པའི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་འདི་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སེམས་བསྐྱེད་འདི་གི་མཐུན་གྲོགས་སམ་འདིའི་ཕྱོགས་ལ་ཡང་འགྲོ་ཡས་ཀྱི་ཆེད་དུ་ཨ་ནི་གསུངས་བཞག་པ་ཞིག་ཡིན་པ་འདི་ད་ང་རང་གི་བསམ་ཚུལ་ནང་ལ་ཡང་དེ་འདྲའི་གོ་བསྡད་ཀྱི་ཡོད། བྱས་ཙང་ངས་འདི་ན་མར་སེམས་བསྐྱེད་འདི་རྩ་བའི་སྒོམ་བྱ་འདྲ་པོ་དེ་ཡིན་བཞག་དུས་འདི་མར་ཞུས་བསྡད་ཀྱི་ཡོད། དེ་ལ་ཡང་ཨ་ནི་གཅིག་གིས་སེམས་བསྐྱེད་འདི། ཤེར་ཕྱིན་མངོན་རྟོགས་རྒྱན་ནང་ལ་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པའི་དེའི་དོན་འདི་ཀློང་ཆེན་པས་ཨ་ནི་གྲུབ་མཐའ་ཡིད་བཞིན་མཛོད་ཀྱི་ནང་ལ་དེ་ནས་བྱང་ཆུབ་སེམས་མཆོག་བསྐྱེད་པ་ནི། གཞན་གྱི་དོན་ཕྱིར་སངས་རྒྱས་འདོད་པ་སྟེ་ཞེས་གསུངས་པ་ནང་བཞིན་བྱས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གི་གྲུབ་མཐའ་མཛོད་ཀྱི་ནང་ལ་ཡང་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སྨོན་སེམས། ཆོས་ཀྱི་སྨོན་འཇུག་གི་སྨོན་འཇུག་གང་རུང་གི་ག་རེ་ཟ་སྨོན་འཇུག་གིས་བསྡུས་པ་གང་ཞིག་ཕ་རོལ་ཕྱིན་པ་དྲུག་གི་ངོ་བོར་གྱུར་པ་བྱས་བྱས་ནས་གསུངས་བཞག་ད་དེ་ཡིན་པས་དེ་ཨ་ནི་ཁུངས་ག་འདྲ་འདྲ་པོ་ཅིག་ལ་བཅོལ་གྱི་ཡོད་བྱས་ནས་དེ་ཞུས་པ་ཡིན་ན་ཡ་གི་གུ་ཡི་ག་ལ་ཡ་ཨ་ནི་སེམས་བསྐྱེད་ཀྱི་ད་ལྟ་དོན་དེ་མངོན་རྟོགས་རྒྱན་ལ་ཡ་ཁུངས་བཅོལ་བཞག་པ་ཅིག་ཡིན་བྱས། ད་དེ་ནས་མར་སེམས་བསྐྱེད་ཀྱི་དབྱེ་བ་དེ་བཤད་ཡོང་དུས་ཙམ་པ་དེ་ལ་ཡ་བཤད་སྟངས་མི་འདྲ་བ་གཉིས་ཡོང་གི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། རྙིང་མའི་སྐབས་ལ་ཡ་བཤད་སྟངས་དེ་ད་གྲུབ་མཐའ་གཞན་གྱི་སྐབས་ནས་སྐབས་དང་ཏོག་ཙམ་མི་མཐུན་པ་ཞིག་ཡོང་གི་ཡོད་རེད། ད་དེ་ང་རང་གི་དེའི་ནང་ལ་ཡ་བརྗོད་གཞི་གལ་ཆེ་འདྲ་པོ་ཞིག་བྱས་བྱས་ནས་དེ་རིང་དུ་ཞུས་བསྡད་ཀྱི་ཡོད། དེ་ལ་ཡང་མདོ་སྡེ་མྱང་འདས་ནང་ལ་ཡང་ཀུན་རྫོབ་དང་ནི་དོན་དམ་སྟེ། བྱང་ཆུབ་སེམས་དེ་རྣམ་པ་གཉིས། སེམས་ཙམ་པ་ཡི་གྲགས་བཞིན་ནོ་ཞེས་བྱས་ནས་མར་གསུངས་ཡོང་དུས་སེམས་བསྐྱེད་དེ་ལ་ཡང་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཞེས་བྱས་ནས་འདི་གཉིས་ཀ་དེ་ཡང་སེམས་བསྐྱེད་འགོད་ཐུབ་པ་ཡིན་ཞེས་བྱས་ནས་གསུངས་བཞག་ས་དེ་ཡོད་རེད། འོ་དེ་ཡིན་དུས་སེམས་བསྐྱེད་དེ་ལ་ཡང་རྩ་བའི་དབྱེ་བ་བཞག་སྟངས་རིགས་མི་འདྲ་བ་གཅིག་དེ་ཡིན། གཉིས་པ་དེ་ལ་ཡང་ཨ་ནི་སྤྱོད་འཇུག་གི་ནང་ལ་ཡང་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་བྱེད་པ་ཉིད་ཡིན་ནོ་ཞེས་བྱས་ནས། གཙོ་བོ་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་ངོ་བོའི་སྒོ་ནས་དབྱེ་ཡོང་དུས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནས་བཤད་སྟངས་རིགས་མི་འདྲ་བ་གཉིས་ཡོད་བྱས། ད་དེ་ནས་མར་ཨ་ནི་མར་གཅིག་གིས་སྦྱར་ཡོང་དུས་ཙམ་པ་འདི་ལ་ཡང་ས་དང་ལམ་དང་སྦྱར་ནས་ཨ་ནི་སྦྱར་སྟངས་གཅིག་རེད་བ། དེ་ལ་ཡང་ཨ་ནི་ས་དང་ལམ་དང་སྦྱར་ནས་སེམས་བསྐྱེད་དེ་ལ་བཞི་བཤད་སྟངས། དཔེ་གྲོགས་ཆོས་གསུམ་དང་སྦྱར་ནས་22་བཤད་སྟངས། དགོས་ཆེད་ལ་བརྟེན་ནས་ཨ་ནི་གཅིག་གིས་ད་ལྟ་རྫིའུ་ལྟ་བུ་དང་མཉན་པ་ལྟ་བུ་དང་རྒྱལ་པོ་ལྟ་བུ་ཞེས་བྱས་ནས་དབྱེ་ཚུལ་གྱི་རིམ་པ་མི་འདྲ་བ་ད་བཞི་འདྲ་པོ་ཅིག་ཡོང་གི་ཡོད་རེད། ད་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་ནི་འོག་ཏུ་བཤད་པར་བྱའོ་ཞེས་པར་ད་དེ་འོག་ལ་མར་ཏོག་ཙམ་ཞུ་ཡས་འདྲ་པོ་ཅིག་ཡིན་བཤད་དུས་ད་ལྟ་འདི་ལ་ཡང་ཨ་ནི་ཀུན་རྫོབ་སེམས་བསྐྱེད་ཀྱི་དབང་དུ་བྱས་བྱས་ནས་ཞུ་ཡས་དེ་དེ་ཡིན། དེ་འདྲ་ཡིན་དུས་འདིར་ཀུན་རྫོབ་སེམས་བསྐྱེད་དབང་དུ་བྱས་ཡོང་དུས་ཙམ་པ་འདི་ལ་ཡང་ད་ལྟ་སྤྱོད་འཇུག་གི་ནང་དུ་བ་འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ་གསུང་ཡས་འདི་ཀུན་རྫོབ་སེམས་བསྐྱེད་ཁོ་ནའི་དབང་དུ་བྱས་པ་ཅིག་ཡིན་ཟེར་ནས་དེ་ཞུ་གི་ཡོད། ད་དེ་ནས་མཚན་གཞི་ངོས་ཟིན་ཚུལ་དེ་དེ་ཞུ་གི་མེད། དེ་གཞུང་ནང་ལ་སྤྱི་བཏང་གི་ག་རེ་ཟེར་ཟེར་དུས་ཙམ་པ་ཡོངས་སུ་གྲགས་པ་འདྲ་པོ་ཅིག་ཡིན་ཞུ་དུས་ཚང་མའི་ཐུགས་ལ་ཡང་མངའ་བ་ཅིག་དང་སློབ་ཕྲུག་ཚོས་མར་ཀློག་བཞག་པ་ཡིན་ན་ཨ་ནི་གཅིག་གི་གོ་མི་བདེ་བ་འདྲ་པོ་ཞིག་རྩ་ནས་མེད་པའི་ཟེར་ཅིག་ཡིན། དེ་འདྲ་ཡིན་དུས་དེ་ཞུ་གི་མེད། ད་དོན་དམ་སེམས་བསྐྱེད་སྐོར་དེ་རེད། བཞི་པ་ས་བཅད་བཞི་པ་དེ། འདིར་སྨྲ་བར་འདོད་པ་ཐེག་ཆེན་ལམ་གྱི་གོམས་བྱ་གཙོ་བོ་སེམས་བསྐྱེད་ཀྱི་དབྱེ་བ། དོན་དམ་སེམས་བསྐྱེད་ནི་བོད་ཀྱི་མཁས་མཆོག་རྣམས་ལ་སེམས་བསྐྱེད་དུ་བཞེད་མི་བཞེད་ཀྱི་རིགས་མི་འདྲ་བ་གཉིས་ཡོད་ཀྱང་རྙིང་མ་རང་ལུགས་ལ་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཀྱི་སྒྲ་བརྗོད་རིགས་ཀྱི་དབྱེ་བ་ཙམ་མིན་པར་སེམས་བསྐྱེད་དངོས་ཡིན་པར་འདོད་དེ་བྱས་པ་རེད། ད་ད་ལྟ་འདི་ལ་ཡང་ཀུན་རྫོབ་སེམས་བསྐྱེད་དེ་མ་གཏོགས་དོན་དམ་སེམས་བསྐྱེད་འདི་སེམས་བསྐྱེད་ཀྱི་སྒྲ་ཡི་བརྗོད་རིགས་ཀྱི་དབྱེ་བ་ཡིན་ཞེས་བྱས་ནས་ད་ད་ལྟ་མཁས་པའི་དབང་པོ་གོང་ན་མེད་པ་དེ་འདྲ་གི་གསུངས་གནང་ཡོད་རེད། ད་དེ་གཞུང་ནང་ལ་གསལ་བ་དེ་རེད། དེ་ཡང་ངས་ཞུ་དགོས་གལ་མི་འདུག་ད་རང་ལུགས་ལ་ཡ་ད་ལྟ་ངས་རང་ལུགས་འདི་གཙོ་བོ་བྱས་ནས་ཞུ་གི་ཡོད་པ་ཡིན་དུས་ཨ་ནི་རྙིང་མ་རང་ལུགས་ལ་ཡ་དེ་དོན་དམ་སེམས་བསྐྱེད་འདོད་ཀྱི་ཡོད། ད་དེ་འདོད་སྟངས་དེ་ག་རེ་བཤད་ཀྱི་ཡོད་ཟེར་དུས་ཙམ་པ་ཁུངས་དེ་ཡིན། ཀློང་ཆེན་རབ་འབྱམས་པའི་ཡིད་བཞིན་མཛོད་ཀྱི་ནང་ལ་ཡ། འཁོར་བའི་དོན་དང་སེམས་དང་སེམས་བྱུང་གི། བྱ་དང་བྱེད་པ་རྣམ་པར་གཡོ་བས་ན། ཡེ་ཤེས་མི་སྣང་ཕྱིར་ན་སེམས་བྱུང་དེ། ཡེ་ཤེས་རབ་གསལ་དོན་ལ་ནུས་པ་འཇོག་ཅེས་བྱས་ནས། འཁོར་བའི་དུས་ཀྱི་ཀུན་རྫོབ་ག་རེ་ཟེར་དགོས་རེད། སེམས་སེམས་བྱུང་ཟེར་དེ་ཀུན་རྫོབ་སེམས་བསྐྱེད་དེ་བྱས། དེའི་ད་ད་ལྟ་ང་ཚོ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་དེ་ལ་ཡང་ཀུན་རྫོབ་སེམས་བསྐྱེད་རྒྱུད་ལ་སྐྱེས་པས། དེའི་དམིགས་རྣམ་དེ་འབྱོངས་ནས་དམིགས་རྣམ་དེ་རབ་ཀྱི་མཐར་ཐུག་ཡིན་དུས་དོན་དམ་སེམས་བསྐྱེད་ངོ་བོ་ལ་ཡང་གོ་འཕོས་འགྲོ་གི་རེད། ད་དོན་དམ་སེམས་བསྐྱེད་ངོ་བོ་ལ་གོ་འཕོས་འགྲོ་གི་རེད་ཟེར་ཡ་དེ་སྦྱོར་ལམ་ཆོས་མཆོག་ཆེན་མོའི་སྟེང་ནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་གི་ཡོད་པ་ཡིན་དུས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་དང་དོན་དམ་སེམས་བསྐྱེད་གཉིས་པོ་དེ་ངོ་བོ་གཅིག་ཏུ་འདྲེས་འགྲོ་གི་ཡོད་རེད། དེ་ནས་ཡང་དོན་དམ་སེམས་བསྐྱེད་ཀྱི་ས་མཚམས་དེ་བཞག་གི་ཡོད་ཅེས། ད་དེ་འོག་ནས་མར་ས་མཚམས་དེ་འོག་ནས་མར་ཞུས་བཞག་ཡོད། དེ་འོག་ནས་མར་ཞུ་ཡས་འདྲ་པོ་ཅིག་ཡིན། ད་དེ་སྐྱེ་ག་རེ་ཟེར་དགོས་རེད། ཨ་ནི་ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་དོན་དམ་སེམས་བསྐྱེད་སྐྱེ་ཡས་དེ་སྐྱེ་སྟངས་ག་འདྲས་རེད་ཟེར་ན། མགོན་པོ་བྱམས་པའི་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་ཡང་དམིགས་པ་ལ་ནི་བརྟེན་ནས་སུ། མི་དམིགས་པ་ནི་རབ་ཏུ་སྐྱེ་ཞེས་གསུངས་པ་ལྟར་ཀློང་ཆེན་གྱི་ཡིད་བཞིན་མཛོད་ནང་ལ་ཡང་གཅིག་ཏུ་ན་སྨོན་པ་སྦྱོར་བྱེད་ཀྱི་ཡུལ་ཅན་ནི་ཡེ་ཤེས་ཡིན་ལ། འཇུག་པ་མཉམ་བཞག་གི་དུས་ན་སེམས་ཡེ་ཤེས་སུ་སྐྱེས་པ་ཡིན་ཏེ་སྒྱུ་འཕྲུལ་ལས། སེམས་ཡེ་ཤེས་སུ་སྐྱེས་པ་འདི་གསུངས་སོ། ཨེ་མ་ཧོ་ངོ་མཚར་རྨད་ཀྱི་ཆོས། རྫོགས་པའི་སངས་རྒྱས་ཀུན་གྱི་གསང་། སྐྱེ་བ་མེད་ལས་ཐམས་ཅད་སྐྱེ། སྐྱེས་པ་ཉིད་ཀྱང་སྐྱེ་བ་མེད། ཅེས་ནས་ད་ལུང་འདྲེན་འདི་གནང་ནས་ཁོང་གིས་ཡང་དོན་དམ་སེམས་བསྐྱེད་འདི་སེམས་བསྐྱེད་ཡ་ཞེས། ད་དེའི་དགོངས་པ་འགྲེལ་བྱེད་དབང་དུ་བསམ་བཏང་བཞག་པ་ཡིན་ན་རྙིང་མའི་ད་ལྟ་མི་ཕམ་རིན་པོ་ཆེ་གི་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་ལྟ་བུ་ལ་ཡང་དོན་དམ་སེམས་བསྐྱེད་པ་ནི་རང་སེམས་སྤྲོས་བྲལ་གྱི་དོན་རྟོགས་པའམ་ཆོས་ཉིད་ཀྱི་བདེན་པ་རྟོགས་པ་གང་ཟེར་ཀྱང་དེ་གཉིས་དོན་འདྲ་སྟེ་རྣམ་པར་མི་རྟོག་པའི་ཡེ་ཤེས་སུ་ས་ཐོབ་ནས་ཀུན་རྫོབ་དང་དོན་དམ་པའི་སེམས་བསྐྱེད་དབྱེར་མེད་ཟུང་འཇུག་གི་ངོ་བོར་རྟོགས་པར་འགྱུར་རོ་གསུང་ཡས་འདྲ་པོ། ད་ནང་བཞིན་གྱི་ཕར་ཕྱིན་དྲུག་གིས་བསྡུས་པ་ཟེར་ད་ལུང་གཉིས་པ་དེ་མར་ཀློག་གི་མེད། དུས་ཚོད་མི་འདུག་ད་དེའི་རྒྱབ་རྟེན་འདྲ་པོ་དེ་ག་རེ་ལ་བཅོལ་གྱི་ཡོད་ཟེར་བ་ཡིན་ན་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་བར་པའི་ནང་ལ་འདི་གསུངས་བཞག་ཞུ་གི་ཡོད། དེ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕྱིར་འབད་པར་བྱའོ། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ནི་འཇིག་རྟེན་ལས་འདས་པའི་སྤྲོས་པ་མཐའ་དག་དང་བྲལ་བ་ཤིན་ཏུ་གསལ་བ། དོན་དམ་པའི་སྤྱོད་ཡུལ་བ། དོན་དམ་པའི་སྤྱོད་ཡུལ་དྲི་མ་མེད་པ་མི་གཡོ་བ་རླུང་མེད་པའི་མར་མེའི་ རྒྱུན་ལྟར་མི་གཡོ་བའོ་ཞེས་ནས་འོ་དེ་འདྲས་གསུངས་བཞག་ད་དེའི་དོན་དེ་རིམ་ལྔའི་ནང་ལ་ཡང་སྣང་བ་དང་ནི་སྟོང་པ་ཉིད་སོ་སོའི་ཆ་ནས་བཤད་རྒྱུ་ན་ཞེས་ད་ད་ལྟ་འདིའི་སྐབས་ལ་ཞུ་ཡས་དེ་ལ་ཡང་ང་རང་གིས་དོགས་གཅོད་བྱས་བཞག་ས་འདྲ་པོ་ཅིག་ད་ག་རེ་བསམ་བློ་ག་རེ་བཏང་གི་ཡོད་ཟེར་ན། ད་དེ་ང་རང་ཡང་བསམ་བློའི་ནང་ལ་ཁྱོན་ནམ་རྒྱུན་ནས་ཡོད་བསྡད་པ་ཅིག་རེད་དེ། ང་རང་གི་དཀའ་གནད་ཅིག་བརྩི་བསྡད་ཀྱི་ཡོད། ལྷན་རྒྱས་ཚོ་ལ་དཀའ་གནད་ཆགས་ཀྱི་ཡོད་མེད་མགོ་ཚོས་ཀྱི་མེད། དེ་འདྲ་ཡིན་དུས་ཙམ་པ་ངས་དེ་གལ་སྲིད་ཨ་ནི་བསམ་སྟངས་དང་ནོར་བ་དེ་འདྲ་དང་དེ་འདྲ་ཡིན་པ་ཡིན་ན་དེ་ཡ་གཅིག་གི་བློ་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་ངས་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་ཙམ་པ་དོན་དམ་སེམས་བསྐྱེད་རྒྱུད་ལ་སྐྱེས་འགྲོ་དུས་ཙམ་པ་འདི་དུས་ཙམ་པ་ད་ལྟ་སྣང་བ་དང་སྟོང་པ་གཉིས་ཟེར་གྱི་ཡོད་རེད་པ། སྣང་སྟོང་གཉིས་ཟེར་གྱི་སྣང་སྟོང་གཉིས་དེ་ཟུང་དུ་འཇུག་པའི་གནས་སྐབས་དེ་ལ་ཡང་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་ཅེས་ནས་ད་འཕགས་པའི་གང་ཟག་གི་རྒྱུད་ཀྱི་བློ་དེ་ལ་ཡང་སྦྱར་གྱི་ཡོད། དེ་འདྲ་ཡིན་དུས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་པ་དེའི་ཚེ་ན་ད་ད་ལྟ་ང་རང་ཚོ་ཐུག་ས་འདྲ་པོ་དེ་ག་རེ་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་ལ་གཉིས་སྣང་ནུབ་མ་ནུབ་ཟེར་དེ་གི་ད་སྐད་ཆ་བཤད་ས་དེ་རེད། འདི་ལ་ཡང་སྟོང་ཉིད་ལ་གཉིས་སྣང་ནུབ་མ་ནུབ་ཀྱི་དོན་དེ་བཤད་ཡོང་དུས་ཙམ་པ་ཨ་ནི། ངའི་བསམ་བློའི་ནང་དེ་ལ་ཡང་ཟུང་འཇུག་གི་དོན་འདི། སྟོང་ན་སྣང་མི་རུང་བ་ཅིག་དང་སྣང་ན་སྟོང་མི་རུང་བའི་ཁྱད་པར་ཅིག་རེད་དྲན་གྱི་མི་འདུག་ད་ལྟ་ང་ཚོ་གཞུང་ནང་ནས་བཤད་ཡོང་དུས་ཙམ་པ་ཨ་ནི་འདི་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་བ་ལ། ཆོས་ཉིད་ལ་གཉིས་སྣང་ནུབ་པ་ཟེར་ཡ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་སྣང་བ་རྟེན་འབྱུང་དུ་འཆར་བ་ཟེར་ཡ་འདྲ་པོ། རྟེན་འབྱུང་མཉམ་ཉིད་དུ་འཆར་བ་ཟེར་འདྲ་པོ། ད་དེ་ཚོའི་དོན་དེ་ཚོ་གཞི་གཅིག་ལ་འབབ་དགོས་ཀྱི་འདུག་དྲན་བསྡད་ཀྱི་ཡོད། བྱས་ཙང་ཆོས་ཉིད་ལ་གཉིས་སྣང་ནུབ་ཟེར་དེ་ལ་ཡང་ག་རེ་ཟེར་བ་ཟེར་ན་ཀུན་རྫོབ་ཀྱི་སྣང་བ་མེད། སྣང་བ་མེད་ཞེས་པའི་དོན་མེད་ཅེས་ད་ང་རང་གི་ཁྱད་པར་དེ་ཕྱེ་བསྡད་ཀྱི་ཡོད། དེའི་སྣང་བ་དེ་ལ་ཡང་སྣང་བ་དང་སྟོང་པ་གཉིས་སུ་ཟླས་ཕྱེ་བའི་སྣང་བ་དེ་སྐད་ཆ་བཤད་ཀྱི་མེད། སྣང་སྟོང་གཉིས་ཟུང་དུ་འཇུག་པའི་ཆ་ནས། ཁོ་གཉིས་འབྲལ་མི་ཤེས་པ། སྐུད་པ་དཀར་ནག་འདྲེས་པ་ལྟ་བུ་ཅིག་མ་ཡིན་པ་བྱས་ནས་ཁོ་གཉིས་ནི་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས། ད་ཆུ་ལ་ཆུ་བཞག་པ་ཟེར་ཡོང་དུས་ཙམ་པ་ཨ་ཅིག་གིས་ང་ཚོའི་སོ་སོའི་སྐྱེ་བོའི་བློ་ངོ་དེ་ལ་ཡང་སོ་སོའི་རྟོག་པ་དང་སྦྱར་བྱས་ནས་ཚུར་ཁ་གར་སོང་བ་རེད། སོ་སོའི་རྟོག་པ་དང་སྦྱར་གྱི་ཡོད་པ་ཡིན་དུས་ཙམ་པ་ང་ཚོས་ཇི་ལྟར་གཞལ་བ་ནང་བཞིན་གྱི་འཕགས་པའི་གཟིགས་སྟངས་འདི་དང་མཐུན་པ་ཅིག་ཡོང་གི་ཡོད་དང་མེད་ལ་ཡང་ང་དོགས་པ་ཟ་གི་ཡོད་པ་ཡིན་དུས། འདིའི་སྣང་བའི་ཆ་དེ་ཡོད་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ད་ང་རང་ལ་ཡང་དོགས་པ་དེ་ཡོད་ཡིན་དུས་ཙམ་པ་ངས་འདིའི་ནང་ལ་བཀོད་བཞག་པ་ཅིག་འདུག་ག་རེ་ཡིན། དེ་འདྲ་ཡིན་དུས་དེའི་དོན་དེ་ལ་ཡང་ཨ་ནི་མ་རབ་ཙམ་མ་དེ་འདྲ་ཞུས་ཤེས་གྲས་གར་སོང་བ་རེད། དེ་ལྟ་བུའི་ཆོས་ཉིད་དེ་ནི་སོ་སྐྱེའི་བློ་རྟོག་རྣམ་པར་རྟོག་པའི་དྲ་བ་ལས་འདས་པ། དྲས་ཆོད་པ་ལས་འདས་པ། སོ་སྐྱེ་རྣམས་ཀྱིས་བསམ་དུ་མེད་པའི་གནས་ལུགས་ཡིན་པས་འཕགས་པ་ཉག་གཅིག་གི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་ཏེ། གསང་བ་བསམ་གྱིས་མི་ཁྱབ་པའི་སྤྱོད་ཡུལ་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མའི་ཡུལ་ཡིན་ཉག་གཅིག་ཡིན་ནོ། སོ་སྐྱེའི་བློ་རྟོག་པ་དགག་སྒྲུབ་གནས་གོ་བ་ཙམ་ལས་འཛིན་མི་ཐུབ་པའི་ངོར་ཡོད་ན་སྟོང་དུ་མི་རུང་ལ། སྟོང་ན་ཡོད་དུ་མི་རུང་བར་འཛིན་པའི་ངོར་དེ་ཙམ་ལས་འཆར་དུ་མེད་ཀྱང་བློ་ལས་འདས་པའི་དོན་དམ་པའི་ཡེ་ཤེས་དམ་པའི་ངོར་ན་སྣང་སྟོང་ཡ་བྲལ་དུ་སོང་བ་ཞིག་མིན་པར། སྣང་བ་ཉིད་སྟོང་པ། སྟོང་པ་ཉིད་སྣང་བའི་རང་བཞིན་དུ་འཆར་བ་ཞེས་པའི་དོན་ནི་ཞེས་ད། སྣང་སྟོང་ཟུང་འཇུག་ཏུ་འཆར་བའི་དོན་དེ་ག་རེ་བཤད་ཡོད་ཟེར་ན། དེ་གཉིས་ཀྱི་གནས་ལུགས་འགལ་མེད་ཡིན་པ་ལ་ཡིན་པ་ལྟར་རྟོགས་པའི་དོན་ཡིན་པས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཆོས་ཅན་ལ་གཉིས་སྣང་ནུབ་པའི་དོན་ནི་དབུ་མ་འཇུག་པ་ལ་སོགས་པའི་བཀའ་བར་པའི་གཞུང་ལུགས་ཀུན། གཞུང་ལུགས་ལས་སྣང་བ་ལ་ཀུན་རྫོབ་ཏུ་སྟོང་པ་ལ་དོན་དམ་དུ་བྱས་པའི་སྣང་བ་ནི་སྣང་བ་ཙམ་མིན་པར་སྣང་བ་ལ་བདེན་པར་འཛིན་པའི་ལྡོག་པས་ཕྱེ་བའི་ཆ་དེ་མེད་ཅེས་པའི་དོན་ཡིན། མེད་པ་ཡིན་ཞེས་པའི་དོན་ནོ། འདི་ང་རང་གི་ད་གོ་བ་ལེན་ཚུལ་འདི་རེད། དེ་ལྟའི་སྣང་སྟོང་ཟུང་འཇུག་གི་རང་བཞིན་དེ་ནི་དཔེར་ན་མེ་དང་མེའི་ཚ་བ་བཞིན་དུ་ཐ་སྙད་དུ་ངོ་བོ་གཅིག་ལ་ལྡོག་པས་ཕྱེ་བ་ཙམ་ལས་དོན་དུ་དབྱེར་མ་མཆིས་པ་འདི་སྣང་སྟོང་གཉིས་ཐ་གུ་དཀར་ནག་སྒྲིལ་བ་ལྟ་བུ་ཞིག་མིན་པར་སེམས་སོ། ད་འདི་ང་རང་གི་རྟོགས་ཚུལ་བསམ་སྟངས་དང་འདི་རེད། ད་དེ་ནས་མར་སེམས་བསྐྱེད་འདི་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་སེམས་བསྐྱེད་ཡོད་མེད་ཀྱི་དོགས་པ་ཅིག་ཡོད་རེད། སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་མེད་ཀྱི་དོགས་པ་དེ་མར་ཞུས་ཡོང་དུས། ད་རང་ལུགས་སྔ་འགྱུར་རྙིང་མ་བ་ལྟར་དུ་བྱས་ནས་ཞུས་བཞག་པ་ཡིན་ན། དེ་བཞིན་རྙིང་མ་རང་ལུགས་ལ་ཐེག་ཆེན་གྱི་འབྲས་བུ་སངས་རྒྱས་ཀྱི་ས་ན་སེམས་བསྐྱེད་ཡོད་པར་བཞེད་ཀྱང་དོན་དམ་སེམས་བསྐྱེད་ཉིད་ལས་གཞན་དུ་ཀུན་རྫོབ་སེམས་བསྐྱེད་ནི་ཡོད་པར་མི་བཞེད། མི་བཞེད་པའི་དོན་དག་དེ་ག་རེ་ཞུ་དགོས་ཟེར་ན། སངས་རྒྱས་ཉིད་ལ་རྫུན་པའི་གཟིགས་སྟངས་མེད་པའི་ཕྱིར་ཟེར། དེ་ན་མ་ཨ་ནི་གཅིག་གིས་རྫུན་པའི་གཟིགས་སྟངས་དེ་ད་ལྟ་དེའི་ནང་དུ་བ་གི་དབུ་མ་འཇུག་པའི་ནང་གི་ཨ་ནི་ད་ལྟ་རྫུན་པའི་བཞག་སྟངས། ད་ལྟ་ཀུན་རྫོབ་བདེན་པའི་བཞག་སྟངས་དེ་ཚོའི་ལུང་ཅིག་མར་དྲངས་ནས་བཞག་བཞག་ཡོད། དེ་རྣམ་པ་ལྷན་རྒྱས་ཚོས་གཟིགས་པ་ཡིན་ན་དེ་ཙམ་ཅིག་གིས་ཕལ་ཆེར་ཆོག་པ་བྱས་བྱས་ནས། ཨ་ནི་རྗེས་ལ་ཡང་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཡང་ལན་ཕོག་པ་ཡིན་ན་ག་ཚོད་ཡོང་ཡོང་ཅིག་རྒྱག་ཡག་བསམ་འདུག་ག་རེ་ཡིན། ད་དེ་ནས་མར་ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་ད་སངས་རྒྱས་ལ་ཡང་དོན་དམ་སེམས་བསྐྱེད་མ་གཏོགས་ཀུན་རྫོབ་སེམས་བསྐྱེད་མེད་ཟེར་ནས་ཞུ་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཀུན་རྫོབ་སེམས་བསྐྱེད་ཟེར་ན་ག་རེ་ལྡོག་ཆ་ནས་བཞག་དགོས་རེད་ཟེར་ན། འོ་ན་ཀུན་རྫོབ་སེམས་བསྐྱེད་རེད་པ། སངས་རྒྱས་ལ་མེད་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ག་འདྲས་བཞག་གི་ཡོད་ཟེར་ན། དེ་ལ་ཡང་ཨ་ནི་མདོ་སྡེ་རྒྱན་གྱི་ནང་ལ་གྲོགས་ཐོབ་རྒྱུ་ཐོབ་རྩ་བའི་སྟོབས། ལྡེབ་མ་217ནང་ལ་གྲོགས་ཐོབ་རྒྱུ་ཐོབ་རྩ་བའི་སྟོབས། མཐུ་ཐོབ་དགེ་བ་གོམས་པ་ལས། མི་བརྟན་པ་དང་བརྟན་འབྱུང་བ། གཞན་གྱིས་བསྟན་པའི་སེམས་བསྐྱེད་བཤད། ཅེས་པ་ལྟར་རགས་པ་དག་ལས་བྱུང་བའི་གཞན་དོན་དུ་བླ་མེད་རྫོགས་བྱང་ཐོབ་པར་འདོད་པའི་ཐེག་ཆེན་པའི་རྒྱུད་ཀྱི་སེམས། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད། ས་མཚམས་འདི་ཚོགས་ལམ་ཆུང་ངུ་ནས་ས་བཅུའི་རྒྱུན་མཐའི་བར་དུ་ཡོད་ཅེས་ས་མཚམས་དེ་ཡིན། ད་དེ་ནས་ དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་ག་རེ་བྱེད་དགོས་ཟེར་ན། ཕྲ་བ་ཆོས་ཉིད་ལས་ཐོབ་པའི་རང་སེམས་སྤྲོས་བྲལ་གྱི་ངོ་བོར་རྟོགས་པའི་ཐེག་ཆེན་འཕགས་རྒྱུད་ཀྱི་མཁྱེན་པ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་བྱས། ད་དེ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་དེ་བཞག་ནས་ས་མཚམས་དེ་ཐེག་ཆེན་ས་དང་པོ་ནས་སངས་རྒྱས་ཀྱི་སའི་བར་དུ་ཡོད་ཟེར། མདོར་ན་འབྲས་བུ་སངས་རྒྱས་ཀྱི་སའི་བར་དུ་ལ་ཡང་དེ་ཡོད་བྱས་པ་རེད། ད་དེ་ཡོད་པའི་སྒྲུབ་བྱེད་ཁ་ཤས་ཅིག་མར་བཀོད་ཟིན། ད་དེའི་འོག་དེ་ལ་ཡང་རང་ལུགས་ད་རྙིང་མ་བ་ལྟར་དུ་བྱས་ཡོང་དུས། ད་ལྟ་སངས་རྒྱས་ལ་དོན་དམ་སེམས་བསྐྱེད་མ་གཏོགས་ཀུན་རྫོབ་སེམས་བསྐྱེད་མེད་པའི་དོན་དེ་ག་རེ་ཆ་ནས་བཞག་གི་ཡོད་རེད་ཟེར་ཡོང་དུས་ཙམ་པ། འོ་འདི་ཡིན་པ་རེད། ད་ལྟ་ཀུན་མཁྱེན་པའི་ཡིད་བཞིན་མཛོད་དུ། ད་ལྟ་དེ་མ་218་ཀྱི་དཀྱིལ་དེ་འདུག་ག་ལ། དཀྱིལ་ཟེར་བ་ད་ཡིན་ན་མ་ཚད་པའི་ཕྲེང་དྲུག་པའི་ནང་དུ་བས། ཀློང་ཆེན་པའི་ཡིད་བཞིན་མཛོད་དུ། དེའང་སངས་རྒྱས་ཀྱི་ས་ན་ཆོ་ག་ལས་བྱུང་བ་དང་། ད་གཟོད་ཐོབ་བྱའི་སེམས་བསྐྱེད་དུ་མེད་ཀྱང་། ཐུགས་རྗེ་ཆེན་པོས་དོན་མཛད་པ་དུས་ལས་མི་ཡོལ་བའི་སེམས་བསྐྱེད་པ་དང་། དོན་དམ་སེམས་བསྐྱེད་ཡོད་དེ་དོར་བ་མེད་པའི་སྟོང་ཉིད་ཡོད་པའི་ཕྱིར་དང་། དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར། དེས་ན་སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་མེད་ཀྱི་ཚུལ་འདི་ཤེས་པར་བྱའོ་གསུངས་ཡས་འདྲ་པོ། ད་ནང་བཞིན་གྱི་དེའི་མགོ་དེ་ལ་ཡ་གཅིག་ཤོར་ཤག་དེ་ནས་ཀུན་མཁྱེན་གྱིས་ད་ལྟ་འདི་གསུངས་ཡོད་རེད། སངས་རྒྱས་ལ་ཡང་ཀུན་རྫོབ་སེམས་བསྐྱེད་མེད་དེ་གསུངས་རེད། ཀུན་རྫོབ་སེམས་བསྐྱེད་མེད་པའི་རྒྱུ་མཚན་ག་རེ་བྱུང་ཟེར་ན། དུས་ལས་འདས་པའི་ཕྱིར། དུས་ལས་འདས་པ་ཟེར་དུས་ང་ཚོ་ཀུན་རྫོབ་སེམས་བསྐྱེད་ཟེར་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ན། གྲོགས་ཐོབ་རྒྱུ་མཐུན་རྩ་བའི་སྟོབས། མཐུ་ཐོབ་དགེ་བ་གོམས་པ་ལས། མི་བདེན་པ་དང་རྟེན་འབྱུང་བ། གཞན་གྱིས་བདེན་པའི་སེམས་བསྐྱེད་བཤད་ཟེར་གྱི་དེ་ག་ནས་ཡིན་དུས། ང་ཚོ་ཆོ་གའི་སྒང་ནས་བླངས་ཡོང་དུས་ཙམ་པ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་ཇི་སྲིད། མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཞེས་བྱས་ནས། སེམས་བསྐྱེད་སླེབས་ཡོང་དུས་སངས་མ་རྒྱས་ཀྱི་བར་དུ་ཟེར་དུས་ཙམ་པ། ས་མཚམས་དེ་སངས་མ་རྒྱས་བར་དུ་ཡིན་ཞེས་བྱས་ནས། བྱས་ཙང་འདི་ལ་ཡང་སངས་རྒྱས་ཀྱི་སའི་བར་དུ་ཟེར་འདི་ཨ་ནི་ཀུན་རྫོབ་སེམས་བསྐྱེད་ཀྱི་ལྡོག་ཆ་ག་ནས་ཕྱེ་གི་ཡོད་པ་ཡིན་དུས། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ཟེར་དེ་ད་དུས་ལས་འདས་པའི་ཕྱིར་ཟེར་དེ་འོ་འདི་ལ་དགོངས་པ་ཡིན། ད་དོན་དམ་སེམས་བསྐྱེད་ཡོད་དེ་ཟེར་དེ་གི་སྐབས་དེ་ལ་རེད། དོན་དམ་སེམས་བསྐྱེད་ཡོད་དེ་དོར་བ་མེད་པའི་སྟོང་ཉིད་ཡོད་པའི་ཕྱིར་དང་། དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་གསུངས་རེད། ད་དོན་དམ་སེམས་བསྐྱེད་ཟེར་ཡ་དེ་དང་དོར་བ་མེད་པའི་སྟོང་པ་ཉིད་ཟེར་དེ། དོར་བ་མེད་པ་ཟེར་དེ་ང་རང་གི་གོ་བ་དེ་ད་གིན་ཞུས་པ་ནང་བཞིན་བྱས་ན། སྟོང་པ་ཉིད་དང་འབྲལ་དུ་མེད་པའི་སྣང་བ་དེ་ལ་གོ་གི་ཡོད་དྲན་གྱི་ཡོད། བྱས་ཙང་དེའི་སྣང་སྟོང་ཟུང་དུ་འཇུག་པའི་ཆ་དེ་ཡོད་པ་ཡིན་དུས་ཙམ་པ། དོར་བ་མེད་པའི་སྟོང་པ་ཉིད་ཡོད་པའི་ཕྱིར་ཟེར་དེ་གོ་བ་དེ་ལ་བཤད་ཀྱི་ཡོད། བསམ་དེ་ལ་བཏང་གི་ཡོད། ད་དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་ཟེར་གི། དོན་དམ་སེམས་བསྐྱེད་འདི་མ་གིའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་འདི་མཐོང་ལམ་པའི་རྒྱུད་ལ་སྐྱེས་ནས། དེ་ནས་ཁོ་ག་རེ་ཟེར་ན། རིམ་པས་ཡར་འཕར་ནས་ཨ་ནི་གཅིག་གིས་ག་རེ་ཟེར་བ་རེད། སངས་རྒྱས་ཀྱི་སའི་བར་དུ་ཡང་རྒྱུན་འདི་འགྲོ་གི་ཡོད་པ་ཡིན་དུས་ཙམ་པ། སངས་རྒྱས་ཀྱི་ཡེ་ཤེས་འགྲོ་གི་ཡོད་པ་ཡིན་དུས། དེའི་སྟོང་ཉིད་རྟོགས་པའི་བློ་དེ་ཉམས་པ་མེད་པའི་རྒྱུ་མཚན་སྒོ་ནས་ཨ་ནི་བཤད་ཀྱི་ཡོད་པ་ཡིན་དུས། དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་ཟེར་ཏེ། འོ་དེ་ལ་དགོངས་པ་ཡིན་ཟེར་ན། དེ་འདྲ་ཡིན་དུས་ཙམ་པ་འདི་ལ་ཡང་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར། དེས་ན་སངས་རྒྱས་ཀྱི་ས་ན་སེམས་བསྐྱེད་ཡོད་མེད་ཀྱི་ཚུལ་འདི་ལས་ཤེས་པར་བྱའོ་ཞེས་བྱས་ནས། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་བཞག་པའི་ད་སེམས་བསྐྱེད་ཀྱི་བསམ་བཏང་ས་རེད་པ། དེ་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་པ་དང་། དེ་ཡང་སངས་རྒྱས་ཀྱི་ས་ལ་ཡོད་པའི་སེམས་བསྐྱེད་དེ་ཡིན་ན་དོན་དམ་སེམས་བསྐྱེད་ཡིན། ཀུན་རྫོབ་སེམས་བསྐྱེད་དེ་མེད་ཟེར་ཡ་གི་ད་གྲུབ་མཐའི་འཛིན་མཚམས་དེ་དེ་ལ་བཞག་གི་ཡོད་ཟེར་ནས། འོ་དེ་ཡིན། ད་དེ་ནས་རྩ་བའི་ས་བཅད་གཉིས་པ་འདྲ་པོ་དེ་ད་མར་འགྲོ་ཡ་ཡིན། ལམ་གོམས་པས་ཉམས་སུ་བླངས་པའི་དུས་སུ་ཞི་གནས་དང་ལྷག་མཐོང་གཉིས་ཀྱི་སྒོ་ནས་ཉམས་སུ་ལེན་དགོས་པས། ད་འདི་ལ་ཡང་ས་བཅད་བཞག་ན་ཏོག་ཙམ་འཁྲུགས་བསྡད་ཤག་དགོངས་པ་དྭངས་པ་བྱེད། དེ་ཡང་བྱས། ད་དེ་ལ་དང་པོ་ཞི་གནས་གཉིས་ཟེར་དེ་མར་འོག་ལ་མར་འཐེན་བཞག་གི་ཡོད། དེ་ཡང་། མདོ་སྡེ་མྱང་འདས་སུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་ཆོས་གཉིས་ཏེ་ཞི་གནས་དང་ལྷག་མཐོང་ལ་བརྩོན་པར་བྱའོ་ཟེར་ནས། བཅོམ་ལྡན་འདས་ཀྱིས་ཡང་ཨ་ནི་གཅིག་གིས་ཞི་གནས་དང་ལྷག་མཐོང་ཟེར་དེ་གཉིས་ལ་བརྩོན་དགོས་རེད་ཟེར་ནས་གསུངས་པ་ཡིན་དུས། ཞི་གནས་དེ་ག་འདྲས་འགྲོ་དགོས་རེད་ཟེར་ན། དང་པོ་ཞི་གནས་ནི་ཟེར་ན། འདི་མགོ་དེ་མར་ཆགས་ཀྱི་ཡོད། སྤྱོད་འཇུག་ཇི་སྐད་དུ་གསུངས་པ་ལྟར། ཨ་ནི་སྤྱོད་འཇུག་ལས་ཟེར་དེ་མགོ་དེ་མར་ས་བཅད་དེ་མར་འཐེན། སྤྱོད་འཇུག་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་པར་མངོན་དགའ་འགྲུབ། ཅེས་གསུངས་པ་ལྟར། བསྒྲུབ་བྱ་མཐར་ཐུག་པ་འབྲས་བུ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་བ་ལ་ལྷག་མཐོང་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེ་དགོས་པས། དེའི་ཐབས་སམ་རྒྱུ་ཐོས་སོགས་ཀྱི་ཤེས་རབ་ལ་བརྟེན་ནས་དམིགས་ཡུལ་ལ་རྩེ་གཅིག་པའི་སེམས་དེ་ཞི་གནས་ལྡན་དགོས་པས། དེ་སྒྲུབ་ཚུལ་ནི་ད་ཞི་གནས་ལྡན་དགོས་ཀྱི་རེད། ཞི་གནས་ལྡན་དགོས་པ་ཡིན་དུས་ཞི་གནས་དེ་ག་འདྲས་བྱས་ནས་གསུངས་ཡོད་རེད་ཟེར་དུས། ཐོབ་ཐང་ལྟ་བུ་དེ་མགོན་པོ་བྱམས་པས་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་ཡང་ཉེས་པ་ལྔ་སྤངས་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ་ཟེར་ཏེ། ཉེས་པ་ལྔ་གསུངས་བཞག་པ་ཅིག་ལེ་ལོ་དང་ནི་གདམས་ངག་དང་། གདམས་ངག་རྣམས་ཞེས་པ་ལ་སོགས་པའི་ཨ་ནི། དེ་ལ་བརྟེན་བྱས་ནས་ཤོ་ལོ་ཀ་ཕལ་ཆེར་དྲུག་པ་དང་བདུན་པ་དེ་མ་ཡིན་པ་ཡོད། ཐུགས་ཀ་རེ་བྱས་བྱས་ནས་ཨ་ནི། མདོར་ན་ཉེས་པ་ལྔ་སྤངས་པ་དང་ཨ་ནི། གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཨ་ནི། ཞི་གནས་དེ་གྲུབ་དགོས་ཀྱི་ཡོད། འོ་ཐུགས་ཀ་རེ་ཡིན་པ་རེད། ད་ཞི་གནས་གྲུབ་ནས་ཞི་གནས་ཟེར་དུས་ཙམ་པ་ད་ག་འདྲས་ཅིག་ལ་ངོས་འཛིན་དགོས་རེད་ཟེར་དུས་ཙམ་པ། ཞི་གནས་དེ་ངོས་འཛིན་སྟངས་དེ་མདོ་སྡེ་དཀོན་མཆོག་གི་སྤྲིན་ནང་ལ་ཡང་གསུངས་བཞག་པ་འདི་ཡིན། འདི་ལ་ཡང་ཨ་ནི་གཅིག་གིས་ཞི་གནས་རྩེ་གཅིག་པ་ཞེས་བྱས་ནས་གསུང་ཡས་དེ་རེད་བ། ཞི་གནས་ནི་རྩེ་གཅིག་པའི་སེམས་པའོ་ཞེས་བྱས་ནས། ད་ཁ་སང་རྒན་ཡེ་ཤེས་ཐབས་མཁས་ལགས་ཀྱིས་ཨ་ནི་ཞི་གནས་ཟེར་ཡས་དེ་གི་དོན་དག་ད་སྒོམ་རྒྱབ་སྒོམ་རྒྱབ་ཟེར་དུས་ཙམ་པ་སེམས་ལ་འདྲིས་པར་བྱེད་པའི་དོན་རེད་ཅེས་ནས་གསུངས་གནང་སོང་། ཕལ་ཆེར་དོན་དག་ད་ག་རང་ཡིན་པ་རེད། རྡོག་རྡོག་ག་རེ་ཟེར་དུས་ང་ཚོའི་སེམས་བསྐྱེད་བསམ་སྟངས་དེ་ནས་རེད། སེམས་བསྐྱེད་དེ་གཅིག་གི་མིག་བཙུམ་ནས་སྒོམ་ནས་རེད། བསམ་བཏང་ནས་རེད། དཔྱད་པ་བྱས་ནས་རེད། དེའི་དོན་དེ་ལ་ཡང་རང་གི་སེམས་དེ་ཕར་ག་ཚོད་སྦྱར་ཐུབ་ཐུབ་བྱས་པ་ཡིན་ན། འདི་ཡང་སེམས་དང་གོམས་འདྲིས་བསྡམས་པའི་དོན་ཡིན་དུས་ཞི་གནས་ཟེར་ད་དེ་འདྲའི་རེད་པ་ཅིག་ལ་ཕལ་ཆེར་དགོངས་པ་ཞིག་མེད་འགྲོ་བསམ་བསམ་འདྲ་ཅིག་རེད། ལགས་ལགས། དེ་བྱས་ད་ཞི་གནས་དེ་ཁུངས་འདྲ་པོ་དེ་ད་ལྟ་མདོ་སྡེ་དཀོན་མཆོག་སྤྲིན་དང་དེ་མ་སྦྱར། དེ་ནས་ཀུན་མཁྱེན་ཀློང་ཆེན་པའི་བསམ་གཏན་གྱི་ངོ་བོ་དེ་ནི་དགེ་བའི་དམིགས་ཡུལ་གང་ཡང་རུང་བ་ཞིག་ལ་སེམས་རྩེ་གཅིག་ཏུ་འཛིན་པ་སྟེ་ཞེས་བྱས་ནས། ད་ལྟ་དེ་མ་20་མཐའ་དེ་ལ་ཡང་ལུང་ཅིག་འདུག་ག། ཀུན་མཁྱེན་ཀློང་ཆེན་པས། འདིར་བསམ་གཏན་གྱི་ངོ་བོ་ནི་དགེ་བའི་དམིགས་ཡུལ་གང་ཡང་རུང་བ་ཞིག་ལ་སེམས་རྩེ་གཅིག་ཏུ་འཛིན་པ་སྟེ་ཟེར་ནས། ད་ལྟ་འདོད་སེམས་རྩེ་གཅིག་པ་ཟེར་དེ་ཡིན་པ་རེད། འདོད་སེམས་རྩེ་གཅིག་པ་ཟེར་དེ་གྲུབ་ནས་དེའི་སྒང་དེ་ལ་ཡང་ཨ་ནི་གཞི་ནས་ག་རེ་ཟེར་དུས་ཙམ་པ་ལྷག་མཐོང་ག་རེ་ཟེར་དགོས་རེད། ད་རྒྱུན་བསྐྱང་དགོས་ཡ་གི་རྣམ་གཞག་དེ་ཚོ་ད་འོག་ནས་མར་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་གི་སྐབས་དེ་ལ་ཡང་རབ་ཅིག་ཐོན་གྱི་ཡོད། དེ་འདྲ་ཡིན་དུས་ད་ཞིབ་ཕྲ་ད་ཧ་གོ་གི་མི་འདུག། ད་དེ་ན་མར་ད་ལྟ་དེ་ཡིན། འོ་ན་ཞི་གནས་སྒོམ་པའི་དུས་སུ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་ན། དེ་གཉིས་ཚུལ་ཇི་ལྟར་བྱ། ཚུལ་ཇི་ལྟར་ཞེ་ན་ཟེར་བ། ད་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་གི་དོན་དག་ཅིག་ཡིན། དེ་ལ་ཡང་དཔྱད་སྒོམ་དེ་ནི་ལས་དང་པོ་བས་སེམས་རྩེ་གཅིག་ཏུ་དགེ་བའི་དམིགས་པ་ལ། དམིགས་པ་སྙིང་རྗེ་ཆེན་པོ་ལྟ་བུ་གང་རུང་ཞིག་ལ་བཞག་ནས་བསྒོམས་པའི་ཚེ་སེམས་ནང་དུ་བསྡུས་དྲགས་ཏེ་ལྷོད་དྲགས་པས་བྱིང་བའི་གཡེང་བ་དང་། ཡང་ཏིང་ངེ་འཛིན་བསྒོམས་པའི་ཚེ་དམིགས་པ་ལས་སེམས་ཤོར་ནས་ཕྱི་འདོད་ཡོན་གྱི་རྗེས་སུ་སེམས་གཡོ་བ་སྟེ་སེམས་གྲིམ་དྲགས་པ་ལས་རྣམ་རྟོག་རྒྱ་སྐྱེད་པ་ཆུ་གཉེར་ལྟ་བུ་མི་ཟད་པ་སྐྱེས་ཀྱང་དེ་ཡི་རང་བཞིན་ལ་སོགས་པར་ངོས་འཛིན་ནས་གཉེན་པོ་མ་བསྟེན་པར་གཡེང་བ་རྒྱུན་མི་འཆད་པར་འབྱུང་བ་དེ་ནི། སེམས་བྱུང་རྒོད་པའི་གཡེང་བ་ཞེས་བྱ་སྟེ་དགོངས་པ་ཉེར་འགྲེལ་ལས་ཅེས། ད་དེ་བྱིང་རྒོད་ཀྱི་ཁྱད་པར་དེ་དུས་ག་རེ་རེད་ཤག། ད་དེ་ནི་མ་གང་རེད་ཤག། ད་དེ་མ་ཀློག་བཞག་ན་ཡག་ས་རེད། ཡང་ཏག་ཏག་འགྲོ་ས་མ་རེད། བྱ་སྟེ་དགོངས་པ་ཉེར་འགྲེལ་ལས། གལ་ཏེ་ཕྱི་རོལ་གྱི་འདོད་ཡོན་ལྔ་པོ་དག་འདུ་འཛི་དང་མཚན་མ་དང་རྣམ་པར་རྟོག་པ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ཕྱི་རོལ་གྱི་དམིགས་པ་ལས་སེམས་རྣམ་པར་འཕྲོ་བར་རྟོག་ན། དེ་ནི་ཕྱི་རོལ་དོན་དུ་སེམས་རྣམ་པར་གཡེང་བ་ཡིན་ནོ། གལ་ཏེ་རྨུགས་པ་དང་གཉིད་ཀྱིས་བྱིང་བ་དང་སྙོམས་པར་འཇུག་པའི་རོ་མྱང་བ་དང་སྙོམས་པར་འཇུག་པའི་ཉེ་བའི་ཉོན་མོངས་པར་གྱུར་ན། དེ་ནི་ནམ་དུ་སེམས་རྣམ་པར་གཡེང་བ་ཡིན་ནོ་ཞེས། མདོར་ན་བྱིང་རྒོད་གཉིས་པོ་དེ་གཉིས་ཀ་ད་ག་ལ་ཡ་ག་རེ་ཟེར་དུས་ཙམ་པ་ད་ལྟ་བྱིང་བ་དང་རྒོད་པ་གཉིས་ཀ་དེ་ལ་ཡ་གཡེང་བའི་མིང་གིས་བཏགས་ནས། འདི་ལ་ཡ་ག་རེ་ཟེར་ན་ཕྱི་ཡུལ་གྱི་ཕྱོགས་ལ་སེམས་དེ་ཕར་ཤོར་བ་དེ་ལ་ཡ་ཨ་ནི་རྒོད་པ་དང་། ནང་ད་ལྟ་བསམ་གཏན་དང་ད་ག་ནང་བཞིན་གྱི་གཉིད་ལ་སོགས་པའི་རོ་མྱོང་བར་འདོད་པའི་བསམ་པ་དེ་འདྲའི་འདྲ་པོ་ཅིག་ལ་ཡ་ཨ་ནི་ཅིག་གིས་བྱིང་བའི་གཡེང་བ་ཟེར་བྱས་ནས་འོ་དུས་ག་རེ་ཡིན་གསུངས་རེད། ཞེས་གསུངས་པ་ལྟར་གཡེང་བ་གང་ཡང་རུང་བ་བྱེད་ན་གཞན་དབང་དུ་འགྲོ་བས། དེའི་ཚེ་ཡིད་ཤེས་བཞིན་གྱིས་བརྟག་པར་བྱས་ནས་གསུངས་རེད། ད་རང་གི་རྒྱུད་ལ་ཡ་སོ་སོ་ཅིག་གིས་ང་རང་ཚོ་མི་སུ་དང་སུ་འདྲ་པོ་ཞིག་ནས་དཔེ་ཆ་འདྲ་པོ་ཞིག་ལྟ་བའི་གནས་སྐབས་སུ་དེ་འདྲའི་གསུང་ཡས་ཅིག་ཡོང་གི་འདུག་བ། དཔེ་ཆ་དེ་ལག་པ་དེ་སླེབས་བྱས་ནས་འདུག་བལྟས་བཞག་པ་ཡིན་ན་གཉིད་མགྱོགས་པོ་ཞེ་པོ་ཞིག་ཁུག་གི་འདུག། གཉིད་ཁུག་ཡས་དེ་ག་རེ་ཟེར་དུས་ཙམ་པ་དངོས་གནས་འདྲ་པོ་བསམ་བཏང་ཟེར་ན་དཔེ་ཆའི་དོན་དག་ལ་ཡ་ཁྱེད་རང་གིས་དཔྱད་པ་སོང་ཡོད་མ་རེད་ཟེར་ནས་ངས་ནམ་རྒྱུན་དེ་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་དེ་དུས་ཙམ་པ་ཁྱེད་རང་ལ་ཡ་བྱིང་བ་ག་འདྲས་ཡོང་གི་ཡོད་མེད་དེ་བརྟག་དཔྱད་ཞིག་བཏང་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་བརྟག་དཔྱད་མ་བཏང་ཡོང་དུས་ཙམ་པ་བྱིང་བ་ཡོང་གི་ཡོད་པ་རེད། དེའི་ཚེ་ཡིད་ལ་བྱ་ར་བ་ཤེས་བཞིན་གྱིས་བརྟག་དཔྱད་བཏང་རེད་པ། ཤེས་བཞིན་གྱིས་བརྟག། དེ་ནས་དྲན་པའི་ལྕགས་ཀྱུ་ལྟ་བུ་བསྟེན་ནས་སེམས་ཟིན་པར་བྱ་དགོས་ཏེ། སྤྱོད་འཇུག་ལས། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བར་བྱེད་པ་ནི། དེ་ཉིད་འདྲིས་པས་དོན་མེད་གསུམ་ཟེར་ནས་དྲན་པ་ཉམས་པའི་དབང་གིས་ཨ་ནི་གཅིག་གིས་རང་གི་ལྟར་སྣང་ལ་དགེ་བ་བྱེད་ཀྱི་ཡོད་པ་ལྟ་བུ་ཞིག་མཐོང་བ་ཡིན་ན་དོན་གྱིས་སྟོང་བ་ཡིན་ཟེར་དུས་ཙམ་པ་དྲན་པ་བསྟེན་ཐབས་དེ་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་བས་དྲན་པས་ཡིད་བསྒོས་ནས། གུད་དུ་ནམ་ཡང་མི་གཏང་བར། སོང་ན་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་ཟེར་ནས། ཨ་ནི་དེ་ཚེ་ཤེས་བཞིན་འོང་གྱུར་ཅིང་། སོང་བ་དག་ཀྱང་ཕྱིར་འོང་འགྱུར་ཞེས་བྱས་ནས་ཤེས་བཞིན་ལེའུའི་ནང་ལ་ཡང་ཤོ་ལོ་ཀ་དྲུག་གི་སྒོ་ནས་དྲན་པ་དང་ཤེས་བཞིན་བསྟེན་ནས་མདོར་ན་རང་ཉིད་ལ་ཡང་རང་ཉིད་ཀྱི་སེམས་ལ་ཡང་བརྟག་དཔྱད་བཏང་བྱས་ནས་ཨ་ནི་དགེ་བའི་དམིགས་པ་ལ་བཞག་དགོས་ཀྱི་ཡོད་གསུངས་བཞག། ད་དེའི་དོན་དེ་ཡང་མེས་པ་རིན་པོ་ཆེའི་དཔྱད་སྒོམ་འཁོར་ལོ་མ་ཟེར་ད་གཞུང་ཚན་དབང་བསམ་བཏང་ན་ཨ་ནི་གཞུང་ཚན་ཞེ་དྲག་གི་ཆུང་ཆུང་ཕལ་ཆེར་དེ་མ་12་ཙམ་ཞིག་ལས་མི་འདུག་བསམ་བསམ་ཞིག་འདུག། འོ་དེའི་ནང་ལ་ཡང་ག་རེ་གསུངས་བཞག་འདུག་ཟེར་དུས་ཙམ་པ། དེ་ལས་ཉོན་མོངས་འདི་ཡི་རྒྱུ་དང་རྐྱེན། ངོ་བོ་བྱེད་ལས་རྣམས་ལ་ཚུལ་བཞིན་དུ། སོ་སོར་རྟོག་པའི་ཤེས་རབ་མཐུ་བསྐྱེད་དེ། ནད་འདི་གསོ་བའི་ཐབས་ལ་ཅི་ནས་བསམ། རྒྱུ་ནི་ཚུལ་བཞིན་མ་ཡིན་རྟོག་པ་དེ། རྐྱེན་ནི་ཡུལ་གྱི་རྣམ་པར་དམིགས་ལས་བྱུང་། ངོ་བོ་བརྟགས་ན་མངོན་པར་སྨིག་རྒྱུ་འདྲ། བྱེད་ལས་བླུན་པོའི་ཚོགས་ལ་འཆིང་བ་བྱིན། ཞེས་བྱས་ནས་ཉོན་མོངས་པ་འདི་གི་ཁོ་སྐྱེད་བྱེད་ཀྱི་རྒྱུ་ག་རེ་རེད་དོ། དེ་ལ་ཡང་རྐྱེན་ག་རེ་ཚང་དགོས་དོ། ཉོན་མོངས་པའི་ངོ་བོ་ག་རེ་རེད་དོ། བྱེད་ལས་ག་རེ་རེད་དོ། འདི་བརྟག་ཡོང་དུས་ཙམ་པ་ངོ་བོ་རྒྱུ་དང་རྐྱེན་བྱེད་ལས་དག་གི་འདི་ལ་བརྟག་ཡོང་དུས་ཙམ་པ་ཨ་ནི་གཅིག་གི་ཉོན་མོངས་ཟེར་དུས་ཙམ་པ་ངོ་བོ་བརྟགས་ན་མངོན་པར་སྨིག་རྒྱུ་འདྲ་གསུང་ཡས་ཀྱི་དོན་དེ་སྤྱོད་འཇུག་ནང་ལ་ཡང་། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཞེས་བྱས་ནས། དེའི་དོན་དེ་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་སྤྱོད་འཇུག་གི་བཀའ་ཁྲིད་ཀྱི་སྐབས་ལ་ཡང་ཉོན་མོངས་པ་ཟེར་གྱི་བློ་དེ་ཨ་ནི་ རྒྱབ་རྟེན་མེད་པ། བློ་སོབ་སོབ་པོ་ཅིག་ཡིན་བཤད་དུས་ཙམ་པ་འདི་ལ་བརྟེན་བྱས་ནས་ཨ་ནི་ཅིག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར་ཏེ་ཉོན་མོངས་ཟེར་དེ་ལ་བློ་རྒྱབ་རྟེན་མེད་པ་དང་སོབ་སོབ་པོ་ཅིག་ཡིན། བྱས་ཙང་དེ་ལ་ཡང་ནན་པོ་གནང་བྱས་ནས་ཉོན་མོངས་ཉོན་མོངས་ཟེར་བྱས་ནས་ལན་གཉིས་གསུང་དགོས་པའི་དགོས་པ་དེ་ཡིན་ཟེར་ནས་གསུངས་གནང་གི་འདུག་བ། བྱས་ཙང་དེའི་དོན་དེ་དང་འདི་ནས་གསུང་ཡས་ཀྱི་ངོ་བོ་བརྟགས་ན་དབེན་པ་སྨིག་རྒྱུ་འདྲ་ཟེར་བྱས་ནས་ཁོ་ངོ་བོ་དེ་ལ་བརྟག་དཔྱད་བཏང་སོང་ན་བློ་དེ་རྒྱབ་རྟེན་མེད་པའི་དོན་དེ་སྨིག་རྒྱུ་ལྟ་བུ་རེད་བ། བརྟག་དཔྱད་མ་བཏང་ན་ཡོད་པ་ལྟ་བུ་ཞིག་ཡོད་པ་ཡིན་ན་ཡང་ཡག་པོ་བྱས་ནས་བརྟག་དཔྱད་བཏང་སོང་ན་ཁོ་ལ་ཡང་ཅིག་གི་ཕུ་ཐག་ཆོད་པའི་གྲུབ་དོན་རྙེད་ཡས་མེད་པ་ཅིག་ཡིན་བཤད་དུས་ཙམ་པ་སྨིག་རྒྱུ་འདྲ་ཟེར་དེ་ད་དེ་འདྲ་ཡིན་པ་རེད། བྱེད་ལས་ལྷུན་པོའི་ཚོགས་ལས་ཆེ་བ་བྱིན་ཅེས་པ་རེད། ད་ཉོན་མོངས་འདི་ད་གའི་སྒང་ལ་ཕར་རྒྱ་སྐྱེད་བཅུག་ནས་བཏང་བཞག་པ་ཡིན་ན་ཁོ་ཡང་ག་རེ་བྱེད་ཟེར་ན་ལྷུན་པོའི་ཚོགས་ལས་ཆེ་བ་བྱིན་ཟེར་དུས་ཙམ་པ་འདི་དབུ་མ་འཇུག་པའི་ནང་ལ་ཡང་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་དེ་ཡིས་མཐོང་གྱུར་ཅིང་། བདག་ནི་དེ་ཡི་ཡུལ་དུ་རྟོགས་ཕྱིར། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཞེས་པའི་སྐབས་ཀྱི་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་བརྟེན་ནས་ཡོང་གི་རེད་ཟེར་ཡས་ཀྱི་ད་དོན་འདི་སྐབས་འདིའི་བྱེད་ལས་ལྷུན་པོའི་ཚོགས་ལས་ཆེ་བ་བྱིན་ཟེར་དེ་ལ་སྦྱར་གྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་ལ་ཡང་ཅིག་མདོར་ན་ཉོན་མོངས་པའི་ངོ་བོ་བྱེད་ལས་རྒྱུ་ག་རེ་ཟེར་བ་རེད། ད་གའི་འདི་ལ་བརྟག་ཡོང་དུས་ཙམ་པ་བརྟག་དཔྱད་བཏང་བྱས་ནས་ཨ་ནི་སེམས་འདི་ག་རེ་ཟེར་བ་རེད། དམིགས་པ་ལ་ཤོར་གྱི་ཡོད་པ་ཡིན་ན་ཡང་དམིགས་པའི་སྒང་ལ་ཚུར་བཞག་ནས་དེའི་དོན་དེ་ལ་དཔྱད་པ་བཏང་བྱས་ནས་བྱས་དེ་ལ་ཡང་དཔྱད་སྒོམ་ཟེར་བྱས་ནས་དེ་དཔྱད་སྒོམ་ཟེར་དེ་དེ་ཟེར་གྱི་ཡིན་པ་རེད་པས། ད་གཉིས་པ་འཇོག་སྒོམ་ཟེར་དེ་ད་མདོར་བསྡུས་ཤིག་ཡིན། འཇོག་སྒོམ་ནི་ལམ་བསྒོམ་པའི་དུས་སུ་དཔྱད་པས་དྲངས་པའི། 224་ན་དེ་ལ་གཉིས་པ་འཇོག་སྒོམ་ནི་ལམ་བསྒོམ་པའི་དུས་སུ་དཔྱད་པས་དྲངས་པའི་ཡིན་མིན་ཕུ་ཐག་ཆོད་པའི་ངེས་ཤེས་ཡང་དག་པ་ཞིག་རང་རྒྱུད་ལ་སྐྱེས་ཟིན་པའི་སྟེང་ལ། ད་དུང་ལུང་དོན་རིགས་པས་ཡང་ཡང་དཔྱད་པ་མི་དགོས་པར། གཞི་ལྟ་བས་ཇི་ལྟར་ཐག་བཅད་པའི་སྣང་སྟོང་དབྱེར་མེད་ཟུང་འཇུག་གི་གནས་ལུགས་དེའི་ངང་ལ་རང་གི་རི་བོ་སྐྱོང་བ་ནི་འཇོག་སྒོམ་ཡིན། ད། དཔྱད་སྒོམ་ཟེར་དུས། ང་ཚོ་དཔེ་ཆ་བལྟས་ནས་རེད། ད་ནང་བཞིན་གྱི་སོ་སོ་གཅིག་གི་ག་རེ་ཟེར་དགོས་རེད། དྲན་པ་ཉེར་བཞག་འདྲ་པོ་ཅིག་བསམ་བཏང་གི་ཡོད་པ་ཡིན་ནའི་རེད། དེ་དུས་ཙམ་པ་ཁོ་གཅིག་གི་ངོ་བོ་རྒྱུ་དང་བྱེད་ལས་དེ་ཚོ་བསམ་བཏང་ཚར་བ། བསམ་བློ་བཏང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 ་བསམ་བློ་བཏང་ནས། ད་རིགས་པ་ཡང་དག་པས་དྲངས་པའི་རང་གི་རྒྱུད་ལ་ཡ། ཕུ་ཐག་ཆོད་པའི་ངེས་ཤེས་ཅིག་སྐྱེས་པ་ཡིན་ན་ད་དུང་དེའི་སྒང་དེ་ལ་དཔྱད་པ་བཏང་དགོས་ཡག་གི་རྒྱུ་མཚན་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་གསུངས་རེད། དེ་དཔྱད་པ་བཏང་བསྡད་པ་ཡིན་ན་སོ་སོའི་སྐྱེ་བོའི་རྣམ་པར་རྟོག་པ་དེ་ལ་ཡ་མུ་མཐའ་མེད་ཡིན་དུས་ཙམ་པ་བློའི་རྟོག་པ་དེ་ག་ཚོད་རྒྱ་སྐྱེད་ནས་སྡུག་རུ་མ་གཏོགས་ཡར་འགྲོ་གི་མ་རེད་གསུངས་རེད། དེ་འདྲའི་གི་ངེས་ཤེས་ཅིག་སྐྱེས་ཚར་སོང་དེ་མཚམས་བཞག་དཔྱད་པས་དྲངས་པའི་གྲུབ་དོན་དེའི་སྒང་དེ་ལ་ཡ་ཨ་ནི་སེམས་བཞག་ནས་སྒོམ་དགོས་ཀྱི་རེད། དེ་དུས་ཙམ་པ་འཇོག་སྒོམ་ཟེར་གྱི་ཡོད་ཟེར། དེ་དུས་དཔྱད་པ་བྱེད་ཀྱི་ཡོད་མ་རེད། དཔྱད་སྒོམ་ཟེར་དུས། གཞུང་ལུགས་ཀྱི་གོ་བའི་དོན་དེ་ཨ་ནི་ཕར་བསམ་བློ་བཏང་བྱས་ནས་བསྡད་པའི་དུས་ཚོད་དེ་རེད། དེ་ནས་གྲུབ་དོན་རྙེད་ཚར་སོང་དེའི་སྒང་ལ་བཞག་དགོས་རེད་དེ་རེད། ད་དེ་ནས་དེའི་ངོས་དེ་ལ་ཡ། བར་དུ་སྒོམ་པས་ཉམས་སུ་བླངས་པའི་གནས་སུ་དཔྱད་སྒོམ་གཙོ་བོ་བྱེད་དགོས་རེད། འཇོག་སྒོམ་བྱེད་དགོས་རེད་ཟེར་ཡ་དེ་རྣམ་གཞག་དེ་ཡིན་པ་རེད། ད་དེ་ལ་ཡང་ངེས་ཤེས་སྒྲོན་མེའི་ནང་ལ་གསུངས་བཞག་པ་དེ་མར་ཅིག་ཞུ་གི་ཡིན། དེ་ལ་ཡང་བར་དུ་དཔྱད་འཇོག་སྤེལ་དགོས་ཏེ། དཔྱད་ན་ངེས་ཤེས་སྐྱེ་འགྱུར་ཞིང་། ཐ་མར་དཔྱད། ག་རེ་ཟེར། མ་དཔྱད་ཐ་མར་ཞེན་གྱུར་ཚེ། དཔྱད་ཅིང་དཔྱད་ཅིང་ངེས་ཤེས་དྲངས། ངེས་ཤེས་སྐྱེས་ན་དེ་ཀའི་ངང་། མ་ཡེངས་རྩེ་གཅིག་ཉིད་དུ་སྒོམ་ཟེར་བྱས་ནས་226་ནང་ལ་ཡོད་དེ་འདི་རེད། ད་འདི་ལ་ཡང་ང་ཚོ་ད་ལྟ་མཁས་པ་དེ་ཚོ་བཞེད་སྟངས་རིགས་མི་འདྲ་བ་གཉིས་ཡོང་བསྡད་ཀྱི་འདུག་བ། ཨ་ནི་དཔྱད་སྒོམ་རྐྱང་རྐྱང་བྱེད་དགོས་རེད་གསུང་ཡིན་སྟངས་གཅིག་འཇོག་སྒོམ་རྐྱང་རྐྱང་བྱེད་དགོས་རེད་གསུང་སྟངས་གཅིག་འཇོག་སྒོམ་རྐྱང་རྐྱང་བྱས་ན་སོ་སོའི་སྐྱེ་བོའི་བློ་རྣམ་པར་རྟོག་པ་འགགས་པ་ཙམ་ཅིག་གིས་ཨ་ནི་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ལ་ཕན་ཐོགས་ཀྱི་རེད་པས་ཟེར་ན་ཐོགས་ཀྱི་མ་རེད། དེ་ངེས་ཤེས་ཀྱིས་དྲང་དགོས་རེད། ངེས་ཤེས་དེ་རིགས་དྲང་དགོས་ཀྱི་ཡོད་པ་ཡིན་དུས་ལུང་དོན་རིགས་པས་དཔྱད་པའི་ངེས་ཤེས་ཀྱིས་དྲངས་པའི་བློ་དེའི་སྒང་ལ་སྒོམ་ན་ཕན་ཐོགས་ཀྱི་རེད་གསུངས་རེད། བྱས་ཙང་དེ་དཔྱད་པ་མ་བཏང་བྱས་བྱས་ནས་དང་པོ་ཁོ་རང་ནས་འཇོག་སྒོམ་བྱས་བསྡད་པ་ཡིན་ན་འདི་གི་ཞི་གནས་ཙམ་ཞིག་འགྲུབ་ཀྱི་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་གི་མ་རེད་ཟེར་ནས་འདི་དགག་བྱར་བཟུང་བྱས་ནས་ཨ་ནི་ཐོག་མར་དཔྱད་སྒོམ་བྱས། དེ་ནས་འཇོག་སྒོམ་བྱས། འོ་ད་དེ་ཡིན་དུས་ཙམ་པ་དཔྱད་སྒོམ་བྱེད་ག་རེ་ཟེར་དགོས་རེད། དཔྱད་སྒོམ་བྱེད་དགོས་ཡ་གི་རྒྱུ་མཚན་འདི་ཡིན་གསུངས་རེད། ལགས་སོ། ད་ཕལ་ཆེར་དུས་ཚོད་དེ་རྫོགས་ཡིན་ས་རེད། འདི་མཐའ་མའི་འདི་རྐང་ཁ་ཤས་ཤིག་འདུག་འདི་མར་ཀློག་ཆོག་བྱས། མཇུག་བྱ་བ་རྫོགས་པའི་རིམ་པ་འདི་མར་ཅིག་ཀློག་བཞག་གི་ཡིན། འདི་ང་རང་ཡང་བསམ་བློ་བཏང་ས་དམིགས་བསལ་འདྲ་བོ་ཞིག་བཏང་གི་ཡོད་པའི་སྐད་ཆ་འདྲ་བོ་ཞིག་ཡིན། བཞི་པ་མཇུག་བྱ་བ་རྫོགས་པའི་རིམ་པ་དེ། འདི་ལ་སྔ་འགྱུར་བའི་སྒོམ་པའི་ཐད་ལ་གཞུང་ལུགས་ཀྱི་སྤོབས་པ་དང་སྐྱེས་སྦྱངས་ཀྱི་ཤེས་རབ་ཀྱི་དབུས་ན་ཡང་སྔོན་བྱོན་དམ་པ་དག་གི་གཞུང་ལུགས་ལ་བརྟེན་ནས། ཅུང་ཙམ་ས་བཅད་མ་སྟོང་ཙམ་དུ་ངལ་བའི་ཁུར་པོ་དང་དུ་བླངས་པའི་ཚེ་མ་རྟོགས་པ་དང་ལོག་པར་རྟོག་པའི་སྐྱོན་དུ་འགྱུར་ཡོད་པ་ནི་གདོན་མི་ཟ་ན་དེ་དག་གཟུར་གནས་མཁྱེན་པའི་མདུན་དུ་བཟོད་པར་གསོལ་བ་དང་། དེ་ལྟར་འབད་པའི་དགེ་བས་འབད་པའི་ལས་ལ་རྣམ་དཀར་དགེ་བའི་ཆ་ཅུང་ཙམ་རེ་མཆིས་ན་བསྟན་པ་སྤྱི་དང་། ཡང་སྒོས་བོད་བརྒྱུད་ནང་བསྟན་དར་ཞིང་རྒྱས་པ་དང་བསྟན་པ་དེ་འཛིན་གྱི་སྐྱེས་བུ་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཡིད་བཞིན་ནོར་བུའི་མཛད་འཕྲིན་ཕྱོགས་ཀྱི་མཐའ་གྲུ་ཀུན་ཏུ་རྒྱས་པ་དང་། དུས་གསུམ་མཁྱེན་པ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དཔལ་བཟང་པོས་ལུང་བསྟན་པ་བཞིན་དུ་མགོན་པོ་གང་ཉིད་དགུང་ལོ་བཅུ་ཕྲག་11་དང་གསུམ་གྱི་བར་དུ་བརྟན་ཕྱིར་བསྔོ་བ་དང་སྨོན་ལམ་སྟབས་གཅིག་ཏུ་ཞུ་བ་ལགས་སོ། དྲན་པའི་ཅང་ཤེས་བག་ཡོད་མི་བསྲུང་སྟེ། ལུས་སེམས་གཤིན་རྗེ་ཐབས་ཤེས་བསྣོལ་བའི་ལྷག་མཐོང་རྒྱས་པ་ཡིས། མ་རིག་སྨག་གིས་ས་ཆེན་ཆོད་གྱུར་ཅིག། འོ་ཐུགས་རྗེ་ཆེ། ཐུགས་རྗེ་གནང་མཁན་པོ། མཁན་པོ་གསང་སྔགས་བསྟན་འཛིན་ཐུགས་རྗེ་གནང་། ད་དེ་ནས་གླེང་མོལ་བ་ཌོག་ཊར་སྤེན་པ་རྡོ་རྗེ་ལགས་སྐར་མ་7། ཐུགས་རྗེ་གནང་། ད་དེ་རིང་འདི་ཚོགས་འདུའི་གཙོ་སྐྱོང་པྲོ་ཕེ་སར་བློ་བཟང་ནོར་བུ་ཤཱསྟྲི་མཆོག་དང་། གཏམ་བཤད་པ་དགེ་བཤེས་རྒན་གསང་སྔགས་བསྟན་འཛིན་མཆོག་གཞན་ཡང་འདི་ང་ཚོའི་རྒན་ཡེ་ཤེས་ཐར་པ་ལགས། ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭའི་གི་དགེ་འདུན་པ་མཆོག་དང་། གཞན་ཡང་ད་ང་ཚོའི་གི་སློབ་གྲྭའི་གི་དགེ་ལས་སློབ་མ་ལྷན་རྒྱས་དང་སློབ་གཉེར་བ་ཚོ། འདི་ལ་ཡ་ཚོགས་ཆུང་གོ་སྒྲིག་གནང་མཁན་ཚོགས་ཆུང་གིས་ཡ་ང་ལ་འདི་འདྲ་ཞིག་ལས་འགན་ཞིག་གནང་བཞག་སྤྱིར་བཏང་ང་ལ་འདི་ག་ཅིག་མཁས་པའི་གི་འདུན་ས་འདི་འདྲ་ནང་ལ་ཡ་བཤད་ཡས་ཀྱི་སྤོབས་པ་འདི་འདྲ་ཡོད་མ་རེད། ཁོ་རང་ཚོ་ནང་བཞིན་གྱི་ལོ་20་རྩ་གྲངས་ཀྱི་ཕྱག་དཔེ་འདི་འདྲ་གཟིགས་པའི་གི་འདི་འདྲའི་གི་གོ་སྐབས་ཀྱི་བྱུང་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ང་ལ་ཡ་འདུག་ད་དེ་འདྲ་ཅིག་གོ་སྐབས་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་གིས་ད་དེ་འདྲ་རེ་ཞིག་རེད། དུས་རྒྱུན་བཤད་ཡ་དེ། ད་དེ་སྤྱིར་བཏང་ང་དེ་འདྲའི་གླེང་སློང་བ་རེད་གསུང་གི་ཡོད་རེད། བྱས་ཙང་གླེང་སློང་བ་ཟེར་ཡ་དེ་དེ་ལ་ཡ་ད་ཁོ་རང་རྒན་གསང་སྔགས་ཀྱིས་གསུངས་བཞག་པའི་གི་བརྩམས་གནང་བཞག་པའི་རྩོམ་དེ་ལ་ཡ་ད་གང་ཅིག་གི་གླེང་དེ་ཡ་སློང་དགོས་པ་རེད། ཚང་མས་ཙམ་ཡ་དོགས་གཞི་དེ་འདྲ་བཞག་དགོས་ཡོད་པའི་སྐད་ཆ་རེད། ཡིན་དངོས་གནས་བྱས་པ་ཡིན་ན། ཡིན་ན་ད་ང་ཚོ་དེ་ལ་དྲི་བ་བཏང་ཡ་གི་ལུགས་སྲོལ་ཞིག་དར་ཏེ་བཤད་བྱས་ཙང་ད་ང་ཡི་དམིགས་བསལ་གྱི་དེ་ལ་ཡ་དྲི་བ་ཟེར་ཡས་ཞེ་དྲག་དེ་ཞུ་ཡས་མི་འདུག་རྒན་ལགས་ཁོ་རང་ཚོ་བརྩམས་གནང་བཞག་པ་དེ་ཞེ་པོ་ཅིག་ད་གསལ་པོ་རེད་ཤག་དེ་ནང་ནས་ང་རང་གི་གོ་བ་དང་མ་གོ་བ་བྱས་ཙང་མ་གོ་བ་དེ་མང་བ་རེད་ཤག་ད་དེ་ནང་ནས་གཙོ་བོ་གཅིག་ཞུས་པ་ཡིན་ན་ད་དེ་འདྲ་རེད། དེ་རིང་གསང་སྔགས་རྙིང་མའི་གི་ལྟ་གྲུབ་སྐོར་ལ་ཡ་རྒན་ལགས་དེའི་ནང་ལ་ཡ་ལྟ་གྲུབ་ད་རྙིང་མའི་གི་ལྟ་གྲུབ་ཟེར་བ་ད་སྒོམ་ཚུལ་སྒོམ་གྱི་སྐོར་ལ་ཡ་དམིགས་བསལ་གཙོ་རྩ་དོན་ནང་རྩལ་འདོན་གནང་ཞེས་གསུངས་བཞག་པ་ཅིག་རེད། དེ་ནང་ལ་ཡ་སྤྱིར་བཏང་གི་གཙོ་བོ་རེད་དེ་སེམས་བསྐྱེད་དང་། སེམས་བསྐྱེད་ཀྱི་དབྱེ་བ། སེམས་བསྐྱེད་ཀྱི་ས་མཚམས་བྱས། ད་ག་ནང་བཞིན་གྱི་ད་དེའི་ནང་ལ་དོན་དམ་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་ཡོད་འདུག་ཁས་ལེན་གནང་བཞག་ད་ག་ནང་བཞིན་ཨ་ནི་སྒོམ་ལ་ཡ་དཔྱད་འཇོག་གཉིས་ཡ་ད་དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་བཞག་པའི་ནང་ནས་ད་དེའི་ནང་ལ་རྒན་ལགས་ཀྱིས་གསུང་ཡ་བྱས་པ་ནི་དེའི་ནང་ལ་ཡ་དཔྱད་སྒོམ་དེ་གལ་ཆེ་རེད་དེ་འདྲས་དེ་ན་གསལ་པོ་ཅིག་ནས་བྲིས་གནང་རེ་ཞིག་འདུག་བྱས་ཙང་དེ་ཚང་མ་ད་གང་བྱས་ཚང་མ་ལ་ཡ་དེ་རེད། གླེང་རེ་ཡ་བླང་ཡ་རེད་དེ་ངས་དེ་འདྲ་བླང་གི་ཡོད། བྱས་ཙང་འདི་ནང་ལ་དེ་མ་གཞི་ཚང་མས་གཟིགས་ཡོད་རེད། གཟིགས་ཡོད་པ་ཡིན་ཙང་འདི་ནང་བཞིན་གྱི་དེ་ལ་ཡ་དོགས་འདྲི་གནང་ཡ་ཡོང་ཆོག་རེད། ད་ང་རའི་ངོས་ནས་གང་ཧ་གོ་བ་ཅིག་དང་ག་རེ་ལབ་ཐུབ་པ་དེ་ངས་དེ་ལ་ཡ་ཞུ་ཡ་ཡིན། དེ་ལ་འདི་སྐབས་སུ་བབ་པ་འདི་ད་གང་བྱས། སྒོམ་གྱི་སྐོར་ཡིན་པ་ཡིན་ཙང་ཁ་སང་འདིའི་སྐོར་ལ་སྒོམ་སྐོར་ལ་རྒན་ཤི་ཏག་པོ་ལགས་ཀྱིས་གསལ་པོ་ཞིག་གསུངས་གནང་སོང་། འདི་གང་ལྟར་རྒན་བློ་བཟང་རྒྱལ་མཚན་ལགས་ཀྱིས་འདི་ནང་ལ་ཡ་སྤྱིར་བཏང་གི་ད་སྒོམ་ཟེར་མཁན་འདི་བྷ་ཝ་ན་ཟེར་འདི་གི་ཨ་ནི་སཾ་སྐྲྀཏ་ཀྱི་ཚིག་འདི་གི་དོན་དག་ལ་ཡ་བལྟས་བྱས་འདི་ནས་ཀྱི་འདི་ག་རེ་ག་རེ་ལ་གོ་གི་ཡོད་མེད་མང་པོ་ཞིག་ཕར་གསལ་པོ་ཞིག་གསུངས་སོང་། འདི་ནང་ལ་སྒོམ་སྤྱིར་བཏང་ང་ཚོ་གི་སྒོམ་ཟེར་ད་དེ་རིང་འདི། བརྗོད་གཞི་དེ་གཙོ་བོ་དེ་སྒོམ་སྐོར་ཡིན་པ་ཡིན་ཙང་ངས་དེར་ཚིག་ཁ་ཤས་ཞུས་ན་བསམ་སོང་། ད་དེ་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ང་དུས་ཚོད་མ་འདང་བས་ན་ཅི་ཡིན་ཞིག་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་གི་ད་དེ་རེད། བྷ་ཝ་ན་ཟེར་དེ་སཾ་སྐྲྀཏ་ཚིག་དེར་བྷ་ཝ་ན་ཟེར་དེ་རེད། འདི་དེ་ང་ཚོས་ཀྱི་དེ་ག་ཟེར་རེད། སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་ཡ་དེ་འདྲ་ཞིག་གསུངས་བཞག་རེད། སྒོམ་པ་ལས་བྱུང་བའི་གི་ཁ་ས་བསོད་ནམས་བྱ་བའི་དངོས་པོའི་ཁ་ཐུག་ལ་ཡ། བྷ་ཝ་ནི་སྒོམ་པ་སྟེ། འདུག་གསུངས་བཞག་ཤག་སྤྱིར་བཏང་བྷ་ཝ་ཟེར་དེ་བྷུ་བྱིངས་དེ་བྷུ་ད་དུ་རེད་བ། བྷུ་ལ་བརྟེན་ནས་བྱུང་བ་རེད། ད་འདི་ཡོད་པ་ཡིན་ནའི་རེད། འདིའི་ནང་ལ་ཁ་སང་ངས་ཀྱི་དེ་འདྲ་ང་ཚོ་སཾ་སྐྲྀཏ་རྒན་ལགས་དེ་ཚོ་དང་མཉམ་དུ་བཀའ་འདྲི་རེ་ཞིག་དང་བཀའ་མོལ་འདིར་ཞུས་པའི་སྐབས་དུ་ལ་ཁོ་རང་ཚོ་གི་དེ་པྲ་ཡོ་ཛ་ཡ་ཏེ་ཟེར་གི་རེད། ག་ཅི་འདི་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། དེའི་དོན་དག་ལ་དེ་ག་རེ་གོ་དགོས་རེད་ཟེར་ན་འདི། ཕར་རེད་འགྲོ་ཡ་ཅིག་ལ་གོ་དགོས་ཡོད་ས་རེད། ཕར་སོང་འགྲོ་ཡ་ཅིག་ལ་དེའི་ངོ་བོ་ལ་ཕར་འགྱུར་འགྲོ་ཡ་ཅིག་ལ། དེ་འདྲས་ཅིག་སྦྱོར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་སྤྱིར་བཏང་གི་ཅིག་ཕ་ཆོས་དེ་ཅིག་བཞག་བདེ་བ་ཅིག་བསྡད་ཨ་ནི་དེ་ནི་སྒོམ་ཟེར་དེ་ཕལ་ཆེར་ཡོང་གི་ཡོད་ས་མ་རེད་དེ། སེམས་འདི་སྒོམ་བྱས་སེམས་འདི་ག་རེ་ལ་སྒོམ་གྱི་ཡོད་རེད། སེམས་འདི་འདིའི་རང་བཞིན་གྱི་ཕར་ཆགས་འགྱུར་དགོས་ཡ་ཅིག་དགོས་ཀྱི་ཡོད་ས་རེད། དེ་བྱས་པ་ཡིན་ན་ཨ་ནི་ངང་ངམ་ཤུགས་ཤུགས་ཀྱིས་དཔེར་ན་ཨ་ནི་མི་ལ་ཕན་ཐོགས་བྱེད་ཡིན་ནའི་རེད། གཅིག་བྱང་ཆུབ་སེམས་ཀྱི་ཐོག་ལ་ཡ་བསམ་བཏང་ག་ས་བསམ་བཏང་བས་ན་བྱང་ཆུབ་སེམས་ནང་ལ་ད་གཞན་པ་ལ་ཕན་ཐོགས་བྱེད་ཡ་དང་གཞན་པ་ལ་གནོད་འཚེ་མ་བྱེད་ཡ་དང་དེའི་ཚང་མ་ཁོ་ངང་ངམ་ཤུགས་ཤུགས་ཀྱིས་ཡོང་དགོས་ཀྱི་ཡོད་ས་རེད། དེ་འདྲའི་མིན་པ་ཅིག་ལ་ཡ་ཨ་ནི་ཅིག་སྒོམ་དགོས་རེད་ཟེར་ལབ་ཅིག་མིག་བཙུམ་བྱས་ཟུར་ཅིག་ཏུ་བསྡད་ཅིག་བསྡད་ཡག་པོ་རེད་ཅིག་བསྡད་པ་ཅིག་གིས་ད་ཕལ་ཆེར་འགྲིག་གི་ཡོད་ས་མ་རེད། ད་ང་ཡང་འདི་རྒན་དབང་ཕྱུག་རྡོ་རྗེ་དང་ཁོང་ཚོའི་གི་རྗེས་འཇུག་རེད། ད་གསལ་པོ་ཅིག་ཞུ་ཡ་ཡིན། ཁ་ཡོད་ལག་ཡོད་ཀྱི་འདིའི་ཐོག་ནས་ཨ་ནི་ང་ཚོ་དཀའ་ལས་ཁག་སར་ཡར་ཁྲིད་དགོས་ཡ་འདི་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། ང་རང་ག་དུས་ཡིན་ནའི། གཞན་འདི་དེ་བ་ཅིག་ཡར་འཛིང་ཅིག་བསྡད་བྱས་ཨ་ནི་ཧ་སག་ཤག་གོ་གི་མི་འདུག་འདིའི་ཁ་ཐུག་འདི། དེ་ནས་འདི་འདྲ་ཅིག་རེད་ཤག་བྱས་ཙང་ཁ་སང་རྒན་ལགས་གསུངས་པ་ནང་བཞིན་རེད། སེམས་དེ་འདི་ལ་འདྲིས་དགོས་ཀྱི་རེད། འདྲིས་པ་ཆགས་དགོས་ཀྱི་རེད། གང་ཅི་སེམས་དེ་ཆ་ཚང་ད་ག་རང་འདྲིས་པ་ཡིན་ན་གོམས་མེད་ནི་གོམས་དགོས་ཀྱི་ཡོད་ས་རེད། གོམས་པ་ཡིན་པས་ན་གོམས་ཚར་ཚེ་ངམ་ངམ་ཤུགས་ཤུགས་ཁོ་ན་ལ་འཇུག་ཐུབ་ཀྱི་ཡོད་ས་རེད། ད་དོན་དག་འདི་ཡིན་ས་རེད། སྒོམ་ཟེར་རྒྱག་ཡ་དེ། འོ་ད་འདིའི་སྒང་ལ་སྒོམ་རྒྱབ་སྟངས་སྒོ་ན་ད་སོ་སོ་ག་རེ་ཡིན་ནའི་ཅིག་རྣམ་སྣང་ཆོས་བདུན་གྱི་ཚོགས་ལ་ཅིག་ད་འདི་གས་འདི་ཚང་མ་ད་འདི་ན་བཤད་ཡོད་རེད་བ། འདི་ནས་ཀྱི་འདིའི་ནང་ལ་ད་དབུ་མའི་མན་ངག་རིན་པོ་ཆེ་ཟ་མ་ཏོག་ཁ་ཕྱེ་བའི་ནང་ལ་ཡ་ཇོ་བོ་རྗེ་གི་འདི་འདྲ་ད་སྤྱིར་བཏང་གི་ཐུན་མཚམས་ལ་བསྡད་ཀྱི་ཡིན་ནའི་ཐུན་མཚམས་བསྡད་ཀྱི་ཡིན་ནའི་རེད། ག་རེ་བྱེད་དགོས་ཀྱི་ཡིན་ནའི་འདིའི་ནང་ལ་གསལ་པོ་ཞིག་གསུངས་ཤག་ག་རེ་གསུངས་འདུག་ཟེར་ན། དང་པོ་ཐུན་ལ་སྒོམ་འདི་རྒྱབ་ཡོང་དུས་ཙམ་པ་ཟེར་ནས་ད་ཐུན་ལ་ཞུགས་དུས་ཟེར་ནས་རེད། སོ་སོ་ད་སེམས་ལ་སྦྱོང་བརྡར་རེ་བྱེད་དུས་ཙམ་པ་ག་རེ་བྱེད་དགོས་ཟེར་ན། དང་པོ་ལས་དང་པོ་པ་ཚོ་གི་ལམ་སང་ཅིག་རྒྱུན་རིང་པོ་ཅིག་དེའི་སྒང་ལ་ཡ་རྩེ་གཅིག་ཏུ་བསྡད་ཐུབ་ཀྱི་ཡོད་ས་མ་རེད། དེ་མ་བསྡད་མ་ཐུབ་དུས་ག་རེ་བྱེད་དགོས་ཟེར་ན། དང་པོ་ཐུན་གང་ཐུང་ཐུང་བྱེད། ཐང་ཆད་ཀྱི་འདུག་ན་བཞག་ཞོག་གསུངས་ཤག་ཁ་སང་རྒན་ལགས་གསུངས་སོང་། ད་ག་རང་རེད། སློབ་སྦྱོང་བྱེད་དུས་ཀྱང་ད་ག་རང་རེད། ང་ཚོའི་སྔོན་མ་རྒན་ལགས་ཚོ་ད་ག་རང་བཞིན་བཀའ་གནང་གི་རེད། སློབ་སྦྱོང་ཅིག་སྦྱངས་དུས་ཙམ་རྒྱུན་ནས་མ་ཤེས་ཅིག་ཨུ་ཚུགས་བརྒྱབ་བསྡད་ན་ད་ལྟ་འདི་ལས་སྡུག་གི་ཅིག་ད་འདི་ལས་མཁྲེགས་རུ་འགྲོ་ཡ་ཅིག་མ་གཏོགས་ཅིག་ཁོ་གསལ་པོ་འགྲོ་ཡ་ཅིག་མི་འདུག་བ། འདི་བར་དེར་ཏོག་ཙམ་བར་ཡོམ་བཞག་བཞག་པ་ཡིན་ན་སེམས་དེ་ཡང་སེམས་ལ་ཡང་ག་ཚོད་ངལ་གསོ་ཅིག་ཐེབས་པ་ཡིན་ན་ཡང་བསྐྱར་སྦྱོང་ནས་ཡང་གསལ་སྐྱོ་ཅིག་བྱ་ཡ་ཅིག་ཡོང་གི་འདུག་འདི་ནང་བཞིན་ཡིན་ས་རེད། དེ་འདྲ་ཅིག་གསུངས་བཞག་ཨ་ནི་འདིའི་བར་ལ་ད་གང་ཅི་སོ་སོ་གི་འདི་ནས་ཨ་ནི་ཅིག་ཨོ་ཙི་ཅིག་རེག་གི་འདུག་ན་ཨ་ནི་ཐུན་ཙམ་ཕར་རིང་དུ་རིང་དུ་རིང་དུ་བཏང་། དེ་མ་གཏོགས་ཅིག་གི་དང་པོ་ནས་ཞེ་པོ་ཅིག་ཨུ་ཚུགས་རྒྱབ་ཅིག་བསྡད་དགོས་ན་ཨ་ནི་ག་རེ་ནི་གནོད་ཡ་ཉེན་ཁ་ཡོད་ས་རེད། དེ་ཅིག་དེ་ཡིན་ས་རེད། སེམས་ནང་ལ་ད་སེམས་ནང་ལ་ག་ཟེར་དགོས་རེད། ཌི་པི་རེ་ཤན་དེ་ཚོ་སླེབས་ཡ་དེ་ཁ་ཤས་ཅིག་ཡོང་གི་འདུག་འོ་འདི་ཚང་མ་འདི་འདྲ་ཞིག་སླེབས་ཀྱི་ཡོད་ས་རེད། འདི་ཚང་མ་འདི་འདྲ་ཅིག་གསུངས་ཤག་འདིའི་སྐབས་སུ་ད་ཐུན་གྱི་མཚམས་བར་ལ་ག་རེ་བྱེད་དགོས་ཀྱི་རེད་གསུངས་པ་ཡིན་ན་འདི་ཨ་ནི་དགེ་སྦྱོར་བྱེད་དགོས་ཀྱི་རེད། ཨ་ནི་ཚ་ཚ་རྒྱབ་ཡ་ལ་སོགས་པ། ཕྱག་འཚལ་ཡ་ལ་སོགས་པ། ད་ང་རང་ཚོ་བྱས་ན་ད་མ་ཎི་བགྲང་ཡ་ལ་སོགས་པ་གང་ཅི་དགེ་སྦྱོར་གྱི་ལས་དེ་བྱེད་དགོས། འདི་བསོད་ནམས་དེ་བསགས་དགོས་ཀྱི་རེད། བསོད་ནམས་དེ་བསགས་པ་ཡིན་ན། ཨ་ནི་སྒོམ་ལ་སོགས་པ་བར་ཆད་མ་ཡོང་ལ་སོགས་སོ་སོའི་གི་ད་གང་ཅི་རྐྱེན་ངན་བར་ཆད་དེ་ཟློག་ཡ་དོན་དག་ལ་བསོད་ནམས་དེ་བསགས་དགོས་ཀྱི་རེད། འོ་འདི་འདྲ་ཅིག་གསུངས་ཤག་ད་ག་ནང་བཞིན་གྱི་དེ་འདྲ་འདིའི་ནང་ལོགས་ལ་རྒན་ལགས་ཀྱི་རྩོམ་འདིའི་ནང་ལ་ཤོག་གྲངས་211ནང་ལ་འདི་གསུངས་འདུག་སེམས་བསྐྱེད་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོར་གྱུར་པ། སེམས་བསྐྱེད་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོར་གྱུར་པ་ཟེར། སེམས་ད་ཁོ་རང་རྒྱུད་ལ་སེམས་བསྐྱེད་འདི་གང་ཅི་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་བཟོད་པ་ཡིན་ནའི་རེད། ག་ཟེར་དགོས་རེད། བསམ་གཏན་ཡིན་ནའི་རེད། ཤེས་རབ་ཡིན་ནའི་རེད། ག་རེ་ཡིན་ན་འདི་གའི་འདི་ཕར་ངོ་བོར་ཕར་གྱུར་དགོས་ཞིག་དགོས་དགོས་རེད། ཕར་འགྲོ་བསྡད་མཁན་ཞིག་དགོས་དགོས་ས་རེད་མ་གཏོགས་ཅིག་འདི་གའི་དྲུག་པོ་འདི་ཕར་ཟེར་བཞག་ང་བསྡད་བསྡད་སྐྱིད་བསྡད་ཅིག་སྒོམ་གྱི་ཡིན་ཟེར་གྱི་ན་ཕལ་ཆེར་ཡོང་གི་ཡོད་ས་མ་རེད། འདི་ག་དུས་ཡིན་ནའི། བྱས་འདི་དེ་འདྲ་ཅིག་ཡིན་ས་རེད། བྱས་འདི་ངས་ཀྱི་འདི་དེ་གི་འདི་ང་ལ་གསུངས་བཞག་པ་འདི་དཔེ་གོ་རྒྱུ་ཞེ་པོ་འདུག་བསམ་སོང་། ང་རང་གི་བསམ་ཚུལ་ད་ལྟ་ང་འདི་ཞེ་པོ་ཅིག་ད་འདི་གས་ཡོད་མ་རེད། ད་ག་ནང་བཞིན་གྱི་ཞི་གནས་འདི་སྐོར་ལ་རྒན་ལགས་འདི་ནང་ལ་ཞི་གནས་སྐོར་ལ་མང་པོ་གསུངས་བཞག་བྱས་ན་ཞི་གནས་འདི་ང་ཚོའི་གི་སྤྱིར་བཏང་གི་འདི་གནས་བརྟན་གྱི་སྡེ་པ་ཡིན་ནའི་རེད། ད་ང་རང་ཚོ་གི་འདི་ང་ཚོ་ད་ཡིན་ང་ཚོ་ཚང་མ་ཐེག་པ་ཆེན་པོ་ཡིན་གསུངས་སོང་། འོ་འདི་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེའི་ཁ་ཐུག་ལ་ཡ་ཞི་གནས་འདི་ཕལ་ཆེར་ཕལ་ཆེར་ཅིག་ཞི་གནས་སྦྱང་ཡས་འདི་སེམས་ལ་ཡ་སྦྱོང་བརྡར་སྤྲད་མཁན་ཅིག་ཡིན་ས་རེད། ཡག་པོ་ཞིག་བལྟས་པ་ཡིན་ན། ད་ང་རང་གི་གོ་ཤེས་ཚོད་དེ་རེད། ད་ཡང་འདི་བརྒྱ་ཆ་100ངས་འདི་རུ་ཞུ་གི་མེད་ད། ཞི་གནས་འདི་སེམས་རྩེ་གཅིག་པའོ་ཟེར་དུས་ཙམ་པ་ཞི་གནས་འདི་སེམས་འདི་དམིགས་པ་ག་བ་ལ་གཏད་པ་ཡིན་ནའི་བརྒྱ་ཆ་100འདི་ག་ལ་རྩེ་གཅིག་ཏུ་བསྡད་ཐུབ་མཁན་ཅིག་བཟོ་ཐུབ་མཁན་གྱི་བཟོ་མཁན་གྱི་སློབ་སྦྱོང་ཅིག་སྦྱོང་བརྡར་སྤྲད་ས་ཅིག་ཡིན་ས་རེད། འདི་སྦྱོང་བརྡར་སྤྲད་ཡས་དེ། ཞི་གནས་འདི་གྲུབ་ཚར་བ་ཡིན་ན། ཨ་ནི་ག་རེ་བྱས་པ་ཡིན་ནའི། ག་རེ་ཡང་བསྒོམས་པ་ཡིན་ནའི། ག་རེ་ཡང་བསམ་བློ་བཏང་པ་ཡིན་ནའི། བརྒྱ་ཆ་100འདི་དཔེ་ང་ཚོའི་གི་འདི་སོ་སོའི་གི་ནུས་སྟོབས་འདི། འདིའི་སྒང་ལ་བསམ་བློ་བཏང་ཡིན་ནའི་རེད། འདིའི་སྒང་ལ་དཔྱད་པ་བྱེད་ཀྱི་ཡིན་ནའི་རེད། འདི་ནུས་སྟོབས་འདི་ཞེ་པོ་ཅིག་ཡར་འཕེལ་འགྲོ་གི་ཡོད་ས་རེད། འདི་ལ་བརྟེན་བྱས་ང་ཚོའི་གི་འདི་ལ་བལྟས་པའི་གི་འབྲས་བུ་འདི་ཡག་ག་ཅིག་ཐོབ་གི་ཡོད་ས་རེད། འོ་དེ་འདྲ་ཅིག་མེད་འགྲོ་བསམ་གི་འདུག་ངའི་བསམ་པ། དེ་ནས་འདིའི་ནང་ལ་འདི་འགའ་ཤས་འདི་ཟེར་གི་འདུག་འདི་ཨ་ནི་ཞི་གནས་འདི་འདི་རེད། ག་ཟེར་དགོས་རེད། ང་ཚོ་བཤད་པ་ཡིན་ན། ཕྱི་ནང་ཐུན་མོང་བའི་གི་འདི་འདྲ་ཡོད་རེད། འདི་ཡིན་དུས་ཙམ་པ་ཕྱི་རོལ་པའི་དེ་ཚོས་ང་ཚོས་སྐད་ཆ་དྲིས་དུས་ཁོ་ཚོའི་ཞི་གནས་དེ་སྒོམ་ཡོང་དུས་ཙམ་འགའ་ཤས་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། དྲང་སྲོང་འགའ་ཤས་ཀྱིས་སེམས་རྩེ་གཅིག་པ་དེ་བསྡད་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་སེམས་དེ་ཕར་ཚུར་ཞེ་པོ་གཡོ་གི་ཡོད་པ་ཡིན་ཙང་ཁོ་ཚོས་གི་ག་ཟེར་དགོས་རེད་ད། ཤིང་ནགས་ནང་ལ་ཡ་ཁོ་ཚོས་གི་ཞི་གནས་དེ་སྦྱོང་བརྡར་བྱེད་དུས། དམིགས་པ་གང་རུང་གི་ལྟ་སའི་གི་དམིགས་པའི་གི་ཡུལ་དེ་ག་རེ་བཞག་དགོས་ཟེར་ན་སོ་སོའི་སྐྱེ་དམན་དེ་དམིགས་པ་ལ་བཞག་བྱས་ཨ་ནི་སྦྱང་གི་ཡོད་རེད་ཟེར་དེ་འདྲ་ལབ་གི་འདུག་བ། དེ་དངོས་གནས་ལབ་གི་འདུག་ཁོ་རང་ཚོ་ལབ་རྒྱུ་ཡོད་དམ་མ་གཏོགས་ཅིག་ངས་བཟོས་ཡོད་མ་རེད། ད་ང་ཚོ་སྐད་ཆ་དྲིས་ནས་ལབ་གི་དེ། བྱས་ན་འདི་ག་རེ་ཡོད་རེད་ཟེར་ལབ་ན་རྩེ་གཅིག་ཏུ་བསྡད་ཡ་ལ་ཡ་དམིགས་བསལ་གྱི་ཕན་ཐོགས་ཅིག་ཡོད་རེད་ཡིན་ས་རེད། འདི་ག་ལེ་ག་ལེ་གོམས་བྱས་ཨ་ནི་ཁོ་སེམས་རྩེ་གཅིག་ག་བ་ལ་བཞག་པ་ཡིན་ནའི་ཡིན་གཅིག་མིན་གཅིག་འདི་ག་རེ་ལོ་དམིགས་པ་དེ་གཏད་པ་ཡིན་ནའི་ཡག་པོ་ཞིག་བསྡད་ཀྱི་ཡོད་ས་རེད། འོ་དེ་འདྲ་བྱས་ནས་ཨ་ནི་དེ་ནས་འོ་ནི་གཞི་ནས་གཞི་ནས་ག་རེ་བྱེད་དགོས་ན་འདི་ཡ་སེམས་ད་གང་ཞིག་འདི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་འདི་ཟེར་གྱི་འདུག་ག་རེ་ཟེར་སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་ཟེར་འདི་སྐད་ཆ་བཤད་དེ་གང་བྱས་ག་ཚོད་སོ་སོ་ལ་དམིགས་པ་ལ་ག་ཚོད་བསྡད་བསྡད་འདུག་ག་ཚོད་བསྡད་པ་ཡིན་ནའི་དཀའ་ལས་མེད་དེ་ངས་གཟུགས་པོ་དེ་ཡང་རྦད་དེ་སོ་ག་ཚོད་ཡོད་སྒོམ་བརྒྱབ་ནས་སོ་སོ་ག་ཚོད་བསྡད་པ་ཡིན་ནའི་དཀའ་ལས་མེད་དེ་ངས་འདི་འདྲ་ཅིག་ཆགས་ཡོང་བ་ཡོད་ས་རེད། འོ་དེ་སྦྱང་དགོས་ཀྱི་ཡོད་ས་རེད། འདི་ལ་སྐར་མ་གཉིས་སྤྲད་རོགས་ཀོ་ཤི་ཏན་དང་། དེ་རེད་ཤག་ད་འདི་དེ་རིང་ང་ཚོ་ཁ་སང་ངེས་སྟོན་པས་ཀྱིས་གསུངས་པ་ཡིན་ཙང་འདི་ག་ཟེར་དགོས་རེད། ང་ཚོས་ཀྱི་འདི་སྤྱི་བཏང་གི་དེ་རིང་གི་ཚོགས་འདུ་འདི་ཆེད་དུ་མངགས་ནས་སློབ་གཉེར་བ་ཚོ་ལ་ཡ་དེ་འདྲས་ད་ང་རང་ལས་དང་པོ་པ་ཡིན་པ་ཡིན་ཙང་ང་ཚོ་ལས་དང་པོ་གཅིག་པ་ཡིན་ཙང་ང་ཚོ་མཉམ་དུ་བགྲོ་གླེང་རེ་བྱས་ཤིག་ན་དེ་འདྲ་རེ་བྱས་འདི་གོ་མ་ཤེས་ན་བསམ་སོང་བ། ད་ནང་བཞིན་འདི་རེད། ད་འདི་ད་སྒོམ་རྒྱག་གི་ཡིན་ཟེར་ལབ་དུས་སྒོམ་ལ་སྔོན་ལ་ཡ་ག་རེ་འགྲོ་ཡ་དེ་གལ་ཆེན་པོ་རེད། ཐོས་པ་དང་བསམ་པ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད། ས་པཎ་གྱིས་གསུངས་ཡོད་རེད་བ། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་བཞིན། ཐོས་བསམ་སྔོན་དུ་མ་འགྲོ་བའི་སྔོན་དུ་རྒྱུན་དུ་མ་འགྲོ་བའི་སློབ་སྦྱོང་ཅི་ཡང་མ་བྱས་བྱས་ལམ་སང་ཁོ་རེ་ཡ་བྲག་ཕུག་ནང་འཛུལ་དེ་བ་ཕྱིར་སྒོ་རེ་བརྒྱབ་བྱས་བསྡད་མཁན་འདི་གས་འདི་ལ་ཡ་གལ་སྐུ་ཆེར་ཡོད་མ་རེད། བྱས་ཙང་འདི་སྔོན་ལ་ཡ་ཐོས་པ་འདི་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་ས་རེད། དེ་འདྲ་འདི་གི་བློ་དེ་སྔོན་དུ་མེད་པ་ཞིག་ནས་ག་ཚོད་བྱེད་ཀྱི་ཡིན་ལབ་པ་ཡིན་ན་ཨ་ནི་ཕལ་ཆེར་དེ་ག་ཚོད་རེད། དེ་འདྲ་རེད་ཅེས་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ཇོ་བོ་རྗེ་གིས་འདི་ནང་ལ་གསུངས་ཡོད་རེད། ཇོ་བོ་རྗེ་གིས་དབུ་མའི་མན་ངག་རིན་པོ་ཆེ་ཟབ་མོ་ནང་གི་ཁྱད་པར་ཕྱེ་རྒྱུ་མེད་ལ། བདེན་པ་གཉིས་ལ་བཟང་ངན་གྱི་རེ་དོགས་ཀྱང་མེད་ཅིང་ཟེར་དེ་འདྲ་ཞིག་གསུངས་ཤག་ད་འདི་ང་རའི་དོགས་པ་རེད། འཕགས་པའི་གང་ཟག་གི་རྒྱུད་ལ་ཡང་བདེན་པ་གཉིས་ཀ་ག་འདྲས་ཡོད་ན། ཆ་ཡོད་ཅིག་ཡོད་ན། འདི་ནི་ཡང་བདེན་པ་གཉིས་ལ་བཟང་ངན་གྱི་རེ་དོགས་ཡོད་མ་རེད་ཟེར་འདིའི་ཁ་ཐུག་འདི་འདྲ་ཞིག་གསུངས་ཤག་བྱས་ཙང་འདི་ག་འདྲ་ཡིན་ན་ཟེར་གཅིག་ཞུ་ཡ་གཅིག་འདི་ཡིན། ད་འདི་འདྲ་རེ་བྱས་ནས་འདི་སྐར་མ་གཅིག་ཞིག་དགོས། ད་ང་གཅིག་ཅིག་ལ་ཡ་ཅིག་ཁོང་གི་རྩ་བ་ཉིད་ནས་མ་རེད། སྐར་མ་15་ཡོད་མ་རེད་ག་ལ་ཀུ་ཅི་ཀུ་ཅི། ད་རེས་ད་དུས་ཚོད་འདི་ཚོ་རག་གི་མ་རེད། བྱས་ཙང་ཨ་ནི་ཁ་སང་འདི་ཅིག་ད་ཁ་སང་ཚོགས་ཐེངས་དང་པོ་འདིའི་སྐབས་དུ་རེད། རྒན་བློ་བཟང་རྒྱལ་མཚན་ལགས་ཀྱིས་འདིའི་སྒང་ལ་ཧ་ཤང་གི་སྐོར་ལ་ཡང་བཀའ་འདྲི་ཞིག་གནང་སོང་། བྱས་ཙང་ངས་དེ་རིང་འདིའི་གི་དོན་དག་ཆུང་ཆུང་ཅིག་འཁྱེར་ཡོད་དེ་ང་རྗེས་མ་ཀློག་བཅུག་ཅིག་ཞུ་ཡ་ཡིན། གཞན་པ་གང་མེད། ད་འདི་ཚང་མ་ཡི་དོན་དག་རེད། ཧ་ཤང་རྒན་ལགས་ཀྱིས་གསུངས་པ་རེད། ཧ་ཤང་གིས་འདི་ག་འདྲས་ཀྱི་རེད། འདི་ལ་འདིར་གསུངས་ཤག་བྱས་ཙང་འདི་ལ་ང་འདི་གཅིག་པ་ཡིན་དགོས། ཀཿཐོག་རིག་འཛིན་ཚེ་དབང་ནོར་བུས་ཀྱིས་འདི་འདྲ་ཅིག་གསུངས་ཡོད་རེད། ཁོ་རང་གི་ཕྱག་དཔེ་ཅིག་འདི་ནང་ལ་འདི་འདྲ་ཅིག་བྲིས་གནང་བ་རེད། རྒྱ་ནག་ཧ་ཤང་གི་བྱུང་ཚུལ་གྲུབ་མཐའི་ཕྱོགས་སྔ་བཅས་ས་པཎ་ཙམ་སྨྲས་པ་ཡིད་ཀྱི་དྲི་མ་དག་བྱེད་དགེ་བའི་ཆུ་རྒྱུན་ཟེར་ཅིག་ཕྱག་དཔེ་ཆུང་ཆུང་ཅིག་ཡོད་རེད། ཁོང་གི་གསུང་འབུམ་ནང་ལ། ད་འདིའི་ནང་ལ་འདི་འདྲ་ཅིག་གསུངས་ཡོད་རེད། ད་ག་ཁ་ཅིག་གིས་འདི་སྙམ་སེམས་ཏེ། ཧ་ཤང་གི་ལྟ་བ་རྣམ་པར་དག་པ་མ་ཡིན་པར་སྔོན་ལྷ་རྩེ་བའི་བྱང་ཆུབ་སེམས་དཔའི་སྐབས་སུ་རྒྱ་གར་གྱི་པཎྜི་ཏ་ཀ་མ་ལ་ཤཱི་ལ་དང་བོད་ཀྱི་སྦ་ཡེ་ཤེས་དབང་པོ་དང་དཔལ་དབྱངས་ལ་སོགས་དམ་པར་གྱུར་པ་རྣམས་ཀྱིས་བཀག་པར་མཛད་པ་དང་། ཕྱིས་ཀྱི་མཁས་པའི་དབང་པོ་འགའ་ཡིན་ཡང་བཀག་པར་མཛད་ན། ཚད་མར་ག་ལ་རུང་སྙམ་ན། ཅི་ཡང་རྩོད་པ་བྱུང་ཙམ་གྱིས་དམ་པའི་ཆོས་མ་ཡིན་པར་མི་འགྱུར་ཏེ། ཉན་ཐོས་སྡེ་པ་དང་ཐེག་ཆེན་གྱི་སེམས་ཙམ་པ་རྣམས་བདེན་འཛིན་དང་རང་རྒྱུད་ཐལ་འགྱུར་བ་རྣམས་གཅིག་གིས་གཅིག་ལ་རྩོད་ཀྱང་རྒྱལ་བའི་བསྟན་པ་རྣམ་དག་ཉིད་དུ་ངེས་པར་ངེས་པས་ཀྱང་གྲུབ་ལ། སྔོན་ལྷ་རྩེ་པའི་སྐབས་སུ་མ་འོངས་རྩོད་པ་བྱུང་བར་དགོངས་ནས། ཉན་ཐོས་ཀྱང་གཞི་ཐམས་ཅད་ཡོད་པར་སྨྲ་བ་ལས་གཞན་འཛུགས་པར་མ་གནང་ཞིང་། སྔགས་ནང་རྒྱུད་མཐུན་མིན་རྣམས་ཀྱང་ཤིན་ཏུ་གསང་བ་ཆེན་པོའི་སྒོ་ནས་སྤྱོད་པ་ལས་ཐུན་མོང་འགྱུར་བར་མ་གནང་བ་དང་། དེ་བཞིན་དུ་ཧ་ཤང་གི་ལྟ་སྒོམ་དེ་སྐབས་དེ་ཉིད་དུ་སྐྱོན་གྱི་ཆ་ཡོད་པར་གཟིགས་པ་དང་། ལྷག་པར་དུ་མ་འོངས་ཕྱི་མའི་དུས་ན་ལྟ་སྒོམ་དེ་ལ་བརྟེན་ནས་འཁྲུལ་པ་མང་དུ་སྐྱེ་བ་དང་གྲུབ་མཐའ་ཕན་ཚུན་སྡེ་རིས་ཀྱི་རྩོད་པ་མི་ཉུང་བ་ཆེན་པོ་བྱུང་བར་སྤྲུལ་པའི་སྐུ། ལོ་པཎ་ཆོས་རྒྱལ་དེ་རྣམས་ཀྱིས་མངོན་ཤེས་རྒྱ་ཆེན་པོས་མཁྱེན་ཅིང་གཟིགས་ནས་འགོག་པར་གོར་མ་ཆག་གི་ཧ་ཤང་གི་ལྟ་སྒོམ་དེ་ཉིད་གཏན་ནས་ནོར་ཏེ་འགོག་པ་ནི་མ་ཡིན་པར་ཤེས་སོ་ཟེར། འོ་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་འདི་ག་ཟེར་རེད། འདི་ལ་ཡང་འདི་ག་ཟེར་རེད། དགོངས་པ་བཞེས་ཡས་ཀྱི་ས་བོན་ཙམ་ཞིག་ཡིན། ད་འདི་མ་གཞི་འདི་ད་སྤྱིར་བཏང་དུས་ཚོད་མི་འདུག་མ་གཏོགས་གཞན་འདིའི་སྐོར་ལ་མང་པོ་ཅིག་ཞུ་ཡས་ཡོད་རེད། འོ་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཏག་ཏག་ལྗགས་ལན་ཕུལ་ཐུབ་ཀྱི་ཡོད་མེད་མགོ་ཚོས་མ་སོང་། ཡིན་པ་ཡིན་ན་འབད་བརྩོན་ཞུ་གི་ཡིན། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ གྲུབ་མཐའ་རིན་པོ་ཆེ་མཛོད་ཀྱི་ནང་ལ་ཡང་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས། སྨོན་འཇུག་གིས་བསྡུས་པ་གང་ཞིག་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོར་གྱུར་པ་ཟེར་དེ་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་དེ་ལ་དགོངས་བསྡད་པ་རེད། ད་ད་ལྟ་ཨ་ནི་སེམས་བསྐྱེད་དེ་ད་ལྟ་ང་ཚོ་དེ་ཟེར་ཞུ་གི་འདུག་བ་ལ། དེ་ལ་ཡ་ག་རེ་ཟེར་བ་རེད། བཅོས་མའི་སེམས་བསྐྱེད་དང་ཟེར་འདྲ་པོ་བྱེད་པ་ད་དེ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཐེག་ཆེན་ལམ་གྱི་ངོ་བོར་གྱུར་བཞག་པའི་ད་སེམས་བསྐྱེད་རྗེས་སུ་ན་ཕ་རོལ་ཏུ་ཕྱིན་པ་དྲུག་ངོ་བོར་གྱུར་པ་ཅིག་ཡིན་དགོས་ཀྱི་རེད་དེ། དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་གིས་བསྡུས་པ་ཅིག་ཡིན་ན་འགྲིག་གི་ཡོད་རེད་མ་གཏོགས། ཨ་ནི་དེ་གཉིས་ཀ་ཡིན་ཞེས་ཕལ་ཆེར་ཡིན་དགོས་ཡ་ཡོད། མཐའ་གཅིག་ཏུ་ཡོད་པ་འདྲ་པོ་ཅིག་མ་རེད། དེ་ཡོད་ཡིན་ཡང་ཕལ་ཆེར་ཡོད་ཆོག་གི་རེད། དེ་ཞུ་ཡ་གཅིག་ཡིན། ད་དེ་ནས་དེའི་འོག་དེ་ལ་ཡ་ཁྱེད་རང་ཉིན་24་ན་དེ་རེད་བ་ལ། ཉིན་24་ན་དེ། འཁོར་བ་མྱ་ངན་འདས་པ་ལ་དོན་དུ་བཟང་ངན་ཡོད་མ་ཡིན་ཟེར་དེ་རེད་བ་ལ། དེ་ངེས་ཤེས་སྒྲོན་མའི་ནང་ལ་ཡ་དང་པོ་མགོ་ཡིན་ན་མ་འཇོག་སྒོམ་བྱེད་པའི་སྐབས་དེ་ལ་ཡ། དང་པོ་དཔྱད་པ་གལ་ཆེ་སྟེ། དཔྱད་པ་བཟང་པོས་མ་སྤྲས་ན་ངེས་ཤེས་བཟང་པོ་ག་ལ་སྐྱེ། ངེས་ཤེས་བཟང་པོ་མ་སྐྱེས་ན་སྒྲོ་འདོགས་ངན་པ་ག་ལ་ནུབ། སྒྲོ་འདོགས་ངན་པ་མ་ནུབ་ན་ལས་རླུང་ངན་པ་ག་ལ་འགག་ག་ལ་བཀག་བྱས། ལས་རླུང་ངན་པ་མ་འགག་ན་འཁོར་བ་ངན་པ་ག་ལ་སྤོང་། འཁོར་བ་ངན་པ་མ་སྤོང་ན་སྡུག་བསྔལ་ངན་པ་ཅི་ལ་འཛད། ད་རྡོག་རྡོག་དེ་གྲུབ་མཐའི་སྡུག་བསྔལ་སྤང་ཡག་གི་ཆེད་དུ་ཡིན། སྡུག་བསྔལ་སྤང་བར་བྱ་བ་ལ་ཨ་ནི་ང་ཚོས་ག་རེ་ཟེར་ན་འཁོར་བའི་རྒྱུ་སྤང་དགོས་ཀྱི་འདུག་འཁོར་བའི་རྒྱུ་སྤང་བ་ལ་ངེས་ཤེས་དགོས་ཀྱི་འདུག་ཟེར། ངེས་ཤེས་ཀྱིས་དྲངས་ཟིན་པའི་དེ་འདྲས་ཀྱི་ཨ་ནི་རྟོགས་པ་མངོན་དུ་གྱུར་ཟིན་གྱི་གང་ཟག་འཕགས་པའི་གང་ཟག་དེ་ལ་ཡང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ད་ལྟ་འཇོག་སྒོམ་བྱེད་པའི་སྐབས་དེ་ལ། ཨ་ནི་བཟང་ངན་བལྟས་བསྡད་ན་རེ་དོགས་ལ་ཚུད་བསྡད་ཀྱི་ཡོད་ས་རེད། དེ་དུས་ཙམ་པ་རེ་དོགས་བྲལ་བ་ཞིག་དགོས་ཀྱི་ཡོད་ཟེར་བའི་དོན་འདི་ཡིན་ས་རེད། འཇོག་སྒོམ་གྱི་སྐབས་ཡིན་ཟེར་དུས། དེ་དུས་ཙམ་པ་རེ་དོགས་ཁྱོན་ནས་དགོས་ཀྱི་མེད་གསུང་ཡས་དེ་ཡིན་པ་རེད། དེ་འདྲ་ཡིན་དུས་འཁོར་བ་སྒྲུབ་སྤང་བྱ་གཅིག་དང་མྱང་འདས་བསྒྲུབ་བྱར་ཞེན་བསྡད་པ་ཡིན་ན་བློ་རྣམ་རྟོག་བྲལ་བ་ལ་ཚུད་ཀྱི་རེད། དེ་བྱིང་རྒོད་སྐྱེ་བའི་རྒྱུར་འགྲོ་གི་རེད་ཅེས་ཟེར་ན་འོ་དེ་དགོས་ཀྱི་མེད་གསུང་ཡས་དོན་དག་ཕལ་ཆེར་དེ་འདྲས་འདྲ་ཅིག་འགྲེལ་བཏང་གི་ཡོད་པ་ཡིན་པ་རེད། ད་དེ་ནས་གཅིག་དེ་མ་གིའི་ཉིན་28་ནང་དུ་བ་ཅིག་གསུངས་པའི་ཟེར་ཅིག་དྲན་གྱི་འདུག་རེད་པས་ལ། ཕལ་ཆེར་དེ་འདྲས་ཅིག་ཡིན་དྲན་སོང་། ཨ་ནི་དགོངས་དག་ང་དེ་བར་དུ་དེ་སྙེབ་མ་ཐུབ་རེད། ནོ་ནོ། 231་ནང་ལ། ཨ་ལས། གཉིད་མ་སད། ཀུན་རྫོབ་ཀྱི་ཆོས་དེ་སྣང་བའི་རང་ས་ན་སྟོང་པ་དང་། གང་སྟོང་པའི་ཆོས་དེ་སྟོང་པའི་རང་ས་ན་སྣང་བའི་རང་བཞིན་དུ་འཆར་ཐུབ་པ་ཞིག་ཡིན་ཟེར་བ། ད་ད་ལྟ་འདི་བཤད་ཀྱི་ཡོད་རེད་ཁྱེད་ལ། སྣང་བ་རྟེན་འབྱུང་དུ་འཆར་སྟངས་ཡོད་རེད་པ། སྣང་བ་རྟེན་འབྱུང་གི་འཆར་སྟངས་དེ་སྟོང་པ་དང་སྣང་བ་གཉིས་པོ་དེ་ཡ་བྲལ་དུ་སོང་ན་འགྲིག་གི་མེད། སྣང་བ། ད་ཆོས་རྣམས་ཐམས་ཅད་སྟོང་ཉིད་དུ་རྟོགས་ཟེར་གྱི་དོན་དངོས་གནས་དེ་ག་རེ་གོ་དགོས་རེད་ཟེར་དུས་ཙམ་པ། སྟོང་ཉིད་དུ་རྟོགས་པའི་དོན་དག་དེ། ཨ་ནི་སྟོང་པ་ཡིན་པའི་གནད་ཀྱིས་རྟེན་འབྱུང་གི་སྣང་བ་འཆར་དུ་རུང་བ་ཅིག་འདི་རྟོགས་པའི་དོན་ཡིན། བྱས་ཙང་འདིའི་སྐབས་དེ་ལ་ཡང་ད་ལྟ་འདི་བཤད་པ་རེད། ག་རེ་ཟེར་དགོས་རེད། སྣང་བའི་ཆོས་འདི་སྣང་བའི་རང་ས་ན་སྟོང་པ་ཅིག་དང་སྟོང་པའི་ཆོས་འདི་སྟོང་པའི་རང་ས་ན་སྣང་བ་ཟེར་དུས་མེས་པོ་རིན་པོ་ཆེ་གིས་ད་ལྟ་ངེས་ཤེས་སྒྲོན་མེ་ནང་ལ་ཡ། སྣང་སྟེ་སྣང་ཚུལ་མ་ཤོར་ཞིང་། ད་ངས་ཚིག་འདི་ཐད་ཀར་དུ་དྲན་མ་སོང་། སྣང་སྟེ་སྣང་ཚུལ་མ་ཤོར་ཞིང་ཞི་གནས་སྟོང་པ་ཆེན་པོར་གནས། ཨ་ནི་སྟོང་སྟེ་སྟོང་ཚུལ་མ་ཤོར་ཞིང་། ད་ངས་ཚིག་ཁ་ཐུག་དྲན་མ་སོང་། གང་ལྟར་མ་ལྟར་སྣང་བ་དང་སྟོང་པ་གཉིས་པོ་དེ་ད་ལྟ་སྣང་བ་ཆོས་ཐམས་ཅད་རྟེན་འབྱུང་དུ་རྟོགས་ཞེས་པའི་དོན་དེ་འགྲིག་གི་ཡོད་རེད་ལ། བྱས་ཙང་ཆོས་ཐམས་ཅད་སྟོང་ཉིད་རྟོགས་པའི་ལག་རྗེས་དེ་ག་རེ་རེད་ཟེར་དུས་ཙམ་པ། སྣང་བ་དེ་སྒྱུ་མ་ལྟར་དུ་འཆར་དུ་རུང་བའི་དོན་དེ་ཡིན་མ་གཏོགས་པ་ཅིག་གིས་དེ་ལས་གཞན་དུ་གྱུར་པ་ཅིག་ཏུ་འཛིན་བསྡད་པ་ཡིན་ན། ཨ་ནི་སྣང་བ་ག་རེ་ཟེར་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་གོ་ཆོད་ཀྱི་མེད་ཟེར་དེ་གི་ད་བསྒྲུབ་བྱ་རེད་དེ་དེ་ཡིན་པས་རེད། ད་དེ་ནས་ཕེབས་འདུག་དྲི་བ་བསྡུས་བསྡུས་དེ། ལགས་སོ་ལགས་སོ། དྲི་བ་གཉིས་རེད། དྲི་བ་གཉིས་འདྲ་བ་ཡིན་རེད་བ། ཨོ་རེད། མཁན་རིན་པོ་ཆེ་གིས་དཔེ་མི་སྲིད་བཀའ་སློབ་ཡག་པོ་གནང་སོང་། ཐུགས་རྗེ་གནང་། ད་ནི་འདི་མ་འདས་གསུངས་འདུག་མཁན་པོ་གསང་སྔགས་མཆོག་གིས། དད་གཏོང་གསལ་བྱེད་ཁ་དེ་མ་འདུག་ཕེབས་ཡོང་དུས་ཙམ་པ་ལ་རེད་བ། དད་གཏོང་གསལ་བྱེད་དེ་བགོ་བཤའ་གཙོ་བོ་ཡིན་པ་ཅིག་འདུག་སེ་ཅིག་མར་ཕེབས་ཡོང་དུས། ཨ་ནི་ཀུན་རྫོབ་གསལ་བྱེད་ད་དེ་ལ། གཙོ་ཆེན་དང་ད་ནུབ་ཕྱོགས་ནང་བཞིན་དེ་ཡོད་རེད་བ། ད་ག་ད། གཙོ་ཆེན་གཅིག་རེད་བ། བུ་རོ་ཞེས་ལྟ་བུའི་གསལ་བྱེད་གཅིག་ཨ་ནི་དེ་ནས་གཙང་མའི་ཀུན་རྫོབ་གསལ་བྱེད་གཅིག་བྱས། དྲི་བ་ག་རེ་རེད། དྲི་བ་འདི། ད་གཙོ་ཆེན་དང་གཙང་མའི་ཨ་ནི་དེའི་ཀུན་རྫོབ་གསལ་བྱེད་ད་གཙོ་ཆེན་ཀུན་རྫོབ་གསལ་བྱེད་དེ་ནས་གཙང་མའི་ཀུན་རྫོབ་གསལ་བྱེད་བྱས། དེའི་རྗེས་ལ་མཐོང་བ་ཤེས་ཡོང་གི་རེད་བ། མཐོང་བ་ཤེས་ཡོང་དུས་ཙམ་པ་ལ། ཨ་ནི། ད་ཐ་མ་གཞུང་ལམ་ནས་ད་གཞུང་ལམ་ཆེ་ཆུང་ནས། གཞུང་ལམ་ཆེ་ཆུང་ནས། གཞུང་ལམ་ཆེ་ཆུང་གི་གནས་སྐབས་སུ་ཀུན་རྫོབ་གསལ་བྱེད་ནས་མཐོང་བ་ཤེས་ཟེར་དུས་ཙམ་པ་ལ། དེའི་ཀུན་རྫོབ་སེལ་བྱེད་དེ་བདེན་སྟོང་སེལ་བྱེད་ངོ་བོ་ཡང་བྱེད་འགྲོ་རེད་ཟེར་གི་ཡོད་རེད་པ། ག་འདྲས་རེད། ཡང་ན། དེ་འདྲའི་གི་བདེན་སྟོང་སེལ་བྱེད་ཀྱི་ཉེ་རྒྱུ་དེ་ཕྱིན་ཅི་ལོག་གི་གནས་སྐབས་སུ་ག་རེ་བཞག་དགོས་ཀྱི་རེད། དེ་དྲི་བ་གཅིག་བྱས་རེད་པ། དེ་ནས་དྲི་བ་གཉིས་པ་དེ་ལ་ཀུན་རྫོབ་སེལ་བྱེད་དེ། སྤྱིར་བཏང་སོ་སྐྱེའི་ས་ལ་མེད་པ་ཅིག་ཡིན་ན་ཡང་ས་མཚམས་ཐེག་ཆེན་ཚོགས་ལམ་ནས་རྒྱུན་མཐའི་བར་དུ་བཞག་ཡོང་གི་འདུག་པ། རྒྱུན་མཐའི་བར་དུ་བཞག་པ་ཡིན་ན་ད་མཐོང་ལམ་ནས་ཁོ་ས་དང་པོ་ནས་ཡོད་རེད་པ། ས་དང་པོ་ནས་ཡོད་པ་ཡིན་ཙང་། ཐེག་ཆེན་གྱི་བསྒོམ་བྱའི་གཙོ་བོ་དེ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་བདེན་སྟོང་སེལ་བྱེད་དེ་ཡིན་ཙང་། བདེན་སྟོང་སེལ་བྱེད་དེ་ཡིན་པའི་སྒྲིབ་པ་ཐམས་ཅད་བཀག་ཡ་ཡིན་པ་ཡིན་ཙང་། ཁོ་ལ་བརྟེན་ནས་མཐར་ཐུག་གི་བྱང་ཆུབ་མངོན་དུ་བྱེད་པ་ལ། དེ་ལྟ་བུའི་ཀུན་རྫོབ་སེལ་བྱེད་བློ་རྟོག་པ། ཨ་ནི་ཤེས་བྱའི་སྒྲིབ་པ་དེས་ཁོ་ལ་གྲོགས་ག་འདྲ་སེ་འགྲོ་གི་རེད། འོ་ལགས་སོ། དྲི་བ་གཉིས་དེ་ཡིན། འོ་དེ་རེད། ཀུན་རྫོབ་སེལ་བྱེད་དེ་ཤེས་བྱའི་སྒྲིབ་པ། ད་ཁྱེད་རང་གིས་དེ་ནང་ལ་གུང་འདྲ་པོ་ཞིག་བྲིས་བྱས་ནས་ཁ་ཤས་ཤིག་གསུངས་ཡོང་དུས། ང་ཡང་བརྟན་པོ་ཞེ་དྲག་རང་མེད་ད། ད་ཡིན་ནའི་ངས་ཨ་ནི་མཐའ་མ་དེ་ཅིག་ཞུ་གི་ཡིན། རེད་པ་ལ། འདི་ངས་ངེས་བསྡད་ཀྱི་འདུག་ཀུན་རྫོབ་སེལ་བྱེད་བློ་རྟོག་པ་དེ། ཤེས་བྱའི་སྒྲིབ་པ་རེད་ཟེར་གྱི། འདི་ངས་སྤྱིར་བཏང་ཁས་ལེན་གྱི་མེད། ཀུན་རྫོབ་སེལ་བྱེད་ཤེས་སྒྲིབ་ཡིན་པ་དེ་ངས་སྤྱིར་བཏང་ཁས་ལེན་གྱི་མེད། ཀུན་རྫོབ་སེལ་བྱེད་རང་འགགས་སུ་འགྲོ་གི་རེད་ཟེར་གྱི། དེ་ལ་ཡང་གཉེན་པོ་སྐྱེས་ནས་སྤང་དགོས་ཀྱི་མ་རེད། ཁོ་ག་རེ་ཟེར་ན་དུས་ལས་འདས་པའི་ཕྱིར་ཟེར་བྱས་ནས། བྱས་ཙང་། འདི་ལ་ཡང་སྦྱར་སྟངས་རིགས་མི་འདྲ་ཡོད་མང་པོ་ཡོད་རེད། རྒྱན་ལ་སོགས་པ་ཆགས་པ་ཕྲ་ཟེར་དེ་ཨ་ནི་ཆགས་པ་ཕྲ་བ་དེ་ཀུན་རྫོབ་སེལ་བྱེད་རེད། འདི་སྤང་བྱ་རེད་ཟེར་ནས་བཤད་སྟངས་རིགས་གཅིག་ཡོང་གི་ཡོད་རེད། འདི་ངས་འགྲེལ་བཤད་དེ་རྒྱག་གི་མེད། འགྲིག་སོང་ཨ། དེ་མེད་ན་རེ་བ་གི་འགྲེལ་བ་ཆུང་ཆུང་ཅིག་འགྲིག་སོང་ཨ། ད་གཅིག་གསན་ཨ། རྟོག་པ་བཞི་བཤད་གཅིག་གསན་ཨ། གཅིག་གསན་ཨ། རྟོག་པ་བཞི་གི་ནང་ལོགས་ལས་འཇུག་པ་གཟུང་རྟོག་ཡོད་རེད་པ། འཇུག་པ་གཟུང་རྟོག་དེ་ལ་ཨ་ནི་ཀུན་རྫོབ་སེལ་བྱེད་དེ་གི་དེ་བཞག་གི་མ་རེད་པས། ད་སྔ་ར་ཞིག་ཏུ་བྱས་ན། མ་ད་དེ་དྲི་བ་ཡང་བསྐྱར་ཡང་མ་རེད། མི་གཅིག་ལ་གཉིས་གསུམ་ཅིག་ཡོང་གི་འདུག་རྒན་ལགས་ཀྱི་དྲི་བ་དང་གཞན་དག་དེ་དྲིས་ལན་ཡོད་པས། དྲི་བ་གཉིས་པ་དེ་ལ། ངས་ཨ་ཅག་ངས་མ་གསུངས་ས། ལགས་སོ། ལགས་སོ་གསུངས། ཨ་ནི་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེལ་བྱེད་ཡོད་མ་རེད་གསུངས་སོང་། དེ་འདྲའི་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེལ་བྱེད་མེད་ན་སངས་རྒྱས་ཀྱི་ས་ལ་སྙིང་རྗེ་ཆེན་པོ་ཡོད་རེད་དམ་ཡོད་མ་རེད། དེ་ནས་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེལ་བྱེད་མེད་པའི་རྒྱུ་མཚན་དེ་སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་གཟིགས་མ་རེད་གསུངས་སོང་། དེ་འདྲའི་སངས་རྒྱས་ཀྱིས་བདེན་པ་གཉིས་གཟིགས་མ་རེད་པས། འོ་དེ། འོ་དེ་ཅི། འོ་ལགས་སོ། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེལ་བྱེད་མེད་ཡོད་དུས་སྙིང་རྗེ་ཆེན་པོ་ཡོད་དམ་མ་རེད་ཟེར་ཏེ་སྐད་ཆ་དེ་རེད་པ་ལ། དེ་འདྲ་ཡིན་བཤད་དུས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས། དེ་ལ་ཡང་སྙིང་རྗེ་ཆེན་པོ་ཟེར་བའི་ཐ་སྙད་དེ་རྒྱུན་སྦྱར་གནང་གི་མ་རེད། སྙིང་རྗེ་ཆེན་པོ་ཟེར་ཡ་འདི་སློབ་ལམ་གྱི་གནས་སྐབས་ཀྱི་ཐ་སྙད་བྱེད་སྟངས་ཅིག་རེད་མ་གཏོགས་སངས་རྒྱས་ཀྱི་ས་ལ་ཡང་སྙིང་རྗེ་ཆེན་པོའི་ཐ་སྙད་དེ་སྦྱར་གནང་གི་ཡོད་མ་རེད། ཡ་གི་མགོ་ཡ་གི་ཐུགས་རྗེ་ཆེན་པོས་གཞན་དོན་མཛད་པའི་ཐ་སྙད་དེ་སྦྱར་གནང་གི་ཡོད་རེད། ཐ་སྙད་དེ་བྱེད་ཀྱི་མེད། དོན་ཡོད་མེད་ངས་ཧ་གོ་གི་མེད། ང་སངས་རྒྱས་ཆགས་མེད་པ་ཡིན་དུས་དེ་རྒྱུན་མགོ་ཚོས་ཀྱི་མེད། ཡིན་ན་ཡང་སྙིང་རྗེ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་སྦྱར་གྱི་མེད། གནད་འགག་དེ་རེད། ད་ཐུག་ས་གཅིག་དེ་གཅིག་དེ་རེད། ཐུགས་རྗེ་ཆེན་པོས་གཞན་དོན་མཛད་པའི་དེ་ཡོད་གསུངས་འདུག་བ། འོ་དེ་ཡིན་དུས་དེ་གཅིག་རེད། ཨ་ནི་ཕྱི་མ་དེ་ག་རེ་གསུངས་སོང་། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་རྟོགས་ཀྱི་རེད་དམ་མ་རེད་ཟེར་ན། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་རྟོགས་ཀྱི་རེད་དམ་མ་རེད་ཟེར་སོང་ན། འདི་ཡང་དྲི་བ་དེ་རང་ལྡོག་པ་རེད། འདི་ལ་ཡང་ཕྱེ་དགོས་ཀྱི་ཡོད་རེད། འདི་ཕྱེ་རྒྱུ་རེད་མ་གཏོགས་པ་ཅིག་གིས་ལན་ཐད་ཀར་དུ་ཅིག་ག་རེ་ཟེར་དགོས་རེད། དྲིས་ན་མེད་དགག་ཡིན་ཞེས་ཟེར། དྲི་བ་དྲིས་ན་ཡོད་དང་མེད་ཟེར་ཐག་བཅད་ཡོད་རེད་པ། འདི་ལྟ་བུ་ཅིག་སྐད་ཆ་དེ་མ་རེད། བྱས་ཙང་འདི་སངས་རྒྱས་རང་དབང་ལ་གཟིགས་ཀྱི་ཡོད་དང་གཞན་དབང་ལ་གཟིགས་ཀྱི་ཡོད་ཟེར་དེ་ཕྱེ་དགོས་ཀྱི་ཡོད་རེད། གཞན་དབང་ལ་གཟིགས་ཀྱི་ཡོད་པ་ནི་ཀུན་རྫོབ་ཀྱི་ཆོས་གཟིགས། སངས་རྒྱས་རང་དབང་ལ་ཀུན་རྫོབ་ཀྱི་སྣང་བ་མེད་ཟེར་འདི་བྱེད་ཀྱི་ཡོད་རེད། ཨོ་ཅེ་ད། ཨོ་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ངས་ཧ་ཅང་ཧ་ཅང་གི་མདོར་བསྡུས་བྱས་ནས་ཞུ་གི་ཡིན། དེ་ཆེད་ཐུགས་རྗེ་ཆེ་ཟེར་སོང་། ཨ་ནི་སྨོན་འཇུག་གི་སེམས་ཀྱི་ངོ་བོ་བཤད་ཡོང་དུས་སྐབས་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་གྱུར་པ་ཟེར་ནས་གསུངས་འདུག་འདི་ཚོ་གཞུང་ཆེན་པོའི་སྐད་ཆ་ཡིན་ཙང་ནས་གནད་དོན་ལ་ཆེན་པོ་ཏན་ཏན་ཡོད་དགོས་རེད། གོ་བ་ལེན་ཡོང་དུས་སྐབས་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་ཡིན་པ་གཅིག་དེ་བཞག་དུས་སྐབས་ལ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོང་གི་འདུག་སྦྱིན་པའི་ངོ་བོ་ཟེར་ན་ཀུན་རྫོབ་ཀྱི་རྣམ་པ་ཅན་རེད། ཤེས་རབ་ཀྱི་ངོ་བོ་དེ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཡིན་ན་ནི་གཉིས་མེད་མོས་པའི་རྣམ་པ་ཅན་ཆགས་ཡོང་དུས་སྐབས་ལ་དེ་གའི་དེ་ཚོ་ངོ་བོ་གཅིག་དེ་ག་འདྲའི་འདྲ་བོ་བྱས་ནས་གསལ་བཤད་དེ་འགྲོ་དགོས་ཀྱི་ཡོད་ན་ཟེར་ཏེ་རྡོག་རྡོག་གཅིག་བྱས་ནས་དྲིས་པ་ཡིན། གཉིས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་དམིགས་ཡུལ་བཤད་ཡོང་དུས་སྐབས་ལ་ཡིན་གཅིག་མིན་གཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་སྒོམ་མི་དགོས་པ་དེ་འདྲས་ད་གིན་གོང་ལ་ཅིག་གསུངས་ཤིག་ཅིག་གླེང་སློང་རྗེས་འགྲོ་པདྨ་བཞད་པའི་རྡོ་རྗེ་གིས་དེ་མཁའ་འགྲོ་མ་གསང་བ་ཡེ་ཤེས་ཀྱི་སྔོན་འགྲོའི་ཆོས་སྐོར་གྱི་ནང་ལོགས་ལ་ཞི་གནས་སྒོམ་དུས་སྐབས་ལ་སོ་སོ་སྐྱེ་བོའི་ཕ་མ་ཕལ་པ་དེ་ཚོ་གིས་སངས་རྒྱས་བྱང་ཆུབ་སེམས་དཔའ་བསྒོམས་ན་སེམས་ནང་གི་མ་ཆོག་ནས་དགེ་བས་མ་ཆོག་ནས་ཉམས་རྟོགས་ཆགས་འགྲོ་གི་རེད། དེ་ལས་སོ་སོ་ཡི་སེམས་པ་ཤོར་ས་གི་བུད་མེད་ཅིག་ལ་བསྒོམས་ནས་དེའི་གི་ཐོག་ལ་གསལ་ཆ་ཆེན་པོ་སླེབས་ཚར་བའི་རྗེས་ལ་གཞི་ནས་དམིགས་པ་དེ་ཁ་སྤོ་ན་འགྲིག་གི་རེད་ཟེར་མཁན་ཅིག་སི་སི་ཏི་ཏི་བྱས་ནས་བྲིས་ཤག་དེ་དང་། ཀུན་བཟང་ལམ་རིམ་ནང་ལ་དེ་སྔོན་རྒྱ་གར་གྱི་མི་གཅིག་བློན་པོ་གཅིག་གིས་སྒོམ་རྒྱག་དུས་སྐབས་ལ་ཡ་ཨ་ནི་སངས་རྒྱས་སྒོམ་མ་ཐུབ་དུས་སྐབས་ལ་ཨ་ནི་གླང་པོ་རྭ་ཅོ་སྒོམ་མཛད་ནས་ ཁོང་ཁྲོ་ནས་བཀའ་གནང་བ་ཟེར། ད་ག་རང་སྒོམ་ནས་ཞི་གནས་འདྲ་བ་རེད་ཟེར་མཁན་ཅིག་འདུག་དེ་རྗེས་ལ་པང་ཐེངས་གཉིས་པ་ནས་དེ་ཕར་ལེན་ཚར་ཞིག་ཅི་ཟེར་ངས་དེ་ཞུ་དགོས་ཡ་དེ་ད་ལྟ་ཀླད་ལུང་རྗེས་དྲུང་གི་ཆོས་སྐོར་དེ་ཚོ་གསང་སྔགས་རྙིང་མའི་ཆོས་སྐོར་ནང་ནས་བྱུང་བ་ཡིན་ཙང་ནས། ཡང་གསང་སྔགས་རྙིང་མའི་ཆོས་སྐོར་ནང་ལོགས་ལ་སྒོ་རྒྱག་དུས་སྐབས་ལ་ཞི་གནས་དང་པོ་སྒོམ་དེ་ཡིན་གཅིག་མིན་གཅིག་སངས་རྒྱས་སྐུ་སྒོམ་དགོས་ཀྱི་མ་རེད། ཡང་ཅིག་ཞི་གནས་ཀྱི་དམིགས་པ་འདི་འདྲས་ཕལ་པ་ལ་སྒོམ་ན་འགྲིག་གི་རེད་ཟེར་མཁན་གཞུང་གཞན་དག་དེ་འདྲས་གང་ཡོད་ན་མེད་ན་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གསུམ་པ་དེ་དེ་ཡིན། ང་ཚོ་རྒྱ་ནག་མཁན་པོ་ཧ་ཤང་གིས་ཅི་ཡང་ཡོད་ལ་མི་ཤེས་པ་སྒོམ་གཙོ་བོ་དེ་ཡོད་ན་མེད་ན་དེ་ཅི་ཡང་ཡོད་ལ་མི་ཤེས་པ་སྒོམ་པ་དེ་རེད། ད་ལྟ་རྒན་འདི་ནང་ནས་མར་སྒོམ་གྱི་སྐོར་བཤད་ཡོང་དུས་སྐབས་ལ་ཅི་ཡང་ཡོད་ལ་མི་ཤེས་པ་དེ་ཏན་ཏན་སླེབས་དགོས་ཡག་བཟོ་འདྲ་བོ་ཅིག་རེད། འདི་སྒོམ་བཤད་ཀྱི་ཡོད། ད་སྒོམ་གྱི་མཐའ་ཕུད་པ་འདྲ་བོ་དེ་དེ་ཡིན་ཙང་ནས་བྲིས་ཏེ་མགོ་ནས་ཞུས་པ་དེ་དགོས་དེ་དེ་སླེབས་མ་སོང་། དེ་ཨ་ནི་བྱས་ཙང་ཅི་ཡང་ཡོད་ལ་མི་ཤེས་པ་ལབ་ཡ་དེ་ཡང་དེ་ངས་ཀུན་མཁྱེན་འཇམ་དབྱངས་མི་ཕམ་ནང་བཞིན་ཁོང་རྣམ་པས་ཀྱིས་ཅི་ཡང་ཡོད་ལ་མི་ཤེས་པ་ཟེར་མཁན་དེ་རྒྱ་ནག་མཁན་པོ་ཧ་ཤང་གིས་ཅི་ཡང་ཡོད་ལ་མི་ཤེས་པ་དང་གསང་སྔགས་རྙིང་མའི་ཅི་ཡང་ཡོད་ལ་མི་ཤེས་པ་གཉིས་ཁ་ཁ་རེད། འདི་ཐོས་བསམ་སྔོན་དུ་མ་སོང་བའི་སྔོན་ནས་ཅི་ཡང་ཡོད་ལ་མི་ཤེས་པ་དང་ཐོས་བསམ་སྔོན་དུ་སོང་བའི་སྒོ་ནས་ཅི་ཡང་ཡོད་ལ་མི་ཤེས་པ་གཉིས་ཁ་ཁ་རེད། རྒྱ་ནག་མཁན་པོ་ཧ་ཤང་ལུགས་ལ་ཐོས་བསམ་སྔོན་དུ་མ་སོང་བའི་སྒོ་ནས་ཅི་ཡང་ཡོད་ལ་མི་ཤེས་པ་དེ་རེད་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་གསུངས་ཡོད། དེ་རྒན་གྱིས་ཏན་ཏན་གཟིགས་ཡོད་རེད། ཡིན་ན་ཡང་། སྣོད་བཅུད་སངས་རྒྱས་ཡེ་ཤེས་ཀྱི་དེ་ད་ལྟ་དཔེ་མཛོད་ནང་ལོགས་ལ་མཐོང་ཡ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྒོམ་ལ་ག་རེ་ཟེར་དགོས་རེད། ཅི་ཡང་ཡོད་ལ་མི་ཤེས་པ་ལ་སྔོན་ལ་ཐོས་བསམ་འགྲོ་དགོས་ཀྱི་རེད་དམ་འགྲོ་དགོས་ཀྱི་མ་རེད་ཟེར་ནས་དྲི་བ་དྲིས། དྲི་བ་དེ་ལ་མདོ་ལུང་དྲངས་ནས་ཨ་ནི་སྦྱིན་པ་གཏོང་བ་བྱ་དགོས་ཀྱི་རེད། ཨ་ནི་ཚུལ་ཁྲིམས་སྲུང་བ་བྱ་དགོས་ཀྱི་རེད། བཟོད་པ་སྒོམ་པ་བྱ་དགོས་ཀྱི་རེད། བརྩོན་འགྲུས་བརྩམ་པ་བྱ་དགོས་ཀྱི་རེད་ཟེར་ནས་ལུང་གསལ་གསལ་ཏིག་ཏིག་བྱས་ནས་དྲངས་ནས་གསུངས་པ་མ་ཟད། དེ་ལ་རྒྱབ་སྐྱོར་ཆེན་པོ་གནང་ཞིང་། དེ་བྱས་ཙང་དེའི་བྱས་པ་དེ་ཚོ་ང་ཚོས་དཔྱད་པ་འདྲ་བཟོ་དུས་སྐབས་ལ་ག་འདྲ་ག་འདྲ་ནས་བཟོ་དགོས་ན་བསམ་པ། དེར་མ་ཟད་ད་དུས་རབས་21པའི་ནང་ལོགས་ལ་ཏུན་ཧོང་ནས་ཡིག་ཆ་མང་པོ་ཐོན་ཚར། གསལ་པོ་གསལ་རྐྱང་ད་ལྟ་ང་ཚོ་ལྟ་ན་ལྟ་ཡ་ཡོད་ངེས་ཡོད་རེད། དེ་གའི་ནང་ལོགས་ལ་བྱས་ཙང་རྒྱ་ནག་མཁན་པོ་ཧ་ཤང་གི་ལུགས་ལ་ཅི་ཡང་ཡོད་ལ་མི་ཤེས་པའི་སྔོན་ལ་ཐོས་པ་འགྲོ་དགོས་ཀྱི་རེད་པས། བསམ་པ་འགྲོ་དགོས་ཀྱི་རེད་པས། ཐོས་པ་འགྲོ་དགོས་ཀྱི་རེད། ཨ་ནི་བཤམ་གྲྭ་སྔོན་ལ་འགྲོ་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བཟོད་པ་སྒོམ་དགོས་རེད་ཟེར་ཡང་ནས་ཡང་དུ་ལུང་དྲངས་ཤག་བྱས་ཙང་དེ་གའི་དེ་ང་ཚོ་དེ་གསང་སྔགས་གསར་རྙིང་གཉིས་ཀའི་གི་བརྟག་དཔྱད་བཟོ་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དྲན་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཕྱོགས་ཁག་གཉིས་ཀའི་གི་ཧ་ཤང་གི་ལྟ་བ་དེ་ནོར་འཁྲུལ་ཡིན་པ་གཞིར་བཟུང་བྱས་ཡོད་རེད། ད་ནོར་འཁྲུལ་ཡིན་པ་གི་ཞྭ་མོ་དེ་སུ་གཅིག་གིས་གད་སྙིགས་འཕྲོག་གི་ཡོད་མ་རེད། ཡིན་ན་ཧ་ཤང་ཁོ་རང་གི་གཞུང་ལུགས་འདི་འདྲའི་ལབ་ཟེར་དུས་ཅི་ཟེར། དེ་གའི་ཐོག་ལ་རྒན་གྱིས་ཅི་ཡང་དེ་འདྲའི་ཐོག་ལ་དོགས་དཔྱད་ན་གལ་བྱུང་ཡོད་ན་མེད་ན་ཟེར་དུས། ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་བྱས་ནས་གཞུང་མང་པོ་ཅིག་ངས་མཐོང་མ་སོང་། སྣོད་བཅུད་སངས་རྒྱས་ཡེ་ཤེས་ཀྱིས་གསུངས་བཞག་དེ་ཚོའི་གྲས་ཁ་དེ་ཚོ་ངས་རྩ་བ་ནས་མཐོང་མ་སོང་། ད་ཐ་ན་ངས་ཁུངས་བཅོལ་བསྡད་ས་འདྲ་པོ་དེ་མི་ཕམ་རིན་པོ་ཆེའི་ངེས་ཤེས་སྒྲོན་མེ་དེ་ཕལ་ཆེར་ཁུངས་བཅོལ་བསྡད་པ་རེད་ཅེས་དུས་སུ་རེད། དེའི་ནང་ལ་ཡང་ཧ་ཤང་གིས་འཇོག་སྒོམ་བྱས་ཏེ་མ་དཔྱད་པའི་འཇོག་སྒོམ་བྱས་དེ་དང་། ཨ་ནི་རྙིང་མ་བས་ད་ལྟ་མཐའ་བཞི་སྤྲོས་བྲལ་ཁས་ལེན་ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ། ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ད་དོན་དག་དེ་མ་བཤད་ཡོང་དུས་ཙམ་པ་མཐའ་བཞི་སྤྲོས་བྲལ་གྱི་གནས་ལུགས་ཟེར་དེ་ཟེར་གྱི་ཡོད་རེད། འོ་དེ་གཉིས་པོ་དེ་ལ་ཡང་དཔྱད་པ་འགྲོ་མ་འགྲོ་གི་ཁྱད་པར་བཞག་ཟེར་དེ་ངེས་ཤེས་སྒྲོན་མེའི་ནང་ལ་གསུངས་བཞག་པ་དེ་རེད། གཞན་དག་ངས་མཇལ་མ་སོང་ཅེས་ཞུ་ཡས་ཡིན། དེ་ནས་དེའི་སྔོན་མ་དེ་ལ། ཁྱེད་ཀྱིས་རྙིང་མའི་གཞུང་གི་ནང་ལ་ཡ། དཔྱད་སྒོམ་སྒོམ་རྒྱབ་ཡོང་དུས། མ་རེད། དོན་པ་སྒོམ་རྒྱབ་ཡོང་དུས། མཐའ་བཞི་དྲུག་གི་ངོ་བོ་གཅིག་པ་རེད། སྒོམ་རྒྱབ་ཡོང་དུས། ཨོ་ཡ། ག་རེ་གསུངས་སོང་ལབ་སོང་ན། འདི་ཞུ་ཨ། འདི་ལ་ཡ་ད་ལྟ་འདི་གསུངས་སོང་དྲན་སོང་ཨ། ལྷ་སྐུ་ཞལ་ཕྱག་སྒོམ་ཡས་དེ་ལས་ལོགས་སུ་གྱུར་པའི་དཔྱད་སྒོམ་བྱས་དེ། གསུངས་བཞག་པའི་གཞུང་ཡོད་རེད་དམ་མ་རེད་གསུངས་ཤིག་མ་རེད་པས་སྒོམ་རྒྱག་དུས། མ་རེད། ཞི་གནས་སྒོམ་པའི་སྐབས་ལ་ཞི་གནས་ཀྱི་དམིགས་པ་ཡིན་གཅིག་མིན་གཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལྟ་བུ་མ་ཡིན་པ་སོ་སོའི་ཡུལ་དགོས་མ་རེད། དགོས་མ་རེད། དགོས་མ་རེད། འདི་ངས་འདི་ནང་ལ་གཞུང་དྲངས་བཞག་ཡོད། རྒན་ཁྱེད་རང་གིས་ངས་བྲིས་བཞག་རྒྱུ་དེ་ཕལ་ཆེར་ཀློག་གནང་ཡོད་ས་མ་རེད་དྲན་སོང་། ངས་ལམ་སང་འདི་ངས་བཙལ་བ་ཡིན། ལམ་སང་ངས་འདི་ནང་ལ་ད་གིན་ང་དུས་ཚོད་ཀྱིས་འདང་གི་མ་རེད་དྲན་བྱས་ནས་ངས་མར་མཆོང་རྒྱག་བརྒྱབ་ནས་ཀློག་པ་ཡིན་ཏེ། རྒན་ཁྱེད་རང་གིས་ཡང་བསྐྱར་འདི་གསན་མི་འདུག་འདི་སྔོན་དེ་ལ་རྒན་ལགས་ཕེབས་སོང་སྟེ། ད་ལྟ་དཔྱད་སྒོམ་འཁོར་ལོ་མའི་ལུང་འདི་ངས་འདི་ནང་ལ་དྲངས་བཞག་ཡོད། མ་རེད། དཔྱད་སྒོམ་མ་རེད། འཇོག་སྒོམ་ཅིག་བྱེད་པའི་སྐབས་སུ། ཞི་གནས་སྒོམ་པའི་སྐབས་ལ་ཞི་གནས་ཀྱི་དམིགས་པ་ཡིན་གཅིག་མིན་གཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལ་དམིགས་མི་དགོས་པ། འདོད་པའི་དབང་དུ་སོང་མཁན་གང་ཟག་ཅིག་ཡིན་ན་འདོད་པའི་དབང་ དགོས་མ་རེད། དགོས་མ་རེད། དེ་འདྲའི་གི་གཞུང་དེ་འདྲའི་དམིགས་བསལ་གྱི་ཡོད་རེད་པས། གཞུང་ཆེན་པོ་ཡིན་ན་རེད། གསང་སྔགས་རྙིང་མའི་གི་ཉམས་ལེན་བོན་པོ་དེ་འདྲའི་ནང་ལོགས་ལ་འདི་འདྲའི་ཆོག་གི་རེད་ཟེར་མཁན་གཞུང་དེ་འདྲའི་གི་ཡོད་རེད་པས། ངས་དེ་ཞུ་ཡིན། ཨ་ལས། དེ་དམིགས་བསལ་ང་ཞུ་ཡི་གེ་མེད་ལ། དེ་ནས་ཁོང་ད་ལྟ་དེ་ཡི། ཕར་ཕྱིན་དྲུག་ངོ་བོ་གྱུར་པ་ཟེར་འདུག་པ་ལ། རེད་རེད། ཅེས་ཁོ་སྦྱིན་པ་དང་ཤེས་རབ་གཉིས་ངོ་བོ་ཟེར། ཤེས་རབ་འདི་གཉིས་སྣང་ནུབ་པའི་ཤེས་རབ། ཕར་ཕྱིན་ཡིན་ན་ནི་གཉིས་སྣང་ནུབ་པའི་ཤེས་རབ་ལ་གོ་དགོས་ཡ་ཟེར་འདྲ་ཅིག་དེ། དེ་འདྲ་ཡིན་ན་སྦྱིན་པ་དང་ངོ་བོ་གཅིག་ཏུ་འགྲོ་དང་གཉིས་སྣང་ནུབ་པ་དང་གཉིས་སྣང་མ་ནུབ་པའི་གི་བློ་གཉིས་དེ་མཉམ་དུ་གཅིག་བྱས་ནས་འགྲོ་ཐབས་འདྲ་པོ་ཅིག་དེ་ག་འདྲ་འདྲ་པོ་ཅིག་ཡིན་ན། ཨ་ལས། འདི་གང་ཚང་རིག་རིག་ཅིག་ཡིན་གྱི་མ་རེད་རྒན་ལགས། དེ་རྡོག་རྡོག་གང་ཚང་ལ་ཆ་ཚང་ལ་ཡང་འགྲོ་དགོས་ཡ་ཅིག་ད་ཕལ་ཆེར་ཡིན་གྱི་མ་རེད་དེ། བློ་རིམ་གྱིས་སྦྱང་དགོས་ཡ་ཅིག་དང་ཆ་ཚང་ཅིག་ལ་ཁྱབ་དགོས་པའི་སེམས་བསྐྱེད་ཡིན་མཚན་ཉིད་ཡིན་བཤད་དུས་རེད་བ་ལ། ད་ང་ཚོས་ཟེར་དུས་ཙམ་པ་སོ་སོའི་སྐྱེ་བོའི་དུས་ནས་ཡ་གི་རྒྱུན་མཐའི་བར་དུ་འཁྱེར་དགོས་ཀྱི་ཡོད་རེད། ད་ནི་སངས་རྒྱས་སའི་བར་དུ་འཁྱེར་དགོས་ཀྱི་ཡོད་རེད། དེ་ངས་ཧ་གོ། ཀ་བ་དང་བུམ་པའི་མཚན་ཉིད་བྱུང་ཟེར་ཏེ་བདུན་ལྡན་གྱི་དེ་བཞིན་གནས་པའི་སྟོབས་ལྡན་ཁ་ཞེ་ཆོས་ཅན་དེ་བཞིན་གནས་པ་ཟེར་དེ་ཚར་དེ་རེད། ད་ངས་ཤེས་སོང་། དེ་བཞིན་ འདྲ་མ་རེད་ཀྱི་ལ། ད་འདི་དགོངས་དག་ང་ལ་དེ་གཅིག་ལག་པ་སླེབས་སོང་། ད་ལག་པ་སླེབས་ལོས་ལ་ད་འདི་རྒན་བི་ལགས་ཀྱི་དེ་འབྲེལ་བ་ཅིག་འདུག་ངས་དེ་ཞུ་ཆོག་པ་ཅིག་སྐུ་མཁྱེན་སྐུ་མཁྱེན། དེ་འདྲ་འདི་རེད་བ་ལ། མ་རེད་དེ་ད་ག་རང་ཡིན། དྲི་བ་ད་ག་རང་ཡིན། རྒན་ལགས་ཀྱིས་དེ་འདྲ་སྨོན་འཇུག་སེམས་བསྐྱེད་གཉིས་པོ་དེ་ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་གསུངས་སོང་ཨ་ལ། དེ་འདྲ་ཡིན་ན་ཚོགས་སྦྱོར་གཉིས་ཀྱི་སྐབས་སུ་ཕར་ཕྱིན་དྲུག་ཡོད་རེད་པས། ཕར་ཕྱིན་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡིན་དགོས་ཀྱི་མ་རེད་པས། སྐབས་འགའ་ཞིག་ཏུ་ཕྱོགས་གླང་གི་8000དོན་བསྡུས་ཡིན་ས་ཡོད་ད། ཨ་ནི་ཤེས་རབ་ཕ་རོལ་ཕྱིན་ཉིད་ནི་ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་འདོད་དོན་སྦྱོར་བ་ཡི། གཞུང་དང་ལམ་དང་དེ་འབྲས་བརྙེས། ཞེས་པའི་སྐབས་ལ་ས་དང་པོ་ནས་ས་10པའི་ལམ་དེ་ཚོ་ཡང་ཕར་ཕྱིན་མ་ཡིན། ཕར་ཕྱིན་ཡིན་ན་སངས་རྒྱས་ཡེ་ཤེས་ཡིན་གསུངས་ཤག་ད་དེ་འདྲ་རྒན་ལགས་ཀྱི་གསུང་སྟངས་བྱས་ན་ཚོགས་སྦྱོར་དེ་ཚོ་ཡང་ཕར་ཕྱིན་མཚན་ཉིད་པ་ཡིན་དགོས་མཁན། ཕར་ཕྱིན་དྲུག་གང་ཡིན་ཟེར་ན་ཚོགས་སྦྱོར་སྐབས་ལ་སྨོན་འཇུག་སེམས་བསྐྱེད་ཡོད་རེད་བ། ཨོ་འདི་ག་འདྲས་ན་དོགས་སློང་ཁ་གསལ་ཅིག་ཁ་ཤས་བྱས་ཙང་ངས་ཞུ་ཡས་དེ་འོ་འདི་རེད་ད། ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་ཟེར་འདི་ལ་ཡ། ད་ཕྱེ་སྟངས་རིགས་མ་འདྲ་བ་མང་པོ་ཅིག་ཡོད་རེད་ད། ངས་ད་གིན་ནས་རྡོག་རྡོག་གཅིག་མ་རེད་ཟེར་གི་དོན་དག་དེ་འོ་འདི་ཞུ་ཡིན་འགྲོ་བསྡད་རེད་ད། ད་ཡིན་པ་ཡིན་ན་ཡང་འདི་ཞུ་ཡས་དེ་གོ་སྐབས་རག་མ་སོང་བ་ལ། བྱས་ཙང་དེ་འདྲ་ཡིན་དུས་སྨོན་འཇུག་གང་རུང་གིས་བསྡུས་པ་གང་ཞིག་ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་ཟེར་འདིའི་སྐབས་སུ་ཟེར་དུས་ཙམ་པ། དངོས་གནས་དེ་ད་དོན་དམ་སེམས་བསྐྱེད་ཀྱི་ངོ་བོར་ལྡང་འགྲོ་དུས་ད་ཕར་ཕྱིན་དྲུག་གི་ངོ་བོར་གྱུར་ཡས་རེད་མ་གཏོགས་པ་ཅིག་གི་ཚོགས་ལམ་གྱི་གནས་སྐབས་ཚོགས་སྦྱོར་གཉིས་ཀྱི་གནས་སྐབས་དེ་ལ་ཕར་ཕྱིན་དྲུག་འདི་རྗེས་མཐུན་པ་ཙམ་ཞིག་ཡོད་རེད་མ་གཏོགས་ཕར་ཕྱིན་དྲུག་མཚན་ཉིད་པ་དེ་ཁས་བླང་གི་ཡོད་མ་རེད། དེ་ད་ཡོད་མ་རེད། འདི་ཁོ་ཁ་ཁ་ཕྱེ་འགྲོ་གི་ཡོད་རེད། དམིགས་བསལ་དྲི་བ་ཅིག་དྲིས་ཡ་མེད་དེ་ང་གསལ་བཤད་འདྲ་ཞིག་བྱེད་དགོས་ཀྱི་ཡོད་ར། ད་ལྟ་ད་རྒྱ་ནག་ཧ་ཤང་ཧ་ཤང་ཟེར་དཔེ་མ་ཚད་མང་པོ་གསུང་གི་འདུག་ར། སྤྱིར་བཏང་རྒྱ་ནག་ཧ་ཤང་ཟེར་བ་དེ་གི་བསམ་གཏན་མིག་སྒྲོན་ཟེར་ནས་ད་དེ་རྩོམ་གྱི་སྐབས་སུ་མདོ་སྡེ་རྒྱ་མཚོ་གི་ལུང་དྲངས་ནས་དེ་ཡང་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ནས་དཔེ་མ་ཚད་མཁས་པ་ཆེན་པོ་ཅིག་ཟེར་ར། དེ་བྱེད་དུས་ད་ལྟ་ཀུན་མཁྱེན་ཀློང་ཆེན་པ་རེད། དེ་ནང་བཞིན་གྱི་བྱས་ནས་ད་ལྟ་ག་ཟེར། གནུབས་ཆེན། ཀཿཐོག་པའི་རིག་འཛིན་ཆེན་པོ་རེད། དེ་ཐམས་ཅད་ཀྱིས་གསུང་ཡ་དེ། སྤྱིར་བཏང་སྒྲ་མཐུན་དོན་འཕགས་ཟེར་ནས་ང་རང་ཚོ་གཅིག་བཤད་ཡོད་རེད། སྒྲ་མཐུན་ན་ཡང་དོན་གྱི་སྒོ་ནས་ཁྱད་པར་འཕགས་པ་ཅིག་བཤད་ཡོད་རེད། འོ་དེ་འདྲ་བོ་ཅིག་ཡིན་རྒྱུ་རེད་མ་གཏོགས། ཧ་ཤང་དེ་ལྟ་བ་རྣམ་དག་རེད། དེ་ནང་བཞིན་གྱི་བྱས་ནས་སྔ་མ་ཞིག་སྐབས་སུ་རྩོད་པ་པ་ཞི་བ་བྱ་ཡི་ཆེད་དུ་དེ་ཙམ་དགག་ཏུ་བཞག་རྒྱུ་རེད་བསམ་པ་དེ་འདྲ་རྩ་ནས་ཡིན་རྒྱུ་མ་རེད་དྲན་གྱི་འདུག་ར། སྒྲ་མཐུན་དོན་འཕགས་ཟེར་ནས་ཅིག་ཡོད་རེད། སྒྲ་མཐུན་ན་ཡང་ཟེར་ཅི་ཡང་ཡིད་ལ་མི་བྱེད་པ་ཟེར་བ་དེ་སྤྱིར་བཏང་ང་རང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་གི་ནང་དུ། ཅི་ཡང་ཡིད་ལ་མ་བྱེད་པ་ཟེར་བ་དེ་ལེགས་པར་རྟོགས་པ་གཅིག་དང་སྐྱོན་གཉིས་ཡོད་རེད་ཟེར། དེ་སྐྱོན་གཉིས་སྐྱོན་དེ་ག་རེ་བཞག་གི་རེད་ཟེར་ན་རྒྱ་ནག་ཧ་ཤང་བྱས། དེ་ལེགས་པར་རྟོགས་ལེགས་པར་ཅི་ཡང་ཡིད་ལ་མི་བྱེད་པ་དེ་དཔྱད་པའི་མཐར་ཕྱིན་ནས་དེ་ཅི་ཡང་ཡིད་ལ་མི་བྱེད་པ། རིགས་པས་བརྟགས་ཤིང་དཔྱད་ནས་བཏགས་དོན་བཙལ་གྱི་དུས་སྐབས་སུ་ཅི་ཡང་ཡིད་ལ་མི་བྱེད་པ་ཅིག་ད་ཁོ་བཏགས་དོན་བཙལ་ནས་རྙེད་འགྲོ་གི་ཡོད་རེད། འོ་དེ་འདྲ་པོ་ཅིག་ད་ཅི་ཡང་ཡིད་མི་བྱེད་པ་ཟེར་ནས་དེ་འདྲ་ཟེར་དགོས་རེད་ཟེར། དེ་བྱས་ཏེ་ད་ལྟ་འུ་ཚོ་ག་རེ་ཟེར་ན་ད། ད་ལྟ་ ཚིག་གསལ་བཤད་ཞིག་བྱས་ཤིང་། སྣང་སྟོང་ཟུང་འཇུག་ཟེར། ད་ གསལ་བཤད་མི་ཟེར་ཞིག་སྣང་སྟོང་ཟུང་འཇུག་ཟེར་བ་དེ། མེད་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 ད་མེད། ད་སློབ་གཉེར་བ་ཁ་ཤས་དྲི་བ་ཅིག་མ་བཏང་ན་འགྲིག་མེད་པ། ཁོང་ཚོར་དྲིས་མེད་པ། ཡང་ན་དེ་དུས་ཀྱི་ད་ཁ་ཤས་དྲིས་གོ་སོང་སྟེ། ད་སྣང་སྟོང་ཟུང་འཇུག་ཟེར་བ་དེ་སྣང་བ་གང་ཡིན་པ་དེ་སྟོང་པའི་རང་བཞིན་འཆར་ཐུབ་དགོས་རེད། སྟོང་པའི་རང་བཞིན་གང་ཡིན་པ་དེ་སྣང་བ་འཆར་ཐུབ་དགོས་རེད་མ་གཏོགས་སྣང་སྟོང་ཟུང་འཇུག་ཟེར་བ་དེ་དེ་དོན་དུ་རྩ་དེ་ཉིད་འཆར་ཐུབ་ཀྱི་མ་རེད། དེ་ག་རེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེའི་ནང་དུ་ག་རེ། སྟོང་པའི་སྟོང་ཚུལ་མ་ཤོར་བར་སྣང་བ་འགོག་མེད་ཉིད་དུ་འཆར་ཐུབ་དགོས་རེད། སྣང་བའི་སྣང་ཚུལ་མ་ཤོར་བར་སྟོང་པ་གཞི་མེད་གནས་དགོས་ཀྱི་རེད་ཟེར་ནས་འོ་དེ་འདྲ་གསུངས་ཡོད་རེད། དེ་ལྟར་དུ་བྱས་ནས་ད་དགོས་ཀྱི་རེད། དེ་འདྲ་དེ་འོ་ག་ཟེར་ན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད། ཨ་ནི་སེམས་བསྐྱེད་ལ། ད་ལྟ་སེམས་བསྐྱེད་དབྱེ་བ་བཞག་ས། སེམས་བསྐྱེད་ངོ་བོའི་སྒོ་ནས་དབྱེ་བ་ལབ་དུས་ག་ལ་ནི་ད་ལྟ་རྒན་ལགས་ཀྱིས། ད་འདི་བཞག་ས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ལས། འདི་འདྲ་བོ་བྱས་ནས་ངས་ད་རང་བརྗོད་བྱ་འདི་འདྲ་ཞིག་ང་དཔྱད་པ་བྱས་ཡོང་དུས། ང་ག་རེ་ལ་མགོ་རྙོག་སོང་ལབ་ན་ར། ད་ལྟ་དྭགས་པོ་ཐར་རྒྱན་འདི་འདྲ་ལྟ་བའི་སྐབས་ལ་མཚན་ཉིད་ཀྱི་སྒོ་ནས་དབྱེ་བ་ལབ་དུས་འོ་འདི་གཉིས་བཞག་ཡོད་དུས་ར། ད་ནང་བཞིན་ཀུན་བཟང་རྣམ་གཉིས་ཞལ་ལུང་འདི་འདྲ་ལྟ་བའི་སྐབས་ལ། སྤྱོད་འཇུག་གི་ལུང་འདི་དྲངས་བྱས། ཨ་ནི་ངོ་བོའི་སྒོ་ནས་དབྱེ་བ་ལབ་དུས་སྐབས་ལ་ནི་འདི་བཞག་ཡོད་དུས། ད་ལྟ་འདི་ཡོད་ར། ད་ལྟ་རྒན་ལགས་ཀྱིས་གསུང་རྒྱུ་ད་ག་རང་བཞག་ཡོད་དུས་ར། ཡིན་ནའི། འདི་དང་མཉམ་དུ། འདི་དཔེ་ཆ་གཞན་པ་ཞིག་འདུག་འདི་ནང་ལ་ནི། ངོ་བོའི་སྒོ་ནས་དབྱེ་བ་ལབ་དུས་གཞི་ནས་ཨ་ནི་འདི་བཞག་ཡོད་ར། སྨོན་འཇུག་འདི་ཡོད་ར། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། བྱས་ཙང་ངའི་དྲི་བ་ག་རེ་ཡིན་ལབ་ན། ངོ་བོའི་སྒོ་ནས་དབྱེ་བ་ལབ་ཡ་འདི་དང་མཚན་ཉིད་སྒོ་ནས་དབྱེ་བ་ལབ་ཡ་ཞིག་གཉིས་ཤིག་དང་། དེ་འདི་སྒང་ལ་ནི། ད་ ཁྱད་པར་ཡོད་རེད་པས་ལབ་དྲི་བ་ཆུང་ཆུང་ཞིག་ར། མཉམ་དུ་ཡང་འདི་ཅིག་ཞུ་ཞུ། ད་འདི་ཞིག་ད་དྲི་བ་ཆུང་ཆུང་ཞིག་ར། དཔལ་སྤྲུལ་ཆོས་བདུན་གྱི་སྒོ་ནས་དབྱེ་ན་23ཅིག་འདུག་རྒན་ལགས། འོ་འདི་ལ་ཡེ་ཤེས་ཀྱི་དཔེ་འདི་ལ་འདི་བཞག་ཡོད་ད། ཀླུ་བཞག་ཡོད་ད། ཡེ་ཤེས་ཀྱི་དཔེ་འདི་ལ་ཀླུ་བཞག་ཨ་ནི་འདི་བ་འདི་ལ་དག་པའི་ས་གསུམ་གྱི་དཔེ་དང་པོ་འདི་འདི་བཞག་ཡོད་ད། སྒྲ་དབྱངས། སྒྲ་དབྱངས་བཞག་ཡོད་འདི་ག་ལ། ངས་འདི་ད་ནི་ཆེད་རྩོམ་ལ་འདི་སྤྲོ་ཁྲིད་ར། ཨ་ནི་ཀླུ་དང་སྒྲ་དབྱངས་གཉིས་དཔེ་འདི་ག་སོ་ཆོས་ཀྱི་ད་ལྟ་སེམས་ཅན་ལ་ཆོས་སྟོན་ཡོད་ད། བྱས་ཙང་ཆོས་སྟོན་ཡོང་དུས་ག་ལ་དཔེ་གཉིས་འདི་འདྲ་བོ་འདྲ་བོ་ཚོར་འདུག་ར། བྱས་ཙང་འདི་ཡི་དབྱེ་བ་ཅིག་ཕྱེ་ནས་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ། ངོ་བོའི་སྒོ་ནས་དབྱེ་བ་ཟེར་དེ་དང་མཚན་ཉིད་སྒོ་ནས་དབྱེ་བ་ཟེར་དེ་རེད་བ། ངོ་བོའི་སྒོ་ནས་དབྱེ་བ་དང་མཚན་ཉིད་སྒོ་ནས་དབྱེ་བ་ཟེར་དེ་ང་རང་གིས་བལྟས་ན་དོན་གཅིག་མཐོང་གི་ཡོད། ད་དེ་ཐ་སྙད་བྱེད་སྟངས་ཙམ་ཞིག་གི་ཁྱད་པར་ཡིན་གྱི་རེད་དྲན་གྱི་ཡོད། གཉིས་ཀ་ད་ག་བཞག་ཡས་དེ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་བཞག་གི་ཡོད་རེད། དེ་ཐ་སྙད་བྱེད་དུས་ཙམ་པ་གི་ཁྱད་པར་རེད་དྲན་གྱི་ཡོད། དེ་འདྲ་རེད་པ་ཅི་རེད། དོགས་པ་རེ་བྱུང་ཟེར་བ་འདི་ག་རེ་ཞུ་བ་ཡིན་ན། རྒན་ལགས་ཀྱིས་ད་ལྟ་ཤོག་གྲངས་213ནང་ཁུལ་ཡ། འོ་འདི་ལ་ཡ་གཅིག་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཀྱི་རྣམ་གཞག་བཤད་གནང་བའི་སྐབས་སུ། ཨ་ནི་འདི་ལ་ཡ་འདི་ཞུ། ད་ལྟ་ང་ཚོ་ལམ་མ་ཞུགས་པའི་ད་ལྟ་གང་ཟག་དེ་ཚོ་ལ་ཡ་ཨ་ནི་བཅོས་མ་བའི་སེམས་བསྐྱེད་གཅིག་བྱས། འདིའི་འོག་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ཀུན་རྫོབ་སེམས་བསྐྱེད་བྱས་དོན་དམ་སེམས་བསྐྱེད་གཅིག་གསུངས་བཞག་རེད་བ། ད་འདི་ལ་ཡ་བཅོས་མ་བའི་སེམས་ལ་ཡ་ག་འདྲ་ཞིག་ངོས་འཛིན་དགོས་རེད། སེམས་བསྐྱེད་ཟེར་རེད། དེ་རིགས་དཔེར་ན་བཤད་ན་གལ་སྲིད་དེ་འདྲའི་ཡི་བཅོས་མ་བའི་སེམས་བསྐྱེད་རུ་བརྗོད་པ་ཡིན་ན་ཀུན་རྫོབ་སེམས་བསྐྱེད་ནང་ག་ཚོད་འདུ་གི་མ་རེད། དེ་ཡི་བཅོས་མ་བའི་སེམས་བསྐྱེད་དེ་ད་ལྟ་ཚོགས་ལམ་དང་སྦྱོར་ལམ་སྐབས་སུ་སྐྱེ་ཡི་མེད་རྒྱུ་དེ་འདྲ་ཞིག་རེད་པས། བཅོས་མའི་སེམས་བསྐྱེད་ཟེར་དེ་ཚོགས་ལམ་མ་ཐོབ་པའི་སྔོན་དུ་ད་ལྟ་ང་ཚོ་ལྟ་བུའི་རེད་བ། དལ་འབྱོར་རྙེད་དཀའ་འདྲ་བོ་བསམ་སྟངས། ལས་རྒྱུ་འབྲས་འདྲ་བོ་བསམ་སྟངས། དེ་འདྲས་ལ་བརྟེན་བྱས་ནས་ཨ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པའི་གཞུང་ལུགས་ལ་ཐོས་བསམ་བྱས། དེ་འདྲས་ཀྱི་བློ་ལྡོག་ཟེར་དགོས་རེད་བ། ད་བློ་དངོས་གནས་ད་ལྡོག་ཡོད་མ་རེད། ང་ཚོ་འཁོར་བ་སྤང་ཡས་བློ་སྐྱེ་ཡོད་མ་རེད། འཁོར་བ་ད་དུང་ནས་ཆགས་བསྡད་ཀྱི་ཡོད་རེད། འཁོར་བའི་བདེ་བར་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་བློ་གི་གྲངས་བྱས་ནས་ཨ་ནི་ངེས་འབྱུང་སྤུ་སུད་ཟེར་ཞིག་སྐྱེས་ཟེར་འདུག་བསམ་ཙང་། ཨ་ད་དེ་སྤང་དགོས་འདུག་བསམ་བསམ་དེ་འདྲས་ཀྱི་གྲངས་ཡོང་དུས་ཙམ་པ་ཨ་ནི་བློ་དེ་བཟོ་བཅོས་ཤིག་བརྒྱབ་ནས། སེམས་བསྐྱེད་དངོས་གནས་སྐྱེས་སོང་དུས་ཙམ་པ་རྦད་ཁོ་རང་ག་རེ་ཟེར་དགོས་རེད། དེའི་དོན་ལ་བསམ་མ་བཏང་བ་ཡིན་ནའི་ཅིག་ཟ་ཞོར་འགྲོ་ཞོར་ག་རེའི་སྒང་ལ་ཡིན་ནའི་དེའི་དོན་དེ་ཡིད་ལ་ལྷང་ལྷང་འཆར་བསྡད་ཅིག་ལ་ཡ་བཅོས་མ་མ་ཡིན་པའི་སེམས་བསྐྱེད་ཟེར་དེ་ཚིག་གི་ཡོད་རེད། བཅོས་མའི་སེམས་བསྐྱེད་ཟེར་དུས་བཟོ་བཅོས་བརྒྱབ་ན་ཅིག་ཡོད་རེད་ཟེར་རེད་ཅིག་ལ་བཟོ་བཅོས་མ་བརྒྱབ་ན་ཁྱད་ཁྱད་མེད་དེ་ཡིན། ང་ཚོ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་དུས་ཙམ་བསམ་བཏང་དུས་ཚིག་དོན་བསམ་བཏང་དུས་ང་ཚོར་ཅིག་ལས་འདུག་བ་ཡ། ཡིན་ན་ཡང་དེ་ཚར་སོང་ན། རེད་བ། བློ་དེ་བཟོ་བཅོས་རྒྱག་ཡས་ཀྱི་དེ་དུས་ཚོད་དེ་ཕར་ཚར་བྱས་ནས་ང་ཚོ་དོན་དག་གཞན་དག་ཅིག་འགྲོ་ཡོད་ག་ལ་སྟོང་སང་ངེ་བྱས་ནས་བསམ་བློ་འཁོར་འཁོར་ཡ་མེད་པ་ཅིག་འོ་དེ་ལ་ཡ། དེ་དུས་ཙམ་པ་གི་བཟོ་བཅོས་བརྒྱབ་ན་ཡོད་བསྡད་པ་ཅིག་ལ། ཨ་ནི། ག་རེ་ཟེར་དགོས་རེད། རྦད་རྒྱུན་མ་བསྟན་པ་ཅིག་བསྡད་དེ་འདི་འདྲ་ཅིག་ལ་ཡ་བཅོས་མའི་སེམས་བསྐྱེད་ཟེར་ནས་ང་ཚོ་འགྲེལ་བཤད་དེ་རྒྱབ་དགོས་རེད། ད་ལྟ་རྒན་གྱིས་འདི་ནང་ལ་ནི་རྩོམ་གྱི་འགོ་བརྗོད་དེ་ལ་ག་རེ་གསུངས་འདུག་ལབ་ན། རྙིང་མའི་ལུགས་ཀྱི་གོང་ལུགས་གསུངས་འདུག་ལུགས་རྙིང་མའི་ལུགས་ཀྱི་ཨ་ནི་གོང་གི་རྣམ་གཞག་གསུངས་ཤག་ད་ལྟ་ཨ་ནི་རྒན་གྱིས་གསུངས་འདུག་ཙམ་པ་ལ་ང་ཚོ་སྒོམ་རྒྱབ་སྟངས་བཤད་པའི་སྐབས་སུ་ལ་ཨ་ནི་ངེས་པ་ལྔ་དང་འདུ་བྱེད་བརྒྱད་བསྟན་པའི་རྒྱུ་ལས་བྱུང་བ་ཡིན་ཞེས་པའི་སྐབས་སུ་ལ་ང་ཚོ་ཨ་ནི་ཕྱི་རོལ་པ་དང་ཐུན་མོང་གི་ཨ་ནི་སྒོམ་གྱི་རྣམ་གཞག་ཆགས་འགྲོ་གི་འདུག་ར། ཨ་ནི་དེ་ནི་མར་ཡོང་བྱས་ནས་ཨ་ནི་བྱེད་སྒོམ་དང་འཇོག་སྒོམ་དེ་ནི་ཤེས་ཡོང་དུས་ཙམ་པ་ལ་ང་ཚོ་ཡི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཆར་གྱི་ཨ་ནི་བྱེད་སྒོམ་དང་འཇོག་སྒོམ་གྱི་ཐོག་ནས་ཨ་ནི་དེ་ནི་ཤེས་ཡོང་གི་འདུག་ར། དེ་དུས་ཙམ་པ་ལ་ད་ལྟ་རྒན་གྱིས་ད་ལྟ་རྙིང་མའི་ལུགས་ཟེར་བའི་སྐབས་སུ་ལ་ཨ་ནི་དེའི་སྐབས་ཀྱི་རྩོམ་དེ་ཨ་ནི་ཐུན་མོང་མ་ཡིན་པའི་ཞིག་རྙིང་མའི་གི་ཐུན་མོང་མ་ཡིན་པའི་ཞིག་ག་འདྲས་ཆགས་ཀྱི་ཡོད་ལབ་ན་ཨ་ནི་དེ་སྐོར་ལ་ཅིག་ཞུ་ཡིན། ད་དུས་སུ་རེད། གཞུང་དཔྱད་པ་བཏང་ཡོང་དུས་ཙམ་པ་དཔྱད་པ་བཏང་སྟངས་ཁོ་རང་གི་རིགས་པ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡིན་པའི་རྒྱུ་མཚན་སྒོ་ནས་དེའི་ལུགས་སྲོལ་རེད་ཟེར་ཆགས་ཀྱི་རེད་མ་གཏོགས། གཞུང་སྤྱི་ཡོངས་ལ་སྦྱར་ཡོང་དུས་ཙམ་པ། དགེ་ལྡན་པའི་གཞུང་གི་ནང་ལ་ཡང་ད་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་དཔྱད་སྒོམ་དང་འཇོག་སྒོམ་རྣམ་གཞག་བཤད་ན་དེ་རྙིང་མས་བཤད་མ་ཆོག་པ་ནང་བཞིན་དེ་ཟེར་གྱི་ཡོད་མ་རེད། ངས་ཡི་གེ་མགོ་ཡི་གེ་དང་པོ་བཤད་དུས་ཙམ་ནས་ག་རེ་ཟེར་ཟེར་ན། ཐེག་པ་ཆེན་པོའི་ལམ་ཡོངས་སུ་རྫོགས་པ་དེ་གི་བྱང་ཆུབ་ཕྱོགས་ཀྱི་ཆོས་37གྱི་རིམ་པ་བགྲོད་དགོས་རེད། དེ་ནང་པ་སངས་རྒྱས་པ་ཡོངས་སུ་རྫོགས་པའི་ལམ་གྱི་བགྲོད་སྟངས་ཡིན་ཟེར་ནས་གཅིག་བཤད། དེ་ནས་དེའི་འོག་དེ་ལ་མར་བཤད་ཡོང་དུས་ཙམ་པ་ཨ་ནི་ད་ལྟ་འདི་དེ་རེད། སེམས་བསྐྱེད་དེ་རེད། སེམས་བསྐྱེད་དེ་ཡང་ཐེག་པ་ཆེན་པོའི་ལམ་ཡོངས་སུ་རྫོགས་པའི་གཞུང་ཤིང་ཡིན་ཟེར་ནས་གཅིག་བཤད། ད་ཐེག་པ་ཆེན་པོའི་ལམ་ཡོངས་སུ་རྫོགས་པ་བཤད་དེ་དགེ་ལུགས་པའི་གཞུང་ནང་ལ་བཤད་བཞག་ཡོད་དེ་རྙིང་མས་བཤད་ཆོག་མེད་པ་ནང་བཞིན་བསམ་སྟངས་ཡོད་དེ་ང་ལན་རྒྱག་ཡ་མེད། ཅེས་སོ། ད་དེའི་ཆ་ལ་ཡང་མན་ངག་གི་ཆ་ཕྲན་བུ་ཕྲན་བུ་ཡོད་བསྡད་པ་དེ་ཚོ་ད་ད་ལྟ་ངས་འདི་ནང་དཔྱད་སྒོམ་འཁོར་ལོ་མ་ཟེར་ཡ་འདྲ་པོ་འདྲ་དང་ཨ་ནི་རྙིང་མའི་ལུགས་ཀྱི་མཚན་ཉིད་ཀྱི་རྣམ་གཞག་འདྲ་པོ་དབྱེ་བའི་རྣམ་གཞག་བཞག་སྟངས་དེ་ཚོའི་རྣམ་གཞག་སྦྱར་ཡས་དེ་ཚོ་རང་ལུགས་ལྟར་དུ་སྦྱར་འགྲོ་གི་ཡོད་རེད། ཕ་གི་ཁྱེར་གི་ཡོད་མ་རེད། འོ་དེ་འདྲའི་ཆ་རེད་མ་གཏོགས་ཕ་གིས་བཤད་བཞག་འདི་བཤད་ཆོག་གི་མེད་པ་ལྟ་བུའི་བསམ་བློ་བུ་སུ་དོག་པོ་བཏང་ནས་ཡོང་གི་ཡོད་མ་རེད། འདི་རེད། ང་ལ། ལགས་སོ་ལགས་སོ། ང་གསལ་བཤད་བིས་མ་གཏོགས་དྲི་བ་ཞུ་མེད། གསལ་བཤད་ཞུ་དགོས་ཡ་དེ་ད་ནི་རྒན་གྱིས་ཅིག་གསུངས་སོང་། ཨ་ནི་རྒན་སྤེན་པ་ལགས་ཀྱིས་ཅིག་གསུངས་སོང་བ། ངེས་ཤེས་རིན་པོ་ཆེ་གཞུང་དེ་ངས་གསལ་པོ་མར་ཞུ་གི་ཡིན། འཕགས་ཡུལ་དཔལ་ལྡན་ཟླ་བ་དང་། བོད་ན་རོང་ཟོམ་ཆོས་བཟང་གཉིས། དགོངས་པ་གཅིག་དང་དབྱངས་གཅིག་གིས། ཀ་དག་གནས་ལུགས་ཆེན་པོ་གྲུབ། ཆོས་དེ་ཀ་ནས་དག་པ་དང་། གདོད་ནས་རང་བཞིན་མེད་པའི་ཕྱིར། བདེན་པ་གཉིས་ཆར་མ་སྐྱེས་པས། མེད་ཅེས་བརྗོད་པས་ཅི་ལ་ཚོམས་ཟེར་ཚུལ་དང་། ཨ་ནི་ད་འདི་རོང་ཟོམ་ཆོས་བཟང་དང་ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དཔལ་ལྡན་ཟླ་གྲགས་དེའི་དགོངས་པ་གཅིག་ཁོང་དང་གཞི་བཞག་བྱས་ནས་ཨ་ནི་ད་འདི་གནས་ལུགས་གཏན་ལ་ཕབ་སྟངས་དེ་གཅིག་པ་གཅིག་རྐྱང་ཡིན་ཟེར་མ་གསུངས་བཞག་ད་ཅི་ཡང་ཡིད་ལ་མི་བྱེད་ལྟ་བ་ཧྭ་ཤང་དང་དེའི་ཁྱད་པར་དེ་ག་ནས་གསུངས་བཞག་ཟེར་ན། ལྟ་བ་དངོས་གཞི་སྐྱོང་བའི་ཚེ། ཁ་ཅིག་ཅི་ཡང་མི་འཛིན་ཟེར། ཅི་ཡང་མི་འཛིན་ཞེས་པའི་དོན། ལེགས་པར་རྟོགས་དང་མ་ལོག་རྟོག་གཉིས། དང་པོ་མཐའ་བཞི་སྤྲོས་བྲལ་ཏེ་ཟེར། ལེགས་པར་རྟོགས་པ་དེ་རང་ལུགས་དེ་བྱས། འཕགས་པའི་ཡེ་ཤེས་མདུན་ན་གནས། གང་ཡང་གནས་པ་མེད་མཐོང་བ། འཛིན་སྟངས་ངང་གིས་ཞིག་པ་སྟེ། སྟོང་གསལ་མཁའ་ལ་ལྟ་དང་མཚུངས་ཅེས་དེ་རང་ལུགས་དེ་བྱས། གཉིས་པ་དྲན་མེད་ཧྭ་ཤང་ལུགས། མ་དཔྱད་ཅེར་ནེར་བཞག་པ་ཡིས། ལྷག་མཐོང་གསལ་བའི་ངལ་ཆ་མེད། མཚོ་གཏིང་དོག་ཅིང་ཐ་མལ་གནས་ཟེར། འོ་ད་འདི་ཆུའི་ནང་རྡོ་བླུགས་པ་དང་གཅིག་པ་རེད། ག་ཚོད་གོམས་འདྲིས་བྱས་པ་ཡིན་ན་སེམས་ལ་འགྱུར་བ་ཐེབས་ཀྱི་མ་རེད་ཟེར་བྱས་འདི་གསུངས་འདུག་བ། ད་དེའི་འོག་ལ་ཡང་ཨ་ནི་རྒྱལ་བ་ཀློང་ཆེན་རབ་འབྱམས་པའི་གསུང་ནང་ལོགས་ལ་ད་ག་རང་རེད། ད་འདི་མ་གཞུང་འདི་འདིར་དྲངས་ཤག་གནས་ལུགས་རིན་པོ་ཆེ་མཛོད་རེད་ཤག་བཅོས་མེད་སྤྲོས་དང་བྲལ་བའི་གཞི་མེད་དང་། མ་བཅོས་ངལ་བ་མ་ཟད་ངལ་བཅོས་གསལ་བ་ངལ་གསོ་སྣང་བ་བཅིངས། ཕྱོགས་མེད་རིས་སུ་མ་ཆད་སེམས་མེད་པར། ཡིད་དཔྱོད་སྒྲོ་འདོགས་བཅད་པའི་གནས་ལུགས་བཅིངས། ཡིད་གྲོལ་བྱ་སྒྲོ་སོ་ཤ་གདེང་མེད་པར། ཞེ་འདོད་ཉམས་དང་བཅས་པའི་རྟོག་པ་བཅིངས། མ་བཙལ་རང་བཞིན་བཞག་པའི་གནས་མེད་པར། རྒྱུ་འབྲས་ལུང་ལ་ལྟོས་པའི་རིག་པ་བཅིངས་ཟེར་ཏེ་ཧྭ་ཤང་འདོད་ཚུལ་དེ་མ་བཀོད་ནས། དེའི་འོག་དེ་ལ་ཡང་སློབ་དཔོན་ཆེན་པོ་ཧྭ་ཤང་གིས་གསུངས་པ་འདི་ནི། དེ་དུས་ཀྱི་བློ་དམན་པའི་ངོར་མ་ཤོང་ལ། དོན་ལ་དེ་བཞིན་དུ་གནས་སོ་ཞེས་བྱས་འདི་གསུངས་བཞག་ཅེས་འདི་གཉིས་སྔ་ཕྱི་གཉིས་ཀྱི་གསུང་འདི་དེ་གསུང་ཚིག་འགལ་བ་འདུག་དེ་འགལ་བ་མེད་པའི་ལན་རྒྱག་རོགས་ཟེར་ལབ་ཡིན་པ། རྒན་པད་མ་ལགས་ཀྱིས་གསུང་ཡས་དེ་ནི་དེ་ག་ཚོད་རེད། རྒྱལ་བ་ཀློང་ཆེན་རབ་འབྱམས་པའི་གསུང་རྒྱབ་སྐྱོར་སོང་ནས་མ་གཏོགས་ཞིག་གི་འགལ་མེད་ཀྱི་ལུང་འདི་ཆགས་མི་འདུག་བ། དེ་གཅིག་བྱས། དེ་ཅི་ཟེར་དེ་ངའི་ལུགས་ཡ་ཞེ་གཅིག་དེ་བྱས། འོག་དེ་ལ་ཡང་ནི་སྒོམ་རྒྱག་དུས་ཙམ་པ་ཡང་ནི་ཅིག་རང་གི་ཆུང་མ་སྒོམ་ཡས་སྐོར་གྱི་ཅིག་ཞིག་གསུངས་སོང་ང་། དེ་ལྟས་དེ་བ་ཨ་ཡོད་མི་ཡོད་བསམ་པའི་ང་རང་ཡང་དོགས་པ་ཡིན་རེད་བ། འདི་ནང་ལོགས་ལ་ལམ་རིམ་ནང་ལོགས་ལ་དྲངས་ཡོད། ཤོག་གྲངས་ད་52ནང་ལོགས་ལ། ནམ་གྲུས་ཞུས་པ་བྱང་ས་ལ་ཡང་དྲངས་བཞག་འདུག་ནམ་གྲུས་གལ་ཏེ་དགེ་སློང་རྣལ་འབྱོར་པ། རྣལ་འབྱོར་སྤྱོད་པ་དེ་འདོད་ཆགས་སྤྱོད་པ་ཞིག་ཡིན་ན། མི་སྡུག་པ་ལ་སེམས་ཉེ་བར་གཏོད་པར་བྱེད་དོ། ཞེ་སྡང་ལ་སྤྱོད་པ་ཞིག་ན་བྱམས་པ་ལ་ཉེ་བར་གཏོད་པར་བྱའོ། གཏི་མུག་ལ་སྤྱོད་པ་ཞིག་ཡིན་ན་ནི། རྟེན་ཅིང་འབྲེལ་བར་འབྱུང་བ་ལ་གཏོད་པར་བྱའོ། ང་རྒྱལ་ལ་སྤྱོད་པ་ཞིག་ཡིན་ན་ནི་ཁམས་ཀྱི་རབ་དབྱེ་ལ་དེ་གསུངས་བཞག་པ་དོ། ཆགས་ཞེན་སྐྱེ་བའི་ཡུལ་ལ་ཡང་དམིགས་པ་ཡིན་ན་ཆགས་པ་འཕེལ་གྱི་མེད་རོགས་བསམ་ང་དོགས་པ་དེ་ཟ་གི་འདུག་ག་རེ་ཟེར་ན་ཐོག་མར་སྒོམ་དུས་ཙམ་དབུགས་སྦྱོང་བ་སྒོམ་གྱི་འདུག་ག་ཆགས་སྡང་གི་གཞན་དབང་ཟིན་སེམས་ཕྱིན་པ་ཡིན་ན་དམིགས་པ་དེ་ཡག་པོ་ཆགས་ཀྱི་མེད་ཡ་ཙང་སྔོན་ལ་ཆགས་པ་ཞི་ཡ་དོན་དག་དབུགས་སྦྱོང་བ་ལ་དམིགས་པ་དེ་ནི་སེམས་དེ་སྙོམས་པར་འགྲོ་གི་རེད་བ། དེའི་རྗེས་ལ་ཡང་ནི་དམིགས་པ་དེ་ལ་དམིགས་དགོས་རེད་བ། དེ་ཏག་ཏག་རིག་ཨ་ཡོད་རེད་ཟེར་ང་རང་ཐེ་ཚོམ་ཡིན་ད་ཡང་ཐག་ཆོད་ཞུ་ཡ་རེད། དེ་བྱས། ང་ཞི་མ་ག་ལ་མེད་རྒན་ལགས། འདི་གི་ཧྭ་ཤང་གི་འདིའི་སྐོར་ལ་ཡང་འདི་རྒན་ལགས་འདི་གསུངས་སོང་བ། ད་ཧྭ་ཤང་འདིའི་སྐོར་ལ་ང་ཚོ་ཅིག་གི་བགྲོ་གླེང་བཀའ་མོལ་རེ་གནང་བ་འདི་རྫོགས་ཡ་ཡོད་མ་རེད། དྲང་པོ་ཞུ་དགོས་རེད་པ། ད་འདི་ཡིན་ན་ང་ཚོ་ཧྭ་ཤང་འདི་ཁ་ཐུག་དེ་ལ་ཡང་བོད་ལ་ཕེབས་མཁན་གྱི་ཧྭ་ཤང་འདི་དང་འདིའི་སྐད་ཆ་དེ་མ་གཏོགས་ཅིག་ང་ཚོ་ཅིག་རྒྱབ་ལྗོངས་སྐད་ཆ་ཅིག་བལྟས་ཡོད་མ་རེད། ཧྭ་ཤང་འདི་ག་པ་ནས་ཕེབས་པ་རེད། ཧྭ་ཤང་འདི་གི་བརྒྱུད་པ་ག་པ་ནས་ཐུག་གི་འདུག་པས། ཧྭ་ཤང་འདི་གི་བརྒྱུད་པ་འདི་ཚོའི་གི་ཁོ་རང་ཚོ་གི་དགོངས་ཚུལ་ག་རེ་རེད། ཁོ་ཚོའི་གི་ལྟ་བ་དེ་ག་རེ་རེད། ཁོ་ཚོའི་སྤྱོད་པ་དེ་ག་རེ་རེད། དེ་འདྲ་རྒན་བེ་རི་འཇིགས་མེད་གསུངས་སོང་། དེ་ཐོས་བསམ་སྔོན་ལ་འགྲོ་དགོས་རེད། འགྲོ་དགོས་མ་རེད། ཐོས་བསམ་སྔོན་ལ་མ་འགྲོ་བར་བྱས་ཙང་ཡོད་མ་རེད། དེ་ཧྭ་ཤང་གི་ལྟ་བ་ནང་ཡིན་ཏེ། གལ་ཀུན་གྱི་མེད་པ་ཞིག་ད་ག་སྟོང་སང་བསྡད་མཁན་ཙང་ཡིན་མ་རེད། བྱས་ཙང་འདི་གི་ད་ལྟ་འདི་གི་བརྒྱུད་པ་དེ་དཔེ་རྒྱ་གར་ལ་འདི་ང་ཚོ་བྱས་ན་འདི་གི་སངས་རྒྱས་ཀྱི་ཞལ་བཞུགས་པའི་ཁ་ཐུག་གི་ང་ཚོ་གི་དེ་ག་ས་ཉན་ཐོས་འོད་སྲུང་ལ་ཡང་ཐུག་གི་ཡོད་རེད། བྱས་ཙང་ད་འདི་སྐད་ཆ་མང་པོ་ཞིག་མང་པོ་ཞུ་ཞིག་རེད། ད་འདུག་བཞག་བཞིན་ཡག་གི་རེད། འོ་ད་ཐུགས་རྗེ་གནང་། ཨ་ནི་རྒྱ་གར་ང་ཚོ་ཅིག་གི་གཏམ་དཔེ་བརྗོད་པ། ཧ་ནུ་མཱན་གྱི་རྔ་མ་ནང་བཞིན་བྱས་ནས་རིང་པོ་རིང་པོ་ཆགས་འགྲོ་ཡ་ཅིག་ཨ་ནི་དེ་ནང་བཞིན་ཆགས་སོང་རེད་བ། ད་ང་དེ་བཤད་ཡ་ག་ཡེ་མེད། ཨ་ནི་ག་ཟེར་ན་ཡང་བསྐྱར་བཤད་བསྡད་ན་ད་དཔེ་དུས་ཚོད་འགོར་ས་རེད། ཨ་ནི་དེ་གསུང་བཤད་གནང་མཁན་ཨ་ནི་གླེང་སློང་བ་ཚོ་ཨ་ནི་གོང་མ་དེ་ཚོ་ཡང་ཨ་ནི་དེ་ག་ཟེར་བ་རེད། སུན་པོ་རེ་བཟོས་ནས་ཐག་མ་རྡུང་དགོས་བྱུང་། དགོངས་འགལ་མེད་པ་ཅིག་ག་ཟེར་ན་ཁོ་རང་ཚོ་གོ་སྒྲིག་པ་གནང་མཁན་གྱིས་ང་ལ་དུས་ཚོད་སྟངས་འཛིན་བྱེད་གསུང་གི་འདུག་ཨ་ནི་གོ་སྒྲིག་པ་གནང་མཁན་གྱིས་དུས་ཚོད་དེ་ཡང་ང་དང་དུས་ཅིག་བཞག་རོགས་བྱེད་མི་འདུག་དཀའ་ངལ་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ལ་རྩེད་མོ་ཟེར་ནས་དུས་ཚོད་ཅིག་འགྱངས་པ་དང་ཨ་ནི་ཏོག་ཙམ་ཡང་ཏོག་ཙམ་ ཡ་ག་སོ་རེད། ཐུགས་ཕོག་པ་བྱས་ན་དགོངས་འགལ་མེད་པ་བྱས། ཁོ་ཚོ་སྐབས་ཐོབ་ལས་འགན་ཅིག་རེད་བ། ཡང་རྡུང་ཟེར་དུས་རྡུང་དགོས་ཅིག་རེད་བ། བྱས་ཙང་དེ་ཡིན། དེ་རིང་གི་མཐའ་མའི་གི་ད་ཚོགས་ཐུན་འདི་དེ་རིང་གྲོལ་བ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།